ཚོགས་ལ་ཨ་ནི་བོད་རིགས་ཚོགས་པའི་ཚོགས་གཙོ་ལ་ནང་བཞིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ངའི་དྲི་བ་དེ་འདི་གང་ནི་མི་ཐོག་པའི་ཨེ་པྲོ་ཆི་གང་ནི་ཡ་ད་དབུ་མའི་ལམ་གང་ད་ང་ཚོའི་བོད་རང་བཙན་གྱི་འཐབ་རྩོད་བརྗོད་ར་དེ་ང་ཚོ་སྤང་མི་ཉག་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོས་ད་སྐུ་མདུན་རིན་པོ་ཆེ་ད་1070ནང་ལ་ད་དགོངས་རྒྱ་མང་པོ་ཅིག་བཞེས་རྗེས་ཨ་ནི་ད་མི་ཐོག་པའི་ཨེ་པྲོ་ཆི་དེ་ཁོང་གིས་ཨིན་ཊྲོ་ཌིའུ་སི་གནང་ཡ་ཡིན་ནའི་ངའི་བསམ་པ་ལ་ཡ་ད་ང་ཚོའི་བོད་པ་ཡི་དངོས་གནས་སྔ་མ་ནས་ཧི་སི་ཊོ་རི་སྔ་མ་ནས་རང་བཙན་གཙང་མ་ཅིག་རེད། ད་ནང་བཞིན་ང་ཚོའི་འཐབ་རྩོད་དེ་ལ་འགྱུར་བ་བཏང་ཡ་ཅིག་ད་འདི་ལོ་50་སུ་འགྲོ་ཡ་ཅིག་ང་ཚོས་འགྱུར་བ་བཏང་ན་ད་གལ་ཆེན་པོ་རེད། ཡག་པོ་ཞིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོས་བོད་དེ་རང་བཙན་གཙང་མ་ཞིག་སྔ་མ་ནས་རེད། དེ་ད་ནང་བཞིན་ང་ཚོས་གཞུག་མ་ནས་ངས་རང་བཙན་གཙང་མ་ཞིག་དགོས་རེད། གང་ཡིན་ཟེར་ན་ང་ཚོའི་ཀོར་ཀོམ་པི་ཊེན་སི་ཡོད་ལ་ང་ཚོའི་ནང་ཁུལ་གྱི་ནུས་པ་ཞིག་ཡོད་ལ་དེ་ལ་འགྱུར་བ་བཏང་ན་ཨ་ནི་གཞུག་མ་ད་ལོ་50་སོ་དང་ང་ཚོའི་རང་བཙན་གཙང་མ་ལ་སོགས་རེད་ནས་ད་རྩོད་མ་ཐུབ་ཚོད་ང་ཚོ་ད་མི་ཌལ་ཝེ་ཨེ་པྲོ་ཆི་གང་འགྲོ་རེད། ད་མི་ཌལ་ཝེ་ཨེ་པྲོ་ཆི་གང་ལ་ད་ང་ཚོ་ལོ་ཁ་ཤས་ད་ལོ་30་40་རྩོད་དེ་མ་རག་ཡིན་ན་ད་ང་ཚོའི་གི་ཌི་མཱན་ཌི་གང་ཚོད་ལ་མར་ད་ང་ཚོའི་མར་ཉུང་ཉུང་ཉུང་ག་ཚོད་ག་བ་ག་བཏང་ཡིན། ཨ་ནི་འོན་ཏེ་གཅིག་བྱས་ཨ་ནི་ད་ནི་རྒྱ་གར་རུ་ཆ་བཞག་པ་ཡིན་ནའི་ད་ལོ་200་ཙམ་ལ་ད་དབྱིན་ཇིའི་འོག་ལ་བསྡད་པ་རེད། ནས་ཁོ་ཚོ་མཐའ་མ་དེ་ལ་ད་བོད་རང་ག་རེ་རྒྱ་གར་རང་བཙན་གཙང་མ་ཞིག་ད་རག་ཐུབ་ར། ད་འོན་ཏེ་ཕྱིར་ད་ངའི་བསམ་པ་ང་ཚོའི་བོད་པའི་གི་ད་རང་བཙན་འཐབ་རྩོད་ཀྱི་སི་ཊ་རེ་ཊི་ཇི་བཟོ་ར་དེ་གལ་སྲིད་གཅིག་ཝོརཀ་མ་བྱེད་ན་ད་ང་ཚོའི་དེ་རྒྱུ་འབྲས་ཡག་པོ་ཞིག་ཐོན་གྱི་མེད་ན་ཨ་ནི་སི་ཊ་རེ་ཊི་ཇི་བཟོ་དགོས་ཡ་ཡི་གལ་ཆེན་པོ་རེད་བསམ། གང་ཡིན་ཟེར་ན་ད་ལྟ་བར་དུ་ང་ཚོ་ཡི་ད་བོད་པའི་ཡི་སྐུ་ཚབ་མང་པོ་ཞིག་ཕེབས་ལ་ཞི་བའི་གྲོས་མོལ་ཕེབས་ཡིན་ནའི་གྲུབ་འབྲས་འདྲ་བོ་ཅིག་དངོས་ཡོད་རྡོག་རྡོག་ཐོན་ཡ་འདྲ་བོ་ཅིག་ད་ཅི་ལ་ཡིན་ད་ད་ནང་བཞིན་གྱི་ནི་བོད་པའི་ཡི་ནང་ད་དབུ་མ་ལམ་ལམ་ཅིག་མང་པོ་དཔེ་འགྲོ་བ་ར། ད་ནང་བཞིན་གྱི་ནི་དབུ་མའི་ལམ་གྱི་ཁ་ལ་པྲོ་མོ་ཤན་དཔེ་འགྲོ་བ་ར། ཡིན་ནའི་ང་ཚོ་བོད་པ་ཡི་ད་མི་འབོར་ཁ་ཤས་ཅིག་མང་ཆེ་ཁ་ལ་བོད་པ་རང་བཙན་གཙང་མ་སྔོན་མ་ནས་རེད། ད་ནང་བཞིན་གྱི་ཨ་ནི་རང་བཙན་གཙང་མ་ཞིག་དགོས་རེད། ད་གལ་སྲིད་ད་ང་ཚོ་ལ་རང་བཙན་གཙང་མ་ཅིག་ད་དབུ་མའི་ལམ་དེ་སག་སེས་ཆགས་པ་ཡིན་ནའི་ཨ་ནི་མ་འོངས་པར་ལོ་50་60་ནང་ལ་བོད་ཀྱི་དངོས་གནས་ད་མི་མང་ནང་བཞིན་ང་ཚོའི་བོད་པའི་ཡོད་ར་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་དེ་ཡོད་རེད། གང་ཡིན་ཟེར་ན་བོད་པའི་མི་འབོར་དེ་ད་ལྟ་མའི་ནོ་རི་ཊི་ཆགས་ནས་བསྡད་ཡོད་ར། བོད་ནང་ལ་ཡིན་ནའི་ད་གལ་སྲིད་དབུ་མའི་ལམ་དེ་ཐོབ་པ་ཡིན་པ་ཡིན་ནའི། ང་ཚོའི་བོད་ཀྱི་རིག་གཞུང་གི་དངོས་གནས་བྱུང་བ་ཀལ་ཅར་ཌའི་ལུ་ཤན་རེད་ལ་ཅིག་བོད་དང་བོད་པའི་རིག་གཞུང་བརླག་འགྲོ་ཡ་ཡི་ཅིག་ཉེན་ཁ་ཚ་པོ་ཞིག་འདུག་གང་ཡིན་འོང་ཕྱིན་ད་ངའི་དྲི་བ་གཙོ་བོ་འགྲོ་དེ་ནི་གལ་སྲིད་དབུ་མའི་ལམ་དེ་དང་ཕུགས་རྒྱང་རིང་པོའི་ནང་བསམ་བློ་བཏང་བ་ཡིན་ན་ཨ་ནི་སི་ཊ་རེ་ཊི་ཇི་ཡག་པོ་ཞིག་རེད་མ་རེད་སོང་དེ་ངའི་བསམ་པར་ད་ཡག་པོ་མཐོང་གི་མི་འདུག་གང་ཡིན་ཟེར་ན། ང་ཚོ་འཐབ་རྩོད་བྱེད་ལ་དེ་ལ་ང་ཚོ་སྤོམ་ཉར་བ་དེ་གལ་ཆེན་པོ་གསུངས་འདུག་ཨ་ནི་དྲི་བ་གཉིས་པ་དེ་ཨ་ནི་ང་ཧ་ལམ་ཁ་ཤས་མི་སྣ་ཁོ་ཚོ་དང་ཐད་ཀར་འབྲེལ་བ་ཆགས་ཡོད་ན་མིན་ན་གང་ཞིག་ནས་སྤྱི་ཚོགས་ལ་ཡར་རྒྱས་འགྲོ་ཡ་ཆེད་དུ་བོད་པའི་སྤྱི་ཚོགས་ག་བ་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། སྤྱི་ཚོགས་ག་ནས་བོད་པའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དེ་གཙོ་བོ་གསུམ་ག་རེ་གལ་ཆེན་པོ་ཆགས་ཡོད་ན་སློབ་སྦྱོང་བྱས་དེ་ཡང་རིགས་གཅིག་རྐང་འཛིན་ནང་སློབ་སྦྱོང་བྱ་རྒྱུ་བྱས། ཨ་ནི་གཉིས་པ་དེ་འཕྲོད་བསྟེན་བྱས། ཨ་ནི་གསུམ་པ་དེ་དཔལ་འབྱོར་སྒང་ལ་དཔེ་གལ་ཆེན་པོ་ཆགས་ཡོད། ངོ་བོ་ཉར་ཆེད་དུ་ང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་དང་ཨ་ནི་ཐང་ཤིང་གོམས་གཤིས་དེ་ཚང་མ་ཉར་ཡ་གལ་ཆེན་པོ་རེད། སྤྱི་ཚོགས་ཡར་རྒྱས་འགྲོ་ཡ་དེ་ཚོ་ཚུན་གལ་ཆེན་པོ་མཐོང་གི་འདུག་ཡ། དེ་ལ་ལྟ་ཡོད་ད་ང་ཚོའི་གི་ཁ་ལོ་འཕྲོད་བསྟེན་སྒང་ཅིག་བྱེད་ཆོག་ཡིན་ན་ད་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་གི་ནད་རིམས་འདྲ་མ་ཅིག་འགྲོ་བསྡད་ཡོད་ར། འོ་འདི་སྒང་ལ་ང་ཚོའི་གི་ཁ་ལོ་རི་སར་ཆི་རེད་ལ་འོ་འདི་སྒང་ཉམས་ཞིབ་ག་འདྲས་ཅིག་བྱེད་དགོས་རེད་ཟེར་ད། ད་འཕྲོད་བསྟེན་ལས་ཁུངས་འོག་ལ་ད་རི་སར་ཆི་ཀོ་མི་ཊི་འདུག་ར། ཡིན་ནའི་ང་ཚོའི་རི་སར་ཆི་འདི་སྒང་ལ་འདི་གོམ་པ་ཆེན་པོ་ཅིག་སྤོས་ཐུབ་མི་འདུག་ར། གང་ཡིན་ཟེར་ན་མི་རིགས་ཀྱི་སྤྱི་ཚོགས་ཀྱི་འདི་ཡར་རྒྱས་ཅིག་འགྲོ་ཡ་ཆེད་དུ་ད་འཕྲོད་བསྟེན་ཡག་པོ་དགོས་ཡ་གལ་ཆེན་པོ་མཐོང་གི་རེད། འོ་འདི་སྒང་ལ་ད་རིགས་གཅིག་རྐང་འཛིན་སྒང་ལ་ཨ་ནི་སློབ་གྲྭའི་ནང་གི་ཕྲུ་གུ་ལ་ཡིན་ནའི་ཅིག་ལམ་སྟོན་ག་འདྲས་ཅིག་བྱེད་ཡ་གི་འདི་འཆར་གཞི་ག་འདྲས་བཟོས་ཡོད་ཅེས་སྐད་ཆ་ཡིན་ལ། ཨ་ནི་འཕྲོད་བསྟེན་དེ་དང་དེ་བཞིན་ཨ་ནི་སློབ་སྦྱོང་དེ་མིན་རིགས་གཅིག་རྐང་འཛིན་སྒང་བྱ་ཆེད་ཨ་ནི་འཕྲོད་བསྟེན་སྒང་ལ་ཅིག་རི་སར་ཆི་སྒང་ལ་ཁོ་ཚོའི་ད་གྷི་རན་ཊི་དང་འདི་སྒང་འཆར་གཞི་ག་འདྲ་ཡོད། གང་ཡིན་ཟེར་ན་འདི་ཀོ་མི་ཊི་གཅིག་གིས་ད་རི་སར་ཆི་བྱས་ནས་ཡིན་ནའི་ད་ལྟ་བར་དུ་ད་ཨིན་ཌི་བི་ཇུ་ཨལ་གཅིག་ཡིན་སྒང་དངོས་གནས་བོད་པའི་ནང་ནད་རིམས་ལ་HIV་ལ་ད་ཀེན་སར་བྱས་ཨ་ནི་ཚང་མ་བཞིན་གྱི་TB་འདི་ཚོ་ནད་རིམས་དཔེ་མང་པོ་ཁྱབ་འདུག་ལ། འོ་འདི་སྒང་ལ་ད་འདི་རིགས་གཅིག་རྐང་འཛིན་བྱ་ཡིན་པ་ཡིན་ན་ཨ་ནི་འདི་སྒང་ལ་ད་ཁོང་ཚོའི་གོང་འཕེལ་འགྲོ་ཡ་ད་གང་ནང་བཞིན་གྱི་ཨ་ནི་མ་འོངས་པར་ཕྲུ་གུ་མང་པོ་ཡིས་ཅིག་སོ་སོ་སོའི་རིགས་གཅིག་རྐང་འཛིན་དེ་ཟིན་བྱས་ཏེ་ཨ་ནི་ཅིག་བྱ་ཡ་བྱས་ལ། འོ་འདི་སྒང་ལ་ཨ་ནི་ཁོང་ཚོའི་གི་ད་བསམ་ཤེས་དང་ཅིག་མ་འོངས་པའི་འཆར་གཞི་འོ་འདྲ་ཡོད། དྲི་བ་དང་པོ་འདི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ ད་གཅིག་བྱས་ན་ལན་ཏོག་ཙམ་རིང་སྐྱ་བོ་ཚོ་སྤྱིར་བཏང་གི་དབུ་མའི་ལམ་གྱི་བྱུང་རིམ་དང་དེ་ཚོ་ཐོག་ལ་ད་ལྟ་སྒྲོལ་མ་ཚེ་རིང་ལགས་གསུངས་པ་དང་གནད་འགག་དང་དེ་ཚོ་ཐོག་ལ། གཞོན་སྐྱེས་ཚོའི་གི་བསམ་བློའི་ནང་ལོགས་ལ་ཡང་དེ་འདྲ་ཅིག་དགོས་ཀྱི་འདུག་བསམ་ཡ་དེ་ཏན་ཏན་ཐུག་ག་ཡོད་མ་རེད་བསམ་གྱི་ཡོད། དེ་ང་ཡང་སྔོན་མ་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཡ་རང་བཙན་མ་གཏོགས་རྩ་བ་ཉིད་ནས་བོད་པ་ལ་ཡ་ཐབས་ལམ་གཞན་པ་ཡོད་མ་རེད་བསམ་གྱི་ཡོད་ལ། རང་བཙན་རང་ཐོབ་དགོས་ཀྱི་རེད་བསམ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་བོད་མིའི་སྒྲིག་འཛུགས་འདི་བོད་ཕྱི་ནང་གཉིས་ཀྱི་ཚབ་བྱས་ནས་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་གང་ཟག་སྒེར་གཅིག་ཡིན་པའི་སྐབས་ལ་བསམ་བློ་བཏང་སྟངས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ནང་བསྡད་ནས་ལས་ཀ་བྱེད་སྟངས་དང་། བོད་མིའི་སྒྲིག་འཛུགས་ནང་ལ་ཡར་སླེབས་ནས་འགན་འཁྱེར་སྟངས་འདི་ང་ཚོ་དཔེ་ཆ་བཞག་པ་ཡིན་ན་མི་གཅིག་ལ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི། སོ་སོ་སྐྱེ་བའི་སྐབས་ཀྱི་གནས་བབ། སློབ་གྲྭ་གཞི་རིམ་འགྲོ་བའི་སྐབས་ཀྱི་གནས་སྐབས། སློབ་གྲྭ་ཐོན་པའི་རྗེས་ཀྱི་གནས་སྐབས། མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་གནས་སྐབས། དངོས་སུ་ད་འཛམ་བུ་གླིང་འདི་ནང་འཚོ་བ་སྐྱེལ་བའི་སྐབས་ཀྱི་གནས་སྐབས་འདི་ལ་ཡང་གནད་དོན་ག་ག་ཞིག་མང་བ་ཤེས་པ་དེ་ཙམ་གཅིག་གིས་ཨ་ནི་བསམ་བློ་ལ་ཡང་འགྱུར་བ་དེ་རང་བཞིན་གྱིས་འགྲོ་གི་ཡོད་པ། ད་དེ་ཁོ་མིའི་བསམ་བློའི་འཕེལ་རིམ་གྱི་འགྱུར་བ་དེ་རེད། དེ་མིན་ཙང་དེ་འདྲ་ཞིག་འགྲོ་གི་ཡོད་པ་ནང་བཞིན་བྱས་ནས། འཐབ་རྩོད་ཅིག་གི་མུ་ལ་བལྟས་པ་ཡིན་ནའི་འཐབ་རྩོད་འདི་ལས་ཨ་ནི་འཕེལ་རིམ་གྱི་རིམ་པ་མང་པོ་ཡོད་རེད་ལ། ད་ནང་བཞིན་གྱི་འགྱུར་བ་གི་རིམ་པ་དེ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་འདི་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ད་འདིར་ད་ཡང་ད་ནི་འདི་མཉམ་དུ་ངས་འདི་ཞུ་བཞག་པ་ཡིན་ན་བསམ་སོང་། ཡང་དབུ་མ་དང་རང་བཙན་ཅིག་བཤད་དུ་བཤད་དུ་ག་དུས་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་དབུ་མ་དང་རང་བཙན་རྐྱང་རྐྱང་རྩོད་བསྡད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ཡོང་སྲིད་ཀྱི་རེད། ཨ་ནི་ཡང་རང་བཙན་གྱི་ལྟ་བ་ལ་གཞི་བཅོལ་ནས་འཐབ་རྩོད་གནང་མཁན་ཚོ་ལས་རྗེས་སུ་སོ་སོའི་རྒྱལ་ཁབ་ཀྱི་རྒྱལ་ཞེན་གྱི་ཐོག་ནས་ཤེས་ཀྱི་ཡོད། འདི་ལ་ངོས་འཛིན་ཞུ་གི་ཡོད་མ་གཏོགས་ཅིག་གིས་རང་བཙན་ཤེས་མཁན་ཅིག་འདུག་ག་རེད་ཟེར་ནས་དུས་ནམ་ཡང་བསམ་གྱི་ཡོད་མ་རེད་ལ། བཤད་ཆོག་གི་མ་རེད་ཟེར་ནས་དུས་ནམ་ཡང་ལབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་མང་གཙོའི་ལམ་ལུགས་ལ་འགྲོ་གི་ཡོད་རེད། བཤད་ཆོག་གི་རེད། ཡིན་ནའི་སོ་སོ་སོ་འདི་སྒྲུབ་ཡག་གི་ཐབས་ལམ་འདི་སྒྲུབ་ཐུབ་ཀྱི་རེད་དང་མ་རེད། ལོ་རྒྱུས་ཀྱི་བྱུང་རིམ་འདི་གའི་ཚང་མ་ལ་གཟིགས་པའི་ཐོག་ནས་གསུང་བ་དང་། ཨ་ནི་དབུ་མ་འདྲ་བོ་ཕྱིན་པ་ཡིན་ནའི་ད་གིན་སྒྲོལ་མ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་པའི་ཆ་ནས་སོ་སོ་འདི་ལ་ཡ་དང་དུ་བླངས་ནས་ཁས་ལེན་གནང་གི་ཡོད་པ་ཡིན་ནའི་འདྲ་འདུག་དེའི་ལྡོག་ཕྱོགས་ཀྱི་སྲིད་བྱུས་ཟིན་གྱི་ཡོད་པ་ཡིན་ནའི་འདྲ་འདུག་ཕྱོགས་གཉིས་ཀའི་གི་ཨ་ནི་སྲིད་བྱུས་ལངས་ཕྱོགས་འདི་ལ་ཡ་ཤེས་པའི་ཐོག་ནས་ཨ་ནི་དགོངས་པ་བཞེས་པ་ཡིན་ན་སོ་སོ་གི་ལངས་ཕྱོགས་དེ་ཡང་བརྟན་པོ། འདི་ནས་ཅིག་ཡོང་བྱས་ད་རིང་རང་བཙན་བཤད་མཁན་ཅིག་གིས་སྐད་ཤུགས་དྲག་པོ་འདྲ་བོ་ཅིག་བཤད་བྱས་ཅིག་བཤད་ཡོང་དུས་ཙམ་པ་དེའི་རེད་ཤག་ཨ་བསམ་བསམ་འདྲ་བོ་ཅིག་ཡང་དབུ་མ་ཅིག་བཤད་དུས་ཙམ་པ་དེའི་རེད་ཤག་ཨ་བསམ་བསམ་འདྲ་བོ་ཅིག་ཨ་ནི་སོ་སོ་སོ་ལངས་ཕྱོགས་འདྲ་བོ་ཅིག་མེད་བྱས། རླུང་འདི་ནས་བརྒྱབ་པ་ཡིན་ན་འདུག་ཟེར། རླུང་ཕ་ནས་བརྒྱབ་པ་ཡིན་ན་འདུག་ཟེར་འགྲོ་བསྡད་པ་ཡིན་ན། ང་ཚོ་བོད་པའི་གི་སྤྱི་ཚོགས་ཁོ་རང་བརྟན་པོ་བྱས་ནས་ལྷག་མ་ཐུབ་ཡག་གི་གནས་བབ་འདྲ་བོ་དེ་འདུག་ཟེར་ཆགས་ཀྱི་ཡོད་རེད། ཡིན་ནའི་སྟབས་མ་ལེགས་པ་ཅིག་ལ། དཔེར་ན་ང་ཚོ་སྤྱི་ཚོགས་འདི་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་ཡག་གི་གཞི་རྩ་འདི་ཤུགས་ཆེན་པོ་ཞེ་པོ་ཅིག་དཀྲོག་གཏམ་གྱི་སྤྱི་ཚོགས་གཞི་རྩ་ཆགས་ཡག་འདི་གནད་དོན་དང་གནས་ལུགས་ལ་མ་བལྟས་ནས། དོན་དག་ལ་མ་བལྟས་ནས་ཨ་ནི་མིས་གཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་གསུམ་བཤད་ཀྱི་འདུག་ཟེར་ལབ་བྱས། ཨ་ནི་གང་བྱུང་མང་བྱུང་སྐྲག་སྣང་བར་ལ་ཡ་སྐད་ཆ་བཀྲམ་བཞག་དུས། ང་ཚོ་དཔེ་མི་སྲིད་ཀྱི་དཀྲོག་གཏམ་གྱི་ཆགས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་དེ་མ་ཡིན་པའི་ད་ལྟ་ང་ཚོ་འདི་བར་སླེབས་ཡོད་རེད། དཔེར་ན་ད་གིན་གོང་དུ་ད་འདི་བར་ཕེབས་བསྡད་མཁན་དེ་གས་དེ་ལ་ནི་ག་དུས་ནས་བཀའ་བཀྱོན་རེ་རག་བསྡད་ཀྱི་ཡོད་རེད། ཁྱེད་རང་དུས་ཚོད་ཏག་ཏག་ཡོང་གི་མི་འདུག་ཟེར་ཡ། ཅིག་ཡོང་གི་མི་འདུག་ཟེར་ཡ། དེ་མ་ཡོང་མཁན་དེ་ག་དེ་མ་ཡོང་བསྡད་བསྡད་ཡོད་རེད་བ་ཁོ། ཨ་ནི་བཀའ་བཀྱོན་དེ་དངོས་གནས་བྱས་ན་མ་ཡོང་མཁན་དེ་ག་དེ་རག་དགོས་རེད་བ། ཡིན་ནའི་དེ་སྐབས་ཡོང་མཁན་དེ་ག་དེ་ལ་ཡར་རག་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་དེ་འདྲའི་ཚོགས་པའི་སྐབས་ལ་སོ་སོའི་བསམ་ཚུལ་དེ་ག་བཏོན། གཞན་པ་གི་འགྲེལ་བཤད་ག་རེ་རྒྱག་གི་འདུག་དེ་ཚོ་ཉན་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཡ་རེད། བྱས་ཙང་ཁྱེད་རང་དེ་རིང་འདི་གང་ལྷག་པར་དུ་སྒྲོལ་མ་ཚེ་རིང་ལགས་འདྲ་བོ་བྱས་ན་ད་ཞེ་པོ་ཅིག་དགའ་བསྡད་ཡོད་རེད། ག་རེ་ཟེར་ན་ནམ་རྒྱུན་ཚོགས་འདུ་ཚོགས་པའི་སྐབས་ལ་བུད་མེད་ཀྱི་དྲི་བ་བཏང་མཁན་དཔེ་ཉུང་ཉུང་ཡིན་དུས་ཙམ་པ་ལ། ད་རིང་འདིར་ལོན་ཌོན་སླེབས་བྱས་དྲི་བ་བཏང་མཁན་དང་པོ་ཁོ་རང་བུད་མེད་ཆགས་དུས་ཙམ་པ་ལ། ཨ་ནི་བུད་མེད་ཀྱི་ནུས་ཤུགས་དང་དེའི་སྐོར་འདྲ་བོ་ཕྱིན་པ་ཡིན་ནའི་ཡང་ཏན་ཏན་བསྔགས་བརྗོད་ཞུ་ཡ་ཡིན། ད་ཡིན་པ་ཡིན་ནའི་ང་ཚོའི་འཐབ་རྩོད་འདི་ལོ་རྒྱུས་ཀྱི་ཆ་ནས་རང་བཙན་མ་རེད་ཟེར་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱ་ནག་གིས་བོད་རྒྱ་འབྲེལ་མོལ་བྱེད་པའི་སྐབས་ལ་ཆ་རྐྱེན་དང་པོ་འདི་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ངོས་ལེན་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་རེད། དེ་ཡིན་ཙམ་པ་འདི་ད་ལྟ་བར་དུ་ང་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་ག་རེ་གནང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱིས་དུས་རྒྱུན་དུ་ནས་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན། ལོ་རྒྱུས་འདི་ལོ་རྒྱུས་རེད། ལོ་རྒྱུས་འདི་ལ་འགྱུར་བ་བཏང་ཡ་དང་བཅོས་ཡ་དང་འདི་རང་དབང་སུ་གཅིག་ལ་ཡོད་མ་རེད། དེ་ལོ་རྒྱུས་ཉམས་ཞིབ་པས་ཀྱིས་ཉམས་ཞིབ་བྱས་ནས་བཏོན་ཡོང་ཡ་ཅིག་རེད་མ་གཏོགས་ཅིག་གིས་དེ་རེད། ད་ང་ཚོ་ད་ལྟ་གལ་ཆེ་ཡ་དེ་ག་རེ་ཟེར་ན་ལོ་རྒྱུས་ཀྱི་གནས་བབ་དེ་གཅིག་རེད་དེ། ཡིན་ནའི་མ་འོངས་པ་བོད་དང་བོད་མི་དང་བོད་མི་རིགས་ཀྱི་བདེ་རྩ་དེ་རེད། བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་གལ་ཆེ་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོའི་གི་གནས་བབ་ལ་བལྟས་ནས་ང་ཚོ་སྔས་མ་རང་བཙན་ཡིན། མ་འོངས་པ་རང་བཙན་དགོས་ཀྱི་འདུག་ཟེར་ཡ། དཔེར་ན་བོད་དོན་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་དེ་འདྲ་བཤད་མཁན་མང་པོ་ཡོད་རེད། བོད་རང་བཙན་རེད། ཁྱེད་རང་ཚོ་རང་བཙན་ཐོབ་དགོས་རེད་ཟེར་ཡ། དེ་ཡང་ཁོང་ཚོ་དུས་རྒྱུན་ལབ་ཀྱི་ཡོད། ཁྱེད་རང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པའི་ཆ་ནས། བོད་པ་ལ་ཡ་ཞེན་ཁོག་དང་ཤ་ཞེན་ཆེ་དྲགས་ནས་བོད་པ་ཚོ་རང་བཙན་ཐོབ་དགོས་ཀྱི་འདུག་ཟེར་ཏེ་དགའ་བསུ་ཞུ་གི་ཡོད། ཡག་པོ་རེད། ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཅིག་གི་ངོས་ནས་བསམ་བློ་ག་རེ་བཏང་པ་ཡིན་ནའི་གནད་དོན་མང་པོ་ཅིག་གཞི་ལ་བཞག་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གང་ཟག་གཅིག་དང་གཞུང་འབྲེལ་མིན་པའི་ཚོགས་པ་གཅིག་གིས་བསམ་བློ་བཏང་སྟངས་ནང་བཞིན་བཏང་བསྡད་པ་ཡིན་ན། ཨ་ནི་ང་ཚོ་འཐབ་རྩོད་ཀྱི་གནས་བབ་འདི་ག་འདྲ་ཅིག་ལ་འགྱུར་གྱི་ཡོད་མེད། ག་འདྲ་ཅིག་ཆགས་ཀྱི་ཡོད་མེད་འདི་ཁག་པོ་ཆགས་ཀྱི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད་རེད། དེ་ཡིན་དུས། རྒྱ་གར་གྱི་གནས་བབ་དང་བོད་ཀྱི་གནས་བབ་འདི་འདྲ་བསྡུར་བའི་སྐབས་ལ་གནས་སྟངས་ག་འདྲ་ག་འདྲ་རེད་འདུག་དེའི་སྐབས་ཀྱི་རྒྱ་གར་གྱི་གནས་བབ་ག་འདྲ་རེད་འདུག་ད་ལྟའི་བོད་ཀྱི་གནས་བབ་ག་འདྲ་རེད་འདུག་བོད་ཀྱི་ས་ཆའི་ཁྱོན། མི་འབོར་གྱི་གནས་སྟངས། དབང་སྒྱུར་བྱེད་མཁན་གྱི་སྟོབས། ནུས་པ། ཡང་མིན་ན་ཞན་ཆ། རྒྱ་གར་ཡིན་ན་དེའི་སྐབས་ཀྱི་གནས་སྟངས། མི་འབོར་ག་འདྲ་རེད་འདུག་དབང་སྒྱུར་བྱེད་མཁན་སུ་རེད། ས་ཆའི་ཐག་ཉེ་ཆུང་ག་འདྲ་རེད། ད་དེ་འདྲའི་མང་པོ་ཞེ་པོ་ཅིག་བསྡུར་ཡ་ཡོད་རེད་བ། འདི་ཅི་ཙམ་ད་ལྟ་ཁྱེད་རང་འདུག་གསུངས་པའི་སྐབས་ལ་ཏན་ཏན་འདི་ཚོ་བསམ་བློ་བཏང་ནས་གསུངས་ཡོད་ཀྱི་རེད་བསམ་གྱི་འདུག་ད་དངོས་ཡོད་གནས་སྟངས་ག་རེ་རེད། དངོས་ཡོད་གནས་སྟངས་ག་རེ་རེད་ཟེར་ན། ང་ཚོ་རང་བཙན་རྩོད་པ་ཡིན་ན་འདྲ་འདུག་རང་སྐྱོང་རྩོད་པ་ཡིན་ན་འདྲ་འདུག་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་རྩོད་པ་ཡིན་ན་འདྲ་འདུག་ལམ་ཁ་གཉིས་མ་གཏོགས་ཡོད་མ་རེད་ད། ཐབས་ལམ། གཅིག་དེ་ག་རེ་རེད། དམག་རྒྱག་ནས་རྩོད་དགོས་པ་རེད་ད། དྲག་པོའི་ཐོག་ནས་རྩོད་དགོས་པ་རེད། དམག་རྒྱག་ནས་རྩོད་དགོས་པ་རྩོད་པ་ཡིན་ན། ང་རང་ཚོ་བོད་པ་གཅིག་པུས་ཀྱིས་རྒྱ་ནག་ལ་ཡ་དམག་རྒྱག་ནས་ཐོབ་ཡག་གི་རེ་བ་ཡོད་རེད་ཡོད་མ་རེད། འདི་གཅིག་བསམ་བློ་བཏང་དགོས་རེད། གཉིས་པ་འདི། ཨ་མི་རི་ཀའི་གི་ཨི་རག་དང་ཨ་མི་རི་ཀ་དང་ནེ་ཊོ་གིས་ཨི་རག་དང་ཨབ་གྷ་ནི་སི་ཐན་ལ་དམག་རྒྱབ་པ་ནང་བཞིན་བྱས་ནས་བོད་པའི་གི་ཆེད་དུ་རྒྱ་ནག་ལ་ཁ་གཏད་བྱས་ནས་དམག་རྒྱག་གི་རེད་རྒྱག་གི་མ་རེད། ད་གང་ལྟར་བོད་པ་ཙམ་མ་ཡིན་པའི་གི་ཕྱིའི་སྟོབས་ཤུགས་ཅིག་གིས་ང་ཚོའི་གི་ཆེད་དུ་རྒྱ་ནག་མཉམ་དུ་དམག་རྒྱག་གི་རེད་རྒྱག་གི་མ་རེད་འདི་བསམ་བློ་བཏང་དགོས་འདུག་ད་འདི་གཉིས་གཉིས་དེ་ཡོང་ཡ་ཡོད་པ་རེད་མེད་པ་རེད། འདི་གཅིག་བསམ་བློ་བཏང་རོགས། གཉིས་པ་འདི། ད་འདི་མེད་པ་ཡིན་ན། གལ་སྲིད་འདི་ད་འདུག་ལབ་ཀྱི་ཡིན་ན། ད་ཁ་སང་རྒྱལ་བ་རིན་པོ་ཆེ་གིས་འཇམ་དབྱངས་ནོར་བུ་ལུང་འདྲེན་གནང་བ་ནང་བཞིན་རེད། སྔོན་མ་ཁོ་རང་ག་ས་ཡི་གེ་གློ་སྒྲིག་འཛུགས་ལ་ཡ་ལས་ཀ་བྱས་མྱོང་བའི་ཉམས་མྱོང་ལ་བལྟས་ནས་ད་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ནའི་ཁོས་དམག་རྒྱག་དགོས་ང་ཚོ་བྱེད་དགོས་ཀྱི་འདུག་བོད་གཞུང་གློ་སྒྲིག་འཛུགས་ལ་སྤོས་དགོས་ཀྱི་འདུག་ཟེར་ཡ་དེ་འདྲས་ཞུ་བསྡད་དུས་རྒྱལ་བ་རིན་པོ་ཆེ་གིས་སྐུ་རྩེད་གནང་ནས་གསུངས་འདུག་བ། ད་དམག་རྒྱབ་པར་ཆ་ཞོག་ད་ཡ་ད་ང་ཚོ་དམག་རྒྱབ་པར་ཆ་ཞོག་དེའི་སྐབས་དེ་ལ་ཨབ་གྷ་ནི་སི་ཐན་ཨུ་རུ་སུ་གིས་ཟིན་པའི་སྐབས་དེ་རེད་བ། དེ་དུས་ཨ་ནི་དཔེ་ཆ་བཞག་ན་ཡ་ད་མཚོན་ཆ་སུས་བཙོང་གི་རེད་བོད་པ་ལ། གཅིག་ནི་མུ་ཇ་ཧི་དིན་གྱིས་བཙོང་བ་ཆ་ཞོག་རེད་བ། འདི་བོད་འདི་ཉོ་ཡས་ལ་དངུལ་འདི་ག་ནས་རག་གི་རེད། ད་རྒྱ་གར་གཞུང་གིས་སྤྲད་གི་མ་རེད། ད་དངུལ་འདི་སུས་སྤྲད་གི་རེད། བོད་མི་རང་གི་མདུན་ནས་ཉོ་ཐུབ་ཡ་དེ་ནི་ཡོད་རེད་པས། རེད་བ། ད་གལ་སྲིད་འདི་འདྲའི་ཉོ་ཡས་ཀྱི་དངུལ་ཅིག་བྱུང་བ་ཡིན་པ་ཡིན་ནའི་འདི་བྱུང་བའི་དབང་དུ་བཏང་། ཨ་ནི་བོད་ལ་ཕར་ག་འདྲས་དབོར་གི་ཡིན་པ། དེ་འདྲའི་གནས་སྟངས་མང་པོ་ཅིག་གི་སྔོན་མ་ནས་འདུག་ཨ་ནི་འཇམ་དབྱངས་ནོར་བུ་བཤད་ཟེར་གལ་མ་བྱུང་བྱས། ཨ་ནི་རླུང་འཚུབ་འཚུབ་འདྲ་བྱས། ཨ་ནི་ངུ་གི་ངུ་གི་བྱས་བྱས་ཕྱི་ལོགས་ཕྱུ་པ་འདི་མགོ་ལ་གོན་བྱས་ངུ་གི་ངུ་གི་ཐོན་ཕྱིན་འདུག་བ། དེ་སྐབས་དེ་ཆར་པ་རེ་སིབ་སིབ་རེ་བརྒྱབ་དེ་སྐོར་དེ་འདྲ་ཞིག་ཐོན་ཕྱིན་པ་རེད། ད་འདི་ཚོ་ང་ཚོ་དངོས་ཡོད་གནས་སྟངས་རེད། དེ་ཡིན་དུས་ཙམ་གནས་ལུགས་ག་འདྲ་ཡིན་པ་ཡིན་ནའི་འདི་གི་རྒྱུ་དང་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་ཚོ་ཞིབ་འཇུག་གནང་དགོས་དེ་གལ་ཆེན་པོ་རེད། ད་གལ་སྲིད་དྲག་པོའི་ཐོག་ནས་བྱས་མེད་པ་ཡིན་ན། རང་བཙན་ཡིན་པ་ཡིན་ནའི་ལབ་དགོས་ད་ངས་རང་བཙན་ཡིན་པ་ཡིན་ནའི་རེད། དབུ་མ་ཡིན་ནའི་རེད་བ། འདི་བྱས་མེད་པ་ཡིན་ན། ཨ་ནི་ད་ཞི་བའི་ཐོག་ནས་མ་གཏོགས་འགྲོ་ཡ་མི་འདུག་བ། ད་ཞི་བའི་ཐོག་ནས་འགྲོ་བ་ཡིན་ན། རྒྱ་ནག་ལ་སྐད་ཆ་མ་བཤད་པའི་གི་ང་ཚོ་ཞི་བའི་ཐོག་ནས་འགྲོ་ཡ་ལམ་ཁ་མི་འདུག་བ། རྒྱ་ནག་འགོ་ཁྲིད་ཚོ་ལ་སྐད་ཆ་མ་བཤད་ནས་ང་ཚོ་སུ་ལ་སྐད་ཆ་བཤད་འགྲོ་ད། རེད་བ། ད་ཡང་འདིའི་ཆེད་དུ་བསམ་པ་དྲི་བ་གཞན་པ་དེ་ག་རེ་སླེབས་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཁྱེད་རང་ཚོ་ད་ལྟ་སྐོར་ར་རྒྱག་ནས་ག་རེ་བྱེད་འགྲོ་གི་ཡོད་ཟེར་ཡ་བཟོ་འདྲ་དེ་འདྲ་བསམ་བློ་ནང་འཁོར་མ་སྲིད་པ་མ་རེད་བ། བྱས་ཙང་ང་། རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ཞུ་གཏུག་བྱེད་ཡ་འདི། བོད་དོན་དཀའ་རྙོག་སེལ་ཡ་ལ་ཡ་ཏོག་ཙམ་མྱུར་བ་མི་ཡོང་བས། ཁོ་ཚོས་ཀྱི་འདི་སྒང་ཐེ་ཇུས་བྱས་པ་ཡིན་ཏོག་ཙམ་ཐུགས་ཕན་གསོས་མི་ཡོང་བ་བསམ་ཞུ་ག་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་པའི་དཀའ་རྙོག་སེལ་ཐུབ་ཀྱི་རེད་ཟེར་ནས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། སང་ཉིན་ཨ་མི་རི་ཀ་གིས་བོད་པའི་དཀའ་རྙོག་སེལ་ཐུབ་ཀྱི་མ་རེད། རེད་བ། ནེ་ཊོ་གིས་སེལ་ཐུབ་ཀྱི་མ་རེད། ཡོ་རོབ་སྤྱི་མཐུན་ཚང་མ་འཛོམས་ནས་སེལ་ཐུབ་ཀྱི་མ་རེད། བོད་པའི་དཀའ་རྙོག་སེལ་ཡ་ལ་རྒྱ་མི་མཉམ་དུ་སྐད་ཆ་མ་བཤད་པའི་གི་རྒྱ་ནག་གཞུང་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་སེལ་ཡ་གི་ཐབས་ལམ་ཡོད་མ་རེད། ད་འདི་སྐད་ཆ་བཤད་ག་འགྲོ་དུས་དབུ་མའི་ལམ་བཤད་པ་ཡིན་ན། སྒོ་ཡིན་ན་སྒེའུ་ཁུང་ཡིན་ན་གཅིག་ཐོན་གྱི་ཡོད་རེད་ད། འདི་ཕྱི་ནས་2002་ནས་2009་བར་དུ་ང་ཚོ་སྐད་ཆ་འདྲ་བཤད་པ་རེད། ད་ལྟ་རྒྱ་ནག་འགོ་ཁྲིད་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱེད་རང་བཙན་རྩོད་ཀྱི་ཡོད་རེད། གཅིག་གཅིག་རྩོད་ཀྱི་ཡོད་རེད། གཉིས་གཉིས་རྩོད་ཀྱི་ཡོད་རེད་ཟེར་ཡ་འདི་ད་ལྟའི་གི་གནས་བབ་ཀྱི་ཐོག་ནས་ཁོ་རང་ཚོ་ལ་ཆབ་སྲིད་ཀྱི་འདུན་པ་དེ་མེད་པའི་དབང་གིས་བྱུང་བཞག་པ་ཅིག་རེད་མ་གཏོགས་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་ནོར་འཁྲུལ་ཡོད་པ་ཅིག་དང་དེའི་བརྒྱུད་ནས་ཡོང་བསྡད་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དྲག་པོ་བཤད་པ་ཡིན་ན་ག་ཚོད་རེད། བོད་རང་བཙན་དགོས་ཡོད་ཟེར་ནས་བཤད་པ་ཡིན་ན། འོ་ད་རྒྱ་ནག་གི་སྒོ་སྒེའུ་ཁུང་ཅིག་ཏུ་ཕར་བཞག་ང་ཚོ་ལྟག་ཁུང་མཐོང་ཡ་རག་གི་མ་རེད། རྒྱ་ནག་སྐད་ཆ་བཤད་ས་གི་ལམ་ཁ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་ལ་གལ་ཆེ་ཤོས་དེ་མངའ་དབང་ཟེར་ཡ་དེ་རེད་བ། སོ་ཝ་རེན་ཊི་ཟེར་ཡ་དེ། ད་ད་ལྟ་ཡིན་པ་ཡིན་ནའི་བསྙད་བཏགས་བྱས་ང་ཚོ་ལ་འདི་བཤད་བསྡད་ཡ་འདི། མཚམས་རེ་ང་ཚོ་དེ་བ་འགྲེལ་བཤད་རྒྱག་པའི་སྐབས་ལ་ལབ་ཀྱི་ཡོད། ང་ཚོས་ཀྱི་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་བྱས་ནས་དཔེ་མ་ཎི་སྐྱོར་སྐྱོར་སྐྱོར་བསྡད་ཀྱི་ཡོད་རེད། རྒྱ་ནག་གིས་ཁྱེད་རང་ཚོ་ཁ་བྲལ་བ་ཁ་བྲལ་བ་ཁ་བྲལ་བ་བྱས་ནས་མ་ཎི་སྐྱོར་སྐྱོར་སྐྱོར་བསྡད་ཀྱི་འདུག་བྱས་ཙང་རྒྱ་ནག་དངོས་གནས་དྲང་གནས་བོད་ཀྱི་ཆ་ཤས་ཆགས་དགོས་ཀྱི་ཡོད་ན། བོད་པ་དེ་ཁ་བྲལ་ཆགས་དགོས་ཀྱི་ཡོད་མེད་དེ་རྒྱ་ནག་གཞུང་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་འདུག་བ་ཟེར་ནས། ང་ཚོ་འགྲེལ་བཤད་འདྲ་བོ་རྒྱག་གི་ཡོད། བྱས་ཙང་དངོས་ཡོད་ཀྱི་གནས་སྟངས་འདི་གཞི་བཞག་དེ་ནས་སྤྱི་ཡོངས་ཀྱི་དངོས་ཡོད་ཀྱི་གནས་སྟངས་འདི་གཞི་བཞག་དེ་ནས་བོད་ནང་ལོགས་ཀྱི་ད་ལྟ་གནས་སྟངས་ལ་གཞི་བཞག་པ་ཡིན་ན། ད་གིན་ནས་ཨེམ་ཆི་ལགས་ཀྱིས་འདིའི་སྒང་ལ་ཡང་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་འདི་ཚོ་གསུངས་པ་རེད། བར་ལམ་ད་ང་རང་འདྲ་བོ་ཕྱིན་པ་ནི་རྒྱ་གར་ལ་སྐྱེས་བྱས་འཚར་ལོངས་བྱུང་བཞག་པ་རེད། ང་དང་ང་འདྲ་བོ་ད་ཁྱེད་ཚོ་འདི་ནང་ལ་མང་པོ་ཡོད་རེད། ཨ་ནི་བོད་ནས་སྐྱེས་བཞག་པ། བོད་ནས་སྐྱེས་ནས་འཚར་ལོངས་བྱས་ནས་དེ་ནས་ཚུར་ཕེབས་བཞག་པ་མང་པོ་ཡོད་རེད། ད་ལྟ་ང་ཚོ་དེ་ཡོད་མཁན་ནང་ལོགས་ལ་ཡང་བོད་ནས་ཁ་སང་ཕྱིན་ཚར་ཕྱིན་ཚུར་སླེབས་མཁན་དེ་འདྲ་ཡོད་རེད། བོད་དོན་ལ་རྒྱབ་སྐྱོར་བྱས་ནས་ད་དེ་ཁག་ཅིག་སོ་སོ་ས་ཁུལ་གཅིག་པོ་ལ་མ་གཏོགས་སླེབས་ཀྱི་ཡོད་མ་རེད། ར་སོ་སོ་ཕ་ཡུལ་དུ་ཕྱིན་ཚུར་ལོག་གི་ཡོད་རེད། ཡང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཁག་ཅིག་འདས་པའི་ལོ་25་ལྷག་བོད་ནང་ལོགས་ལ་ཡ་ཤེས་ཡོན་དང་འཕྲོད་བསྟེན་གྱི་ལས་གཞི་དེ་སྤེལ་བྱས། ཨ་ནི་མདོ་དབུས་ཁམས་གསུམ་ལ་སྐོར་ར་བརྒྱབ་མྱོང་མཁན་དེ་འདྲ་ཡོད་རེད། དེ་ཚོ་དྲན་ཁ་གི་ཡང་དཔྱད་པ་བྱེད་སྟངས་ཏོག་ཙམ་འདྲ་གི་མ་རེད། ང་ཚོ་བོད་ནས་ཡོང་མཁན་སོ་སོ་སོ་གི་ལུང་པ་གཅིག་པོ་མཐོང་བྱས་དཔྱད་པ་བྱེད་སྟངས་དེ་ཏོག་ཙམ་འདྲ་གི་མ་རེད། དེ་འདྲའི་གི་མི་དེ་ཚོ་ད་ང་ཚོ་མང་པོ་ཐུག་གི་ཡོད་རེད། དཔེར་ན་ངའི་གནས་སྟངས་འདྲ་པོ་ཅིག་ཆ་བཞག་པ་ཡིན་ནའི། ད་རྒྱལ་བ་རིན་པོ་ཆེ་གི་གནས་སྟངས་སུ་རུ་ཕྱིན་པ་ནི་དཔེ་ཁག་ཁག་རེད་བ། རྒྱལ་སྤྱིའི་གི་རྒྱལ་ཁབ་སོ་སོ་སོ་གི་སྲིད་ཇུས་ག་རེ་ཟིན་གི་འདུག་རྒྱལ་བ་རིན་པོ་ཆེ་གི་སྲིད་འཛིན་སྲིད་བློན་དེ་ཚོ་མཇལ་གནང་གི་ཡོད་རེད། རེད་བ། ཆེ་བསྟོད་མི་སྣ་ཚོ་གྲོས་ཚོགས་འཐུས་མི་ཚོ་མཇལ་གནང་གི་ཡོད་རེད། རྒྱ་ནག་ལ་མཁས་པ་ཡིན་ཟེར་མཁན་ཚོ་སྐུ་མདུན་མཇལ་བྱས་ཡར་ཞུ་གི་ཡོད་རེད། བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་འདུག་བོད་ནང་ནས་ཚུར་ཡོང་མཁན་ཚོ་སྐུ་མདུན་མཇལ་ཁ་ཞུ་བའི་སྐབས་དེ་ལ་ཡ་གནད་འགག་གསུང་ཡ་ཡོད་པ་ཡིན་ན་དུས་ཚོད་ཟུར་དུ་གནང་བྱས་ཞུ་ཡ་གི་གོ་སྐབས་ཡོད་རེད། ད་འདི་གས་ཚང་མ་གནས་ཚུལ་འདི་གས་དེ་གཞི་ལ་བཅོལ་ནས་ཐོག་མའི་སྐུ་མདུན་གྱི་དགོངས་པ་བཞེས་སྟངས་ཚོ་དེ་འདྲ་བྱས་ནས་བཞེས་ནས་ཡོང་བ་རེད་བ། ད་ལྟ་ང་ཚོའི་གི་འགོ་ཁྲིད་པའི་གི་གནས་སྐབས་འདྲ་བོ་ཡིན་པ་ཡིན་ནའི་ང་ཚོ་གི་སྐད་ཆ་གོ་ས་ཕྱོགས་མང་པོ་ཅིག་ལ་བརྟེན་ནས་བཤད་ཡོང་དུས་ཙམ་པ་ལ་ད་བོད་ནང་ལོགས་ལ། ད་གིན་ཨེམ་ཆི་ལགས་ཀྱི་གསུང་ཆོས་དེ་ནས་མར་ད་མཐུད་པ་འདྲ་བོ་བྱས་ན། གང་ལྟར་མི་སེར་སྤེལ་ཡུལ་གྱི་སྲིད་བྱུས་ལབ་ཀྱི་ཡིན་ན་རེད། མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་དེའི་འོག་ནས་བོད་ནང་ལོགས་ལ་ཡ་རྒྱ་མི་རིགས་ད་བོད་ནང་ལོགས་ལ་ག་ཚོད་མང་མང་བཏང་ཐུབ་ཡ་གི་སྲིད་བྱུས་འདི་བྱས། དེའི་འོག་ནས་འཛུགས་སྐྲུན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 ་ཟེར་ན་ད་དཀའ་རྙོག་ག་འདྲ་ཅིག་ཡིན་པ་ཡིན་ན་འདི་སེལ་ཡ་གི་ཐབས་ལམ་ཉག་གཅིག་རེད་ཟེར་ཡ་གི་སྲིད་བྱུས་འདི་ད་ལྟ་རྒྱ་ནག་གཞུང་གིས་ཟིན་བསྡད་ཀྱི་ཡོད་རེད་བ། རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་འདྲ་འདུག་རྒྱལ་ནང་ཡིན་པ་ཡིན་ན་འདྲ་འདུག་སྲིད་བྱུས་ད་ག་རང་ཟིན་བསྡད་ཀྱི་ཡོད་རེད། ད་འདིའི་གི་མིང་ཐོག་ནས་བོད་ནང་ལོགས་ལ་ཡར་རྒྱས་བཏང་ཡག་གི་ཚད་གཞི་དེ་ཧ་ཅང་མྱུར་པོ་ཆེ། འདས་པའི་ལོ་ཁ་ཤས་ནང་ལོགས་བལྟས་པ་ཡིན་ན་ལམ་ཁ་རྒྱག་ཡ་དཔེ་བྱས་ན་ཨིན་ཕ་ར་སི་ཊྲག་ཅར་གཅིག་པོ་སྒང་ལ་བཤད་པ་ཡིན་ན་རེད། ད་ལམ་ཁ་རི་ལི་ལམ་ཁ་རྒྱག་ཡ་ཡིན་ན་རེད། མོ་ཊ་ལམ་ཁ་རྒྱག་ཡ་ཡིན་པ་རེད། གནམ་གྲུ་ཐང་ཁ་རྒྱག་ཡ་ཡིན་པ་ཡིན་ན་རེད། དེ་ཚོ་གྲངས་ཀ་དེ་མྱུར་ཚད་མཐོ་པོ་ཞེ་པོ་ཞིག་སྒང་འགྲོ་ནི། ལོ་ལྔ་སྔོན་ལ་བོད་ལ་ས་ཁུལ་ཁག་ཅིག་ལ་ད་དཔེ་བྱས་ན་གྲོང་ཁྱེར་དང་གྲོང་སྡེ་དང་གྲོང་རྡལ་ཡོད་ས་དེ་བ་དེ་ཇི་ལྟར་ངོ་མ་ཤེས་པའི་གནས་སྟངས་བཟོ་བཞག་ཡོད་རེད། ད་འདི་གའི་ཚང་མ་དེ་ང་ཚོ་འཛུགས་སྐྲུན་ལ་མ་དགའ་བ་དང་འཛུགས་སྐྲུན་ལ་དགག་བྱ་བྱེད་ཡག་གི་ཆེད་དུ་ད་མ་རེད་དེ། ང་ཚོའི་སྲིད་བྱུས་དེ་འདི་མ་རེད་དེ། ཡིན་པ་ཡིན་ནའི་འཛུགས་སྐྲུན་དེ་སུའི་ཆེད་དུ་རེད། ག་རེ་ཆགས་ཀྱི་འདུག་དེ་ཚོ་ལ་བལྟས་ཡོང་དུས་ཙམ་པ་ལ་བོད་མི་རིགས་རྩ་མེད་བཏང་ཡག་རང་གི་ཧན་མི་རིགས་ཡ་བོད་ནང་ལོགས་ལ་མང་པོ་ཅིག་སླེབས་བཅུག་བྱས། ཨ་ནི་དེའི་གནས་སྟངས་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་ལྷ་ས་གཅིག་པོ་ལ་དེང་སང་བཤད་ཡ་ལ་ཡ་གང་ལྟར་བོད་པ་གཅིག་ལ་རྒྱ་མི་གསུམ་ཙམ་བཤད་ཀྱི་ཡོད་རེད་པ། དེ་ནང་བཞིན་གྱི་གྲོང་ཁྱེར་དང་གྲོང་རྡལ་དེ་ཚོ་ནང་ལ་ཁ་སང་ཉེ་ཆར་རང་སྒྲ་ཞིག་སྐྱེ་མེད་ཅིག་1998་ནས་98་ནས་ཕྱིན་ནས་2012་བར་དུ་ཐེངས་མ་11་བོད་ནང་ཕྱིན་ཡིན་ཟེར་གྱི་འདུག་བ། མོ་རང་གི་ཉམས་མྱོང་དེ་ཁ་སང་ང་ཚོ་ཕ་གིའི་ཧོ་ལན་ཡོད་པའི་སྐབས་ལ་མོ་རང་ཅིག་བཤད་པ་རེད། ཨ་ནི་ཁ་སང་ཉེ་ཆར་ཧྥ་རན་སི་ང་ཚོ་ཡོད་པའི་སྐབས་དེ་ཡང་ཨ་ཅག་ལི་ཟ་ཟེར་མཁན་ཅིག་མངའ་རིས་སྐོར་གསུམ་ནས་ཕྱིན་ནས་མར་ཡར་མར་ཕྱིན་བྱས་མོ་རང་གི་པར་དང་དེ་ནས་མང་པོ་ཞེ་པོ་ཞིག་འདུག་མོའི་ཚོར་བ་འདི་ཚོ་ཚང་མ་ཅིག་བཤད་པ་རེད། ཨི་ཊ་ལི་ལ་ཡ་མི་གཅིག་ཡོད་རེད། འདས་པའི་ལོ་25་རིང་ལ་བོད་ལ་འགྲོ་ནས་ཁ་སང་ཁོ་བོད་ལ་ཚུར་ལོག་ནས་ཉི་མ་བཞིའི་རྗེས་ལ་ཡ་ང་ཁོ་ཐུག་པ་ཡིན། ཁོ་རང་གི་གནས་སྟངས་ཅིག་བཤད་ཀྱི་འདུག་ད་དེ་ཚོ་ཕྱིའི་མི་གི་བཤད་སྟངས་རྣམ་འགྱུར་གྱི་ཐོག་ནས་ད་གང་ལྟར་འགྱུར་བ་ཧ་ཅང་གི་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་བྱས། ད་ལྟའི་གི་གོར་མོ་ནས་ལྷ་ས་ད་ལྷ་ས་ནས་གཞིས་ཀ་རྩེ་བར་དུ་རི་ལི་དེ་མཐུད་ཚར་སོང་བ། ད་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་དབུ་འབྱེད་བྱས་ཡོང་གི་རེད་བ། ད་དེ་ནས་ཁོང་ཚོས་འཆར་གཞི་ཡོད་པ་ནང་བཞིན་བྱས་ནས་ལན་གྲུ་ནས་ལྷ་ས་བར་དུ་དང་ཁྲིན་ཏུའུ་ནས་ལྷ་ས་བར་དུ་ཡ་རི་ལི་བརྒྱབ་ཚར་བ་ཡིན་ན། གང་ལྟར་བོད་ཀྱི་གཏེར་ཁ་སྔོག་འདོན་བྱེད་ཡ་གི་མཚོན་པའི་གི་ཨ་ནི་ལས་གཞི་མང་པོ་ཞེ་པོ་ཅིག་ལས་སླ་རུ་འགྲོ་ཡ་དང་རྒྱ་མི་རིགས་མང་པོ་ཞེ་པོ་ཅིག་བོད་ནང་སླེབས་ཡ། དེ་ཡིན་པའི་སོང་ཙང་དངོས་ཡོད་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རང་བཙན་ཕར་བཞག་ཞོག་ཟེར་གྱི་ཡོད་ངས་མཚམས་མཚམས། འབྱུང་འགྱུར་གྱི་ལོ་20་30་ནང་ལོགས་ལ་ང་ཚོ་བོད་ལ་ཕར་ལོག་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། རང་སྐྱོང་གི་གནས་བབ་ཅིག་ཚད་ལྡན་ཅིག་གི་འོག་ནས་ལོག་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། འོ་ད་རང་སྐྱོང་གི་རག་པ་ཡིན་ན་ཕན་ཐོགས་ས་མ་རེད། རེད་བ། རྒྱ་ཁེངས་བྱས་བོད་ནང་ལོགས་ལ། བྱས་ཙང་ངས་ད་ལྟ་འདི་བ་འགྲེལ་བཤད་རྒྱབ་པའི་སྐབས་ལ་མཚམས་མཚམས་ཅིག་བཤད་སྟངས་མི་འདྲ་ཅིག་གི་ཐོག་ནས་བཤད་ཀྱི་ཡོད། རྒྱ་ནག་གི་དར་ཆ་ལ་ལྟ་དང་། སྐར་མ་ཆེ་བ་གཅིག་དེ་ཧན་མི་རིགས་རེད། སྐར་མ་ཆུང་བ་བཞི་དེ་ད་མན་ཇུ་དང་སོག་པོ་དང་ཡུ་གུར་དང་བོད་པ་རེད། ད་མན་ཇུ་རྫོགས་ཚར་བ་རེད་བ། ད་རྒྱ་ནག་གི་རྒྱལ་དར་འདི་ནང་ལོགས་ནས་སྐར་མ་གཅིག་བཏོན་ཡག་གི་དུས་ཚོད་སླེབས་ཚར་རེད། ད་ནང་སོག་འདྲ་པོ་བྱས་ན་ནང་སོག་ཁོ་རང་ཚོ་གིས་ཁོ་རང་ཚོ་ལྷོ་སོག་ལབ་ཡ་དགའ་པོ་ཡོད་རེད། Southern Mongolia མ་གཏོགས་ཁོང་ཚོ་Inner Mongolia ལབ་ན་དགའ་པོ་ཡོད་མ་རེད། ཡིན་ནའི་ཁོང་ཚོའི་གི་གནས་སྟངས་འདྲ་པོ་བྱས་པ་ཡིན་ན་ད་རྒྱ་མི་རིགས་80%ཆགས་ཚར་བ་རེད། ཁོ་རང་ཚོའི་མི་རིགས་20%མ་གཏོགས་ཡོད་མ་རེད། ད་འདི་བྱེད་དུས་ཙམ་པ་འཐབ་རྩོད་ཀྱི་ངོ་བོ་ཁོ་རང་བརླག་ཚར་སོང་ཨ། ད་སྐར་མ་གཉིས་པ་དེ་སྟོན་ཡ་དུས་ཚོད་སླེབས་སོང་ཨ། ད་ཡུ་གུར་དང་བོད་པ་དེ་གའི་དེ་ད་ལྟའི་ཕྱེད་ཀ་ཕྱེད་ཀ་འདྲ་པོ་ཞིག་བརྩིས་པ་འདྲ་པོ་བྱས་པ་ཡིན་ནའི་འབྱུང་འགྱུར་ལོ་ག་ཚོད་ནང་ལོགས་ལ་ད་ལྟ་འཛུགས་སྐྲུན་གྱི་ལས་གཞི་འདི་གི་དབང་གིས་ཨ་ནི་བོད་པའི་མི་རིགས་ཀྱི་ངོ་བོ་དང་ཡུ་གུར་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ་གི་ད་སྐད་ཡིག་ནས་བྱས་ནས་ཆོས་ནས་བྱས་ནས་རིག་གཞུང་ནས་བྱས་ནས་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་འདིའི་འོག་ནས་བོད་པའི་ངོ་བོ་དེ་ག་པར་ལྷག་གི་རེད། དེ་འདྲ་བྱེད་དུས་ཙམ་པ་ལ་རང་བཙན་རྩོད་པ་ལས་ཨ་ནི་དབུ་མ་འདི་འགྲོ་བ་ཡིན་ན་མྱུར་བ་དང་རེ་བ་ཆེ་བ་དང་དེ་འདྲ་ཅིག་ཡོང་ས་རེད་ཟེར་ན་ད་ལྟ་དེ་འགྲོ་གི་ཡོད་རེད། ད་ཨ་ནི་དེ་འདྲའི་གི་གནས་བབ་ཅིག་ནས་ཕར་ལོག་བྱས་ད་མ་འོངས་ལོ་50་60་100་གི་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ལབ་ཙང་དེ་དེ་སྐབས་ཀྱི་ཆབ་སྲིད་ཀྱི་གནས་བབ་ལ་ལྟ་ཡ་རེད། རྒྱ་ནག་གིས་ད་ལྟ་དམར་ཤོག་གི་སྲིད་གཞུང་ཟིན་བསྡད་ཡ་འདིའི་གི་གནས་སྟངས་དེ་མུ་མཐུད་ནས་དེ་ག་རང་ལྷག་གི་རེད་ལྷག་གི་མ་རེད་ཟེར་ཡ་དེ་དྲི་བ་ཆེན་པོ་རེད་བ། བྱས་ཙང་ང་ཚོས་རྩེད་མོ་རྩེ་ནས་ངས་ཁོང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་བརྙན་བཀོད་བསྡད་ཀྱི་ཡོད། ང་ཚོ་ལྟ་དགོས། Let us see whether His Holiness will outlive the Communist Party or the Communist Party will outlive His Holiness. རྩེད་མོ་རྩེ་ནས་བརྙན་བཀོད་ཀྱི་ཡོད། སུའི་སྐུ་ཚེ་རིང་གི་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚེ་རིང་གི་རེད་པས་དམར་ཤོག་གི་ཚེ་རིང་གི་རེད་པས། དེ་ཚོ་ང་ཚོ་ལྟ་ཆོག་གི་རེད། དེ་ནི་བཤད་བསྡད་ཀྱི་ཡོད། ད་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། ད་ལྟའི་གི་གནས་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས། རེད་བ། རྒྱ་མི་གི་འགོ་ཁྲིད་ཚོའི་གི་ཀླད་པའི་གི་ཆ་དེ་ཚང་གི་མི་འདུག་དེ་common sense གི་ཆ་དེ་ཚང་གི་མི་འདུག་ཟེར་ནས་གསུངས་བསྡད་ཀྱི་འདུག་བ། ད་དེ་འདྲའི་གི་common sense ཞིག་མ་སླེབས་ཀྱི་བར་དུ། ཨ་ནི་ང་ཚོའི་གི་ལས་འགན་འདི་བོད་པའི་གི་གནས་ཚུལ་འདི་མ་ཤི་བ་བྱས་བྱས་གསོན་གནས་ཐུབ་ཡ་དེ་གལ་ཆེན་པོ་རེད། དཔེར་ན་ཁ་སང་བགྲོ་གླེང་བྱེད་ཡ་ཚོ་ནང་ལོགས་ལ་ད་ལྟའི་ཚེ་རྡོ་རྗེ་ཌོག་ཊར་ཚེ་རྡོ་རྗེ་ལགས་དེ་ཕེབས་བསྡད་ཡོད་རེད། དི་བེཤ་ཨ་ནན་ཏོ་ཡིན་ན་ང་ཚོ་སྔོན་མ་ནས་ངོ་ཤེས་བསྡད་ཀྱི་ཡོད། ཁོང་ཚོ་འདྲ་པོ་ཕྱིན་པ་ཡིན་ནའི་དམིགས་ཡུལ་གཙོ་བོ་དེ་འདྲའི་འདྲ་པོ་ཅིག་སྒང་ད་དེ་དང་དེ་ནང་བཞིན་དཔེར་ན་university ཆེ་ཁག་ཚོ་ནང་ལོགས་ལ་བོད་པའི་གནད་དོན་སྒང་བགྲོ་གླེང་བྱས། ཁ་སང་དོན་གཅོད་གོ་སྒྲིག་ཞུས་བྱས་ཕ་གི་ལས་ཀ་ཀྲམ་ནང་ལོགས་ལ་ཡ་ང་ཚོས་ད་དེ་ཉམས་ཞིབ་བྱེད་མཁན་ཚོ་ལ་ཡ་བོད་པའི་གནད་དོན་ཚོ་འགྲེལ་བཤད་བརྒྱབ། དེ་བཞིན་གཞོན་སྐྱེས་ནང་ལོགས་ལ་ཕྱིའི་མི་རིགས་ཀྱི་གཞོན་སྐྱེས་ནང་གཞུང་གིས་མ་བྱས་པ་ཡིན་ནའི་མི་མང་གི་ནང་ལོགས་ལ་དེ་བསམ་ཡོད་ཀྱི་ནང་ལོགས་ལ་ཡ་ཏིས་བཅུག་ཐུབ་པ་ཡིན་ན་འདི་འཐབ་རྩོད་འདི་གླེང་བསྡད་ཀྱི་རེད་བ་མུ་མཐུད་ནས། ད་ང་ཚོའི་གི་ལས་འགན་འདི་ཐོག་ནས་ད་ལྟ་བོད་པའི་གི་འཐབ་རྩོད་ཀྱི་ངོ་བོ་འདི་བརླག་པ་ཡིན་ན། ང་ཚོའི་མི་རབས་ཀྱི་ད་ཞབས་འདྲེན་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རང་བཙན་རྩོད་མཁན་ཡིན་ནའི་ད་ག་ཚོད་འགྲེལ་བཤད་བརྒྱབ་པ་ཡིན་ནའི་ང་ཚོ་ག་ཚོད་འགྲེལ་བཤད་བརྒྱབ་པ་ཡིན་ནའི་མུ་མཐུད་ནས་རང་བཙན་རང་རྩོད་དགོས་ཀྱི་འདུག་གསུངས་པ་ཡིན་ནའི་ང་ཚོ་བྱེད་ཡ་གང་ཡང་ཡོད་མ་རེད། རེད་བ། ད་ཕྱིས་སུ་ང་ཚོ་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་འགྱུར་བ་ཕྲན་བུ་ཞིག་ཕྱིན་ཡོད་པ་ཆ་ཕྱིན་གྱི་ཡོད་རེད། དཔེར་ན་གཞོན་ནུ་ཚོགས་པ་འདྲ་བོ་ཕྱིན་པ་ཡིན་ན་གཞོན་ནུ་ཚོགས་པའི་དབུས་རྒྱུན་ལས་ཀྱི་ཡི་གེ་ཞིག་བཏང་ཡོད་རེད། དེའི་ནང་ག་རེ་ལབ་ཡོད་རེད་ཟེར་ན། ང་ཚོ་རང་བཙན་མུ་མཐུད་ནས་རྩོད་ཀྱི་ཡིན། ཡིན་ནའི། རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་རྒྱ་ནག་གཞུང་གིས་ཡ་ལན་ཡག་པོ་ཞིག་བྱས་རྗེས་བོད་པའི་དཀའ་རྙོག་སེལ་བ་ཡིན་ན་དེ་ཉིན་མོ་དེ་ཁོང་ཚོ་མཚམས་བཞག་གི་ཡིན་ལབ་ཡོད་རེད། 93ཚོགས་པ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་བར་དུ་རང་བཙན་ལངས་ཕྱོགས་ལ་ཕྱིན་པ་རེད། ད་དབུ་མའི་ལམ་ཚུར་ཕྱོགས་བྱས་གཞན་པ་གནད་འགག་གང་ཡང་ཡོད་མ་རེད་དེ། ཡིན་ནའི་རྒྱ་ནག་གཞུང་གི་ལྟ་སྟངས་ཀྱི་ངོས་ནས་སྔོན་མ་ང་ཚོ་སྐུ་ཚབ་འགྲོ་བའི་སྐབས་ལ་ག་རེ་ལབ་ཀྱི་ཡོད་རེད། གཞོན་ནུ་ཚོགས་པ་ལ་ཡ་ཚོགས་མི་ཁྲི་གསུམ་ཡོད་ལབ་ཀྱི་ཡོད་རེད། གཞོན་ནུ་ཚོགས་པས་རང་བཙན་བཤད་ཀྱི་ཡོད་རེད། ད་དཔེར་ན་རྒྱལ་བ་རིན་པོ་ཆེ་གིས་གཞོན་ནུ་ཚོགས་པ་ལ་ཡ་འདི་བྱེད་འདི་མ་བྱེད་ལབ་ཡ་གི་དབང་ཚད་དེ་མེད་པ་ཡིན་ན། ང་ཚོ་རྒྱལ་བ་རིན་པོ་ཆེ་ལ་སྐད་ཆ་བཤད་ནས་དོན་དག་ག་རེ་འགྲུབ་ཡ་ཡོད་རེད། དེ་འདྲ་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་རང་བཙན། ཕྱེད་རང་བཙན་རྩོད་ཀྱི་འདུག་ཟེར་ཡ་ད་དེའི་ནང་ལོགས་ནས་ཡ་ལ་ཏི་ས་འདྲ་བོ་ཅིག་ད་དེ་ཚང་མ་ཡ་ལ་ཏི་ས་རང་ལབ་ཀྱི་ཡོད་རེད། ད་ང་རང་ཚོ་ནང་ཁུལ་ལ་རྙོག་དྲ་བཟོ་ཡ་སྐད་ཆ་མ་རེད། ཡ་ལ་ཏི་ས་ལ་ཨ་ནི། ག་ཟེར་རེད། ཁྱེད་རང་ཚོ་དངོས་གནས་དབུ་མའི་ལམ་རེད་མི་འདུག་ཨ་ནི་རང་བཙན་རྩོད་མཁན་དེ་ག་ཟེར་འདུག་བ་ཟེར་ཡ་སུ་རུ་ཅིག་ད་སྟོན་ཡ་གི་རྒྱུ་ཅིག་ཆགས་འགྲོ་གི་ཡོད་རེད། རེད་བ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་དཔེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་ཅིག་དང་། རེད་བ། གྲོས་ཚོགས་ཀྱི་སྤྱི་མོས་ཀྱི་ཐག་གཅོད་བྱེད་བཞག་པའི་གནས་སྟངས་གཅིག་འདི་སྲུང་སྐྱོབ་བྱེད་ཡ་དེ་གྲོས་ཚོགས་ཀྱི་ཚོགས་གཙོ་ལ་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོས་ཡང་སེ་ཡང་སེ་བཤད་ཡ། ང་ཚོ་འདི་བ་ཡོང་དུས་ཙམ་པ་ལ་ཡ། ང་ཚོའི་གི་ལངས་ཕྱོགས་དེ་འདི་རེད་ད། རྒྱབ་ལྗོངས་འདི་རེད་ད། བརྒྱུད་རིམ་འདི་རེད་ད། རྒྱུ་མཚན་འདི་རེད་ད། མ་འོངས་པའི་གནས་སྟངས་དེ་འདྲ་ཆགས་སྲིད་ཀྱི་རེད་ད་ཟེར་ནས་དེ་བཤད་ཡ་ཐོབ་ཐང་དེ་ང་ཚོ་ལ་ཡོད་རེད་བ། རང་བཙན་བཤད་མཁན་གྱིས་རང་བཙན་བཤད་ཡ་གི་ཐོབ་ཐང་ཡོད་པ་ནང་བཞིན་གྱིས་ང་ཚོ་དབུ་མའི་བཤད་ཡ་ཐོབ་ཐང་ཡོད་རེད་བ། ད་ང་ཚོ་འདི་བཤད་ཡོང་དུས་ཡང་དབུ་མ་བཤད་རང་བཙན་བཤད་མཁན་ལ་ཡ་གཉའ་གནོན་བཤུ་གཞོག་ཞེ་པོ་ཞིག་བཏང་གི་ཡོད་པ་བཟོ་འདྲ་ཅིག་གནས་སྟངས་དེ་འདྲ་བཤད་ཡོང་གི་འདུག་བ། ད་འདིའི་ཞོར་ལ་ངས་འགྲེལ་བཤད་ཞུ་ཡ་དེ་གོ་ནོར་ཐེབས་ཡ་གཅིག་འདི་དཔེ་བྱས་ན་བར་ལམ་བཟོ་འདྲ་ཕྱིན་པ་ན་འདི་བ་དྲ་རྒྱ་དེ་འདྲའི་ནང་ལོགས་ལ་ཡ་ང་ལ་ཡ་གཅིག་བྱིའུ་གཅིག་འདི་ག་རེ་ཟེར་རེད་ཅིག་ལྡིར་བྱས་ཅིག་མང་པོ་ཅིག་བྱས་བསྡད་ཀྱི་འདུག་ཁག་ཡོད་ཀྱི་མ་རེད། གནས་ཚུལ་མ་ཤེས་ནས་རེད་བ། ཁག་ཡོད་ཀྱི་མ་རེད། འདི་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་འདུག་རང་བཙན་བཤད་མཁན་ལ་ཐོབ་ཐང་ཡོད་རེད་ཟེར་ཁ་སང་ངས་གྲོས་ཚོགས་ནང་ལོགས་ལ་དེའི་ཐོབ་ཐང་མི་འདུག་ཟེར་ལབ་ཀྱི་ཡིན་ན་ང་གྲོས་ཚོགས་ཚོགས་གཙོ་རེད། ངས་འགན་འཁྱེར་ནས་ལབ་ཀྱི་ཡོད། དེ་ཐོབ་ཐང་མེད་པ་ཡིན་ན་ང་ལབ་ཤོག་ངས་སུ་ལ་གཏུག་དགོས་ན་ངས་གཏུག་གི་ཡིན། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་འོང་དུས་ཙམ་པ། ང་རང་ཚོ་སྤྱི་ཚོགས་ནང་ལོགས་རེད་ད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ཡོང་དུས་ཙམ་པ་དེ་བསམ་བློ་ནང་ཤོང་ཐུབ་ཡ་མི་འདུག་ང་རང་ཚོའི་གི་ནུས་པ་གཅིག་གོང་བུ་གཅིག་ལ་སྒྲིལ་ཡ་གི་རྒྱུ་ཟེར་ན་རེད། རྐྱེན་ཟེར་ན་རེད། གཙོ་བོ་འདི་ལ་ཡ་ཨ་ནི་གཅིག་འདས་པའི་ལོ་60་རིང་ལ་སྐུ་ངལ་དེ་ག་སྐྱོན་བྱས་ཡ་རུག་རུག་བཟོས། ད་ལྟ་ང་ཚོ་དེ་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ད་ལྟ་ང་ཚོ་དེ་འདྲའི་འཛོམས་ཡ་གོ་སྐབས་སྤྲད་ཡོད་རེད་ཡོད་མ་རེད། བོད་པ་ཚོའི་གི་གནས་སྟངས་དེ་འདྲ་ཅིག་ལྷག་ཡོད་རེད་ལྷག་ཡོད་མ་རེད། ཆོས་ཀྱི་བསྟི་གནས་ཚོ་བཙུགས་ཐུབ་ཡོད་རེད་བཙུགས་ཐུབ་ཡོད་མ་རེད། སློབ་གྲྭ་གི་གནས་བབ་ཚོ་བཟོ་ཐུབ་ཡོད་རེད་བཟོ་ཐུབ་ཡོད་མ་རེད། རེད་བ། ཨ་ནི་དེ་ཐོག་མ་ང་ཚོ་བོད་ནས་མར་ཡོང་པའི་སྐབས་ལ་མི་ཁྲི་བརྒྱད་ཙམ་ཡོང་པ་རེད་ཟེར་བ། ད་དེ་ལོ་ཚར་ཚར་ཡོང་པ་རེད། དེ་གའི་ཚང་མ་ལོ་གཞིས་ཆགས་དང་སློབ་གྲྭ་དང་དེ་འདྲ་བཙུགས་ཐུབ་མེད་པ་ཡིན་ན། འོ་ད་ང་ཚོ་ནེ་པ་ལི་སྐད་རྒྱབ་ཀ་ན་ར་སྐད་རྒྱབ་ཅེས་འགྲོ་བསྡད་ཡོད་རེད་ད། བོད་སྐད་གཙང་མ་ཅིག་རྒྱབ་ཐུབ་ཀྱི་ཡོད་མེད་མི་ཤེས་ད་ལྟ་གནས་སྐབས་ལ། ཆོས་ཀྱི་བསྟི་གནས་ཚང་མ་བཙུགས་པ་རེད། ཤེས་ཡོན་གྱི་བསྟི་གནས་ཚང་མ་བཙུགས་པ་རེད། ད་དམངས་གཙོའི་གི་སྒྲིག་འཛུགས་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་སྐུ་ངལ་བསྐྱོན་ནས་བཟོ་ཡོང་། དམངས་གཙོའི་གི་བརྒྱུད་རིམ་ཁ་སང་ངས་ལས་ཀ་ཁྲིམས་ལ་འགྲེལ་བཤད་ཞུས་པ་ཡིན། ང་ཚོ་དམངས་གཙོའི་གི་བརྒྱུད་རིམ་འདུག་མར་དེད་ཡོང་དུས་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་གནང་ནས་ང་ཚོ་འགྱུར་བ་ཕྱིན་བཞག་པ་ཅིག་རེད་མ་གཏོགས། མང་ཚོགས་ཀྱི་བསམ་བློ་ཞེ་པོ་ཅིག་དང་སྤྱི་འཐུས་ཚོ་གི་བསམ་བློ་ཞེ་པོ་ཅིག་བཏང་བྱས་འགྱུར་བ་ཕྱིན་བཞག་པ་ཕལ་ཆེར་གནས་གཅིག་སྟོན་ཡ་མེད་པ་ང་ཚོ། རེད་བ། ད་དེ་འདྲའི་མར་གནང་བཞག་མཁན་ཅིག་ལ་ཡར་འགྲིག་གི་མི་འདུག་སྐུ་དབང་རྩིས་སྤྲོད་མ་གནང་སྔོན་ལ་དམངས་གཙོ་ཚད་ལྡན་མ་རེད། ག་ཚོད་རྒྱལ་བ་རིན་པོ་ཆེས་སྐུ་དབང་ཉར་བསྡད་ཡོད་རེད། སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་ཡང་སྐུ་དབང་རྩིས་སྤྲོད་གནང་ཉེས་བྱས། ཕྱི་དྲགས་ཤག་ང་ག་ཚོད་སྔ་དྲགས་རེད་ཟེར་ཡ་སུ་རུ་ད་འདྲ་མིན་ན་བཤད་བསྡད་ཀྱི་འདུག་ད་དེ་འདྲ་བཤད་ཡོང་དུས་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་ལ་གཅིག་བཤད་བསྡད་དགོས་ཡོད་བསྡད་པའི་ཚུལ། དེ་འདྲའི་གི་གནས་སྟངས་ཆགས་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་འགྲེལ་བཤད་མང་ང་རྒྱག་དགོས་ཡ། རྒྱ་ནག་ལས་ང་རང་ཚོ་སྤྱི་ཚོགས་ནང་ལོགས་མི་ལ་ཡ་ཁ་གཏད་བཅག་དགོས་ཡ་ཟེར་བའི་གནས་སྟངས་དེ་ང་རང་ཚོ་མི་གིས་བཟོ་གི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་གིས་བཟོ་གི་ཡོད་མ་རེད་བ། ད་གིན་སྐུ་ཞབས་ཚེ་བརྟན་གྱིས་གསུངས་སོང་ཨ། ཨ་རི་ཚེ་བརྟན་གྱིས། ནང་ཆོས་འདྲ་བོ་ཕྱིན་པ་ཡིན་ནའི་ཕྱིའི་གི་དགྲ་བོས་ཀྱིས་ང་ཚོ་ནང་པའི་ཆོས་དང་སེམས་རྒྱུད་ནང་ལ་ཡོད་པའི་གི་ང་ཚོ་ནང་ཆོས་ཀྱི་འདི་གཏོར་ཐུབ་ཀྱི་མ་རེད། གཞན་པ་གིས་ང་རང་ཚོ་གཏོར་བ་ཡིན་ན་བྱེད་མཁན་ཡོད་མ་རེད་ད། དེ་ཡིན་ཙང་འདི་ཚོ་ཕྱོགས་ཐམས་ཅད་ནས་བསམ་བློ་བཏང་། ཨ་ནི་སོ་སོའི་མིའི་ལངས་ཕྱོགས་འདི་ཟིན་གྱི་ཡིན་གསུངས་པ་ཡིན་ན་ང་ཚོ་འདི་ཟིན་ཆོག་གི་མ་རེད་ཟེར་རྩ་ཉིད་ནས་ཞུ་ཤེས་ཀྱི་མ་རེད། རོ་དམངས་གཙོ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ལབ་པ་ཡིན་ན་འོ་ད་མི་ང་སུ་རུ་ཕྱིན་པ་ཡིན་ན་དུས་ནམ་ཡང་ཁས་ལེན་བྱེད་ཀྱི་མ་རེད། འོ་དེ་ཚོ་དྲན་ག་ལ་སྡིངས་ཆ་སྤྲད་མཁན་ཡིན་པ་ཡིན་ནའི་འགྲིག་གི་མི་འདུག་ཟེར་ངས་ལབ་བསྡད་ཀྱི་ཡོད། དེ་ཚོ་ལ་སྡིངས་ཆ་སྤྲད་ནས་ཨ་ནི་ཁོང་ཚོ་སྐད་གྲགས་ཆེན་པོ་བཟོ་བཞག་གི་འདུག་རྐང་བཙུགས་ནས། དེའི་རིགས་དེ་ངས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ཡ་ང་ཚོའི་བསམ་བློ་བཏང་སྟངས་ལ་འདི་ཁྱད་པར་བཟོ་དགོས་རེད་མ་གཏོགས་གཅིག་གིས་ཨ་ནི་འདི་ཁྱད་པར་དུ་མ་བཟོ་བ་ཡིན་ན་ཨ་ནི་ཚང་མ་སྤྲེལ་སྤྲེལ་བཏང་བྱས་རེད་བ། ཨ་ནི་བྱས་བསྡད་པ་ཡིན་ན་ཨ་ནི་དཀྲོག་གཏམ་གྱི་སྤྱི་ཚོགས་དང་དངོས་གནས་ཚུལ་མ་ཤེས་པ་དང་དེ་འདྲའི་གི་ཐོག་ནས་ང་རང་ཚོ་བོད་མི་ཕྱོགས་གཅིག་ནས་ཉུང་ཉུང་བྱས། རེད་བ། ཨ་ནི་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་གཉིས་ཀ་ཞན་ཆ་ཡོད་པའི་འདིའི་ཐོག་ནས་ང་རང་ཚོ་གཏོར་བཤིག་བཏང་ཡ། ཨ་ནི་ལྷག་པར་དུ་ད་གིན་ཨེམ་ཆི་ལགས་གསུངས་པ་ནང་བཞིན་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཀྱི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལ་མ་འཆམ་པ་བཟོ་ཡ། ལྷག་པར་དུ་དྲ་རྒྱ་བེད་སྤྱོད་བཏང་མཁན་ནང་ནས་སོ་སོ་གི་མིང་དངོས་སུ་བཏོན་མ་དགོས། བོད་མིའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་མཁན། རེད་བ། རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་ཡ་མི་ས་ཡ་ཁ་ཤས་ཅིག་དྲ་རྒྱ་སྒང་ལ་ཡ་སྟངས་འཛིན་བྱེད་མཁན་བཞག་ཡོད་རེད་བ། ད་ང་ཚོ་བོད་པ་ལ་དམག་རྒྱག་ཡ་ལ་དྲ་རྒྱ་བེད་སྤྱོད་མ་བཏང་རྩ་བ་ཉིད་བསྡད་ཀྱི་མ་རེད་བ། ད་དུང་དྲ་རྒྱ་ནང་ནས་མཆན་རྒྱག་མཁན་ཁ་ཤས་ཅིག་ད། དེ་ཚོ་ལས་ཀ་ཞིག་ཨ་ཡོད་ན་བསམ་བསམ་འདྲ་བོ་ཞིག་རྟག་པར་རེ་ལྟ་ཅིག་ཅིག་བྲིས་བསྡད་ཀྱི་ཡོད་པའི་ཚུལ་མིང་འདྲ་མི་འདྲ་བེད་སྤྱོད་བཏང་བྱས། དེ་ཚོ་དྲན་ག་དེ་རྒྱ་མིས་ཕོགས་སྤྲད་ནས་བཙུགས་བཞག་ཡོད་པ་རང་ལ། ང་འདྲ་བོ་ཅིག་ལ་ཁང་འདུག་ལྟ་གི་ཡོད། རེད་བ། འདུག་ཕྱིན་དེ་ཚོ་ཚང་མ་ལ་བསམ་བཏང་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་ལ་ཕར་ཚུར་ག་རེ་བཤད་དགོས་ཀྱི་ཡོད་ན་སྐད་ཆ་བཤད་གོ་བརྡ་སྤྲད་དེ་བྱས་ཡོད་རེད། རྒྱ་མི་ལ་ཡང་སྐད་ཆ་བཤད་ཀྱི་ཡིན་ཟེར་བར་ང་ཚོ་ནང་ཁུལ་སྐད་ཆ་བཤད་ན་མ་འགྲིག་ཡ་གང་ཡང་ཡོད་མ་རེད་བ། ཡིན་ནའི་དཀྲུག་ཤིང་རྒྱག་མཁན་སུ་སུ་ཆགས་ཀྱི་འདུག་དེ་ཚོ་ང་ཚོ་ངོས་འཛིན་ཐུབ་དགོས་ཀྱི་འདུག་མ་གཏོགས་གཅིག་གིས་གཞུག་མ་ང་ཚོ་འཐོར་ཚར་བའི་རྗེས་ལ་ཨ་ཁ་ལབ་དུས་ཚར་ཚར་བ་རེད། ཨ་ནི་དྲི་བ་གཉིས་པ་བྱོས་པ། སྤྱི་ཚོགས་ནང་ལ་ཡ། ད་ཤེས་ཡོན་འདིའི་སྐོར་ལ་ངས་ཞེ་དྲག་ཞུ་དགོས་ཡོད་མ་རེད་བསམ་གྱི་འདུག་དཔེར་ན་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལགས་འདྲ་བོ་བྱས་ན་ཁོ་རང་གིས་ད་ཅིག་ད་ལྟའི་གི་བཀའ་ཤག་གི་ལས་གཞི་ནང་ནས་གཙོ་བོ་འདི་ཤེས་ཡོན་བྱས། ཤེས་ཡོན་ནང་ལོགས་ལ་ཡ་ཆེད་སྦྱོང་བྱེད་ཡ། ད་ལྟ་ཁྱེད་རང་གི་རི་སར་ཆི་བེ་སི་རིག་གཅིག་རྐང་འཛིན་ག་རེ་གསུང་གི་ཡོད་ན་དེ་གི་སྒང་ལ་ཡ་ཤུགས་རྒྱག་གི་ཡོད་རེད་ལ། ད་ལྟ་བར་དུ་དཔལ་འབྱོར་འཐབ་རྩོད་བྱས་བཞག་པ་མང་ཆེ་ཅིག་ཤེས་ཡོན་རོགས་རམ་རང་ལྷག་པར་དུ་རིག་གཅིག་རྐང་འཛིན་ལ་ཡ་རོགས་རམ་བྱེད་ཡ་སྒང་ལ་འགྲོ་སོང་བཏང་བསྡད་ཀྱི་ཡོད་པ་འདི་ད་ཕལ་ཆེར་སྲིད་སྐྱོང་གིས་ག་པར་ཕེབས་ནས་འདི་གསུང་གི་ཡོད་རེད་ལ། བཀའ་ཤག་གིས་ག་པར་ཕེབས་ནས་འདི་གསུང་གི་ཡོད་རེད། གྲོས་ཚོགས་ནང་ལ་གསུང་གྲུབ་པ་རེད། འདི་སྒང་ལ་ངས་མང་པོ་བཤད་དགོས་མ་རེད་བསམ་གྱི་འདུག་འདི་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་ལྟ་བཀའ་ཤག་གིས་འགན་ཅིག་བཞེས་ཀྱི་འདུག་བསམ་བསམ་འདྲ་ཅིག་དྲན་བསྡད་ཀྱི་ཡོད། གྲུབ་འབྲས་ག་ཚོད་ཐོན་མ་ཐོན་ལབ་མཁན་དེ་ཁོ་ང་ཚོ་མུ་མཐུད་ནས་འདི་རོགས་རམ་དེ་རོགས་རམ་ཡིན་ནའི་མུ་མཐུད་ནས་འགྲོ་དགོས་ཀྱི་རེད། སློབ་ཕྲུག་ཚོ་ངོས་ནས་ཡིན་པ་ཡིན་ནའི་དོ་སྣང་སྤྲད་དེ་མུ་མཐུད་ནས་འགྲོ་དགོས་ཀྱི་རེད། སློབ་སྦྱོང་སྤྲད་སའི་གི་བསྟི་གནས་ཚོ་ཡིན་པ་ཡིན་ནའི་དེའི་བསམ་བློ་གཞིར་བཞག་པའི་ཐོག་ནས་འགྲོ་དགོས་ཀྱི་རེད། དེ་ཕྱོགས་མང་པོ་གཅིག་ནས་འགྲོ་དགོས་ཀྱི་རེད་མ་གཏོགས་མི་གཅིག་གིས་འཇོན་བཞག་ཡ་དང་སློབ་ཕྲུག་གཅིག་གིས་འཇོན་བཞག་ཡ་དང་སློབ་གྲྭ་གཅིག་གིས་འཇོན་བཞག་ཡ་དང་དགེ་རྒན་གཅིག་གིས་འཇོན་བཞག་ཡ་དང་ཤེས་རིག་ལས་ཁུངས་གཅིག་པོ་གིས་འཇོན་བཞག་ཡ་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཕྱོགས་མང་པོ་ཚང་མ་འཛོམས་བྱས་ད་དེང་གི་ཆ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་སློབ་ཕྲུག་ཚོ་ནང་ལོགས་ལ་ཡང་བརྒྱ་ཆ་མཐོ་རུ་རག་ཡ་དེ་མང་རུ་འགྲོ་གི་ཡོད་པའི་གནས་སྟངས་ཅིག་ཆགས་ཡོང་དུས་སློབ་ཕྲུག་ཚོ་ངོས་ནས་དོ་སྣང་སྤྲད་ཀྱི་ཡོད་པ་དང་སྒྲིག་འཛུགས་ཀྱི་ངོས་ནས་དེ་ལ་ཡ་སེམས་ཤུགས་འཕར་ཡ་གི་རྒྱུ་དང་ཁ་ཚོ་ཆ་རྐྱེན་ཅིག་སྒྲུབ་ཀྱི་ཡོད་པའི་གི་གནས་སྟངས་འདི་གསལ་པོ་རེད་བསམ་གྱི་འདུག་ན་འཕྲོད་བསྟེན་སུ་རུབ་ཕྱིན་པ་ཡིན་ན་ད་འཕྲོད་བསྟེན་ལ་ཡ་ང་ཚོ་ཡན་ལག་གཉིས་ནང་ལྟ་གི་ཡོད་རེད། གཅིག་དེ་ཕྱི་ལུགས་སྨན་གྱི་ཐོག་ནས་རེད། གཉིས་དེ་བོད་སྨན་གྱི་ཐོག་ནས་རེད། བོད་སྨན་གྱི་ཐོག་ནས་ཉམས་ཞིབ་དེ་ཚད་དང་ལྡན་པ་ཅིག་ཡོང་གི་མེད་པ་དེ་ང་ཚོ་ད་སྔས་མ་ནས་མཐོང་བསྡད་ཀྱི་ཡོད། སྨན་རྩིས་ཁང་ལ་སྐད་ཆ་བཤད་ག་མ་ཕྱིན་ན་མ་གཏོགས་ཅིག་གིས་དེ་ཚོའི་སྐོར་ལ་བཤད་བསྡད་ཀྱི་ཡོད། སྨན་རྩྭ་སྐོར་ལ་བཤད་བསྡད་ཀྱི་ཡོད། ག་རེ་ཟེར་ད་གང་ལྟར་འབྱོར་བ་ག་རེ་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡ་གང་ལྟར་ཞན་ཆ་འགྲོ་གི་ཡོད་པ་དང་མ་འོངས་པ་རྩ་བ་ཉིད་ནས་མེད་པ་ལས་ད་ཅིག་ཡོད་པ་དགའ་གི་རེད་བ་ཟེར་ནས་དེ་འདྲ་ཡིན་བྱས་ནས་ལབ་གི་ཡོད། ད་ཁོ་སྨན་རྩྭ་བཏབ་ཡ་དེ་ཚོ་ཡིན་ནའི་ཅིག་རིའི་རྩེ་ལ་ཡ་སྐྱེས་ནས་འདི་གི་ནུས་པ་པོ་ཊེན་སི་ཤུགས་ཆེ་ཡ་དང་ཨ་ནི་ཐང་ལ་ཟེར་ན་ད་སྐྱེ་ཐུབ་ས་ཅིག་མ་ཅིག་སླེབས་བྱས་སྨན་གྱི་ནུས་པ་ཉུང་བ་འདྲ་བོ་བྱིན་པ་ཡིན་ནའི་རྩ་བ་ཉིད་ལ་མེད་པ་ཅིག་ལ་ད་ཁོ་ཡོད་པ་དགའ་གི་རེད་བ་ཟེར་ནས་དེ་འདྲ་བཤད་བྱས་འགྲོ་བསྡད་ཀྱི་ཡོད། དེ་ཡིན་ནའི་ད་ད་ལྟ་ནུས་པ་ག་ཚོད་ཐེབས་ཀྱི་ཡོད་མེད་ནི་གང་ཤེས། འབྲེལ་ཡོད་ཚོ་ལ་ལབ་བསྡད་ཀྱི་ཡོད། ད་ཨེམ་ཆི་ལགས་ཚོ་ལ་དེ་འདྲ་ཡོད་རེད། དངོས་གནས་བྱས་ན་དེ་ཚོ་སྐོར་བཤད་དགོས་ཀྱི་ཡོད་ནའི་ད་མང་པོ་བཤད་ཡོད། དེ་ནི་ད་རིང་ང་ཚོ་དུས་ཚོད་ཀྱི་ཆ་ནས་ཡང་དྲི་བ་གཞན་པ་དེ་འདྲ་ཡོད་པ་ཡིན་ན་འདི་རེད། ཨ་ནི་གཞན་པ་ཕྱི་ལུགས་ཀྱི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྨན་གྱི་ན་ཚ་མང་བ་ག་རེ་ཡོང་གི་འདུག་དཔེར་ན་ཊི་བི་སོགས་འདྲ་བོ་ཕྱིན་པ་ཡིན་ན་ད་རིང་ཉེ་ཆར་རང་བདེ་ལེགས་སྨན་ཁང་ལ་ཡང་བྱ་དགའ་ཞིག་རག་པ་རེད། དེ་ཡང་WHO་རང་ནས་རག་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འཕྲོད་བསྟེན་གྱི་སྒྲིག་འཛུགས་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། འདིའི་བྱ་དགའ་རག་ཡ་དེ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཊི་བི་ཉུང་རུ་བཏང་པའི་ཊི་བི་གི་ལས་རིམ་འདིའི་ཐོག་ནས་ཉུང་རུ་བཏང་པའི་ཐོག་ནས་བྱ་དགའ་རག་ནས་ཁ་སང་འདྲ་བོ་ཚེ་བརྟན་ལགས་ཕ་གིར་ཕྱིན་ཅིག་བྱས་ན། བརྒྱུད་ལམ་ཁག་ནང་ཐོན་ཡོད་ཀྱི་རེད། དེ་འདྲའི་གནས་ཚུལ་བྱུང་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་HIV་འདྲ་བོ་ཕྱིན་པ་ཡིན་ན་ད་སྟབས་མ་ལེགས་པ་ཅིག་ལ་ཁ་སང་གཞུང་འབྲེལ་མ་ཡིན་པའི་ཚོགས་པ་Choice HIV AIDS་གི་ཨི་ནི་ཤི་ཨེ་ཊིབ་བྱེད་མཁན་ཚོ་ཁོང་ཚོ་སྒོ་རྒྱག་དགོས་ཐུག་སོང་། ཁ་སང་དཔལ་འབྱོར་གྱི་མཐུན་རྐྱེན་དང་དེ་འདྲའི་གི་ཐོག་ནས་ཁ་སང་ད་ལོ་6་འཁོར་བྱས་སྒོ་རྒྱག་དགོས་ཐུག་པ་རེད། ཨ་ནི་དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་འདིའི་སྒང་ལ་ཡ་ཅིག་གོ་རྟོགས་སྤེལ་ཡ་དང་དེ་འདྲའི་ད་ཅིག་ན་ཚ་ན་བསྡད་མཁན་གཅིག་ཡོད་པ་ཡིན་ན་འདི་ཁོ་འཕྲོད་བསྟེན་ཅིག་ཡག་སྨན་སྦྱོར་ཡག་པོ་ཞིག་མ་བྱས་བྱས་ཁོ་ཟུར་དུ་ཅིག་མ་བཞག་པ་ཡིན་ན་ཁ་ཤས་ཀྱིས་ཀྱག་ཀྱག་བྱས་ནས་སོ་སོ་འདི་ན་བསྡད་ཀྱི་ཡོད་དུས་གཞན་པ་མང་པོ་ལ་བཀོལ་ཡག་གི་ཐབས་ཤེས་བྱས་ནས་དེ་འདྲའི་ཡོང་བསྡད་འདི་འདྲའི་མི་སྲིད་པ་མ་རེད་ཤག་དེ་ཡིན་དུས་ཙམ་པ་ལ་དེ་གི་གནས་སྟངས་མང་པོ་ཅིག་སྒང་ལ་མ་བརྟག་པ་དང་ཉམས་ཞིབ་མ་བྱས་པ་དེ་འདྲ་མ་རེད་ཤག་ད་ཡིན་ནའི་ན་ཚ་ཁོ་རང་ལ་བཅོས་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཁོ་རྒྱལ་སྤྱིའི་ཁྱོན་ལ་ཐུབ་ཀྱི་ཡོད་མ་རེད། ཨ་ནི་བོད་སྨན་གྱི་ཐོག་ནས་ཡང་ཅིག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་ཚོ་མཐུན་འབྲེལ་གྱི་ཐོག་ནས་སྨན་རྩིས་ཁང་དང་མཐུན་འབྲེལ་གྱི་ཐོག་ནས་སྔོན་མ་ཉམས་ཞིབ་དེ་འདྲ་ཡོད་རེད། ཕྱི་རྒྱལ་གྱི་སྨན་པ་ཚོ་མཉམ་དུ་ཡོད་རེད། ཕལ་ཆེར་འཕྲོད་བསྟེན་མཉམ་དུ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ད་འདིའི་སྒང་ལ་ག་རེ་ཟེར་དགོས་རེད། ད་ལྟ་དཔལ་འབྱོར་གྱི་སྐོར་དེ་གལ་ཆེན་པོ་རེད་ཟེར་ནས་གསུངས་པ་རེད། ད་གིན་ཨེམ་ཆི་ལགས་ཀྱིས་དེའི་སྒང་ལ་གལ་ཆེན་པོ་བྱས་ནས་གསུངས་སོང་། གང་ལྟར་ང་ཚོ་ལོ་གཅིག་ནང་འགྲོ་སོང་ག་ཚོད་བཏང་གི་ཡོད་རེད། མཁྱེན་མཁན་ཡོད་པས། བོད་མིའི་སྒྲིག་འཛུགས་ཀྱི། ད་ནང་མི་གཅིག་ལ་ཆ་བཞག་པ་ཡིན་ནའི་སོ་སོ་པ་ཀི་ནང་ལ་ག་ཚོད་ཡོད་པ་དཔག་པའི་བཏང་དགོས་རེད་བ། ནང་ལ་ཡིན་ནའི་སོ་སོའི་ནང་ལ་དངུལ་ག་ཚོད་ཡོད་པ་དཔག་པའི་གི་ཁང་པ་ཉོ་ཐུབ་ཀྱི་འདུག་མོ་ཊ་ཉོ་ཐུབ་ཀྱི་འདུག་དེ་ཚོ་བལྟ་དགོས་རེད་བ། ད་དེ་བོད་མིའི་སྒྲིག་འཛུགས་དེ་ང་ཚོ་ཚང་མ་ལོག་རེད་བ། ད་རིང་བློ་བཟང་སེང་གེ་སྲིད་སྐྱོང་རེད་ཟེར་ན་ཁོ་ལ་བདག་གི་ཡོད་མ་རེད་བ། སྤེན་པ་ཚེ་རིང་ཚོགས་གཙོ་རེད་ཟེར་ན་ང་ལ་བདག་གི་ཡོད་མ་རེད་བ། ང་ཚོ་ཚང་མ་ལོག་ལ་ཡོད། འགན་ཅིག་ཡོད་རེད་བ། ང་ཚོ་ཚང་མའི་སྤྱི་པའི་གི་ནང་འདྲ་བོ་ད་ཡི་གེ་ཆགས་བསྡད་ཡོད་རེད་བ། ཡི་གེ་གི་དཔལ་འབྱོར་གནས་སྟངས་དེ་ག་འདྲས་རེད་འདུག་ལོ་གཅིག་ནས་ག་ནས་ཡོང་གི་འདུག་ག་པར་བཏང་གི་འདུག་རྒྱ་མི་གི་རྩད་ཞིབ་ཞིབ་ཞིབ་བྱེད་དགོས་རེད། ང་ཚོ་བོད་པ་ནང་བཏང་མཁན་དཔེ་དཀོན་པོ་རེད་ད། ཨ་ནི་དཔྱ་ཁྲལ་སྤྲད་མཁན་ནི་གང་མི་600་ནང་ལ་དེ་ད་500་500་ཡས་ལབ་གི་འདུག 600་ལབ་གི་འདུག་གང་ལྟར་500་600་བར་ནས་130་མ་གཏོགས་ཡོད་མ་རེད། ཨིང་ལན་ལ་རེད་བ། ལོན་ཌོན་ལ། བྱས་ཙང་ང་ཚོ་ལོ་གཅིག་ནང་ལོགས་ལ་འགྲོ་སོང་བཏང་ཡ་དེ་རྒྱ་གར་སྒོར་མོ་རོ་འབུམ་ཁྲི་གཅིག་བཏང་གི་ཡོད་རེད་ད། གོ་བདེ་ཡ་ཡོད་ན། འབུམ་ཁྲི་གཅིག་ནང་ལོགས་ནས་བོད་པ་ཚོ་གིས་ང་དཔྱ་ཁྲལ་སྤྲད་ཀྱི་ཡོད་ཕྱིན་འགྲོ་སོང་དེ་ག་ཚོད་ག་ཚོད་སླེབས་ཀྱི་ཡོད་རེད། ཡོང་འབབ་དེ། ཚང་མ་བསྡོམས་རེད་ད། ཕྱི་རྒྱལ་དང་རྒྱ་གར་ཚང་མ་བསྡོམས་ནས་འབུམ་800་900་ཅིག་རེད། ད་དེ་ལབ་དུས་ཙམ་པ་ལ་སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་སྒོར་མོ་8་མ་གཏོགས་གཅིག་གི་བོད་པ་བརྒྱད་དགུ་མ་གཏོགས་བོད་པས་བསྡུ་ཐུབ་ཀྱི་མི་འདུག་བ། ད་མ་འོངས་པ་ང་ཚོ་འཐབ་རྩོད་དེ་མུ་མཐུད་ནས་རྒྱུན་རིང་པོ་གནས་དགོས་བྱུང་ན། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་པའི་སོང་ཙང་ཚང་མ་ལོག་གི་ཅིག་ཕྱིའི་རྒྱལ་ཁབ་ཡིན་ནའི་རེད། མི་རིགས་ཡིན་ནའི་རེད། ཚང་མ་ལོག་གི་ཅིག་བོད་པ་ཚོ་ལ་ཡ་ཅིག་ད་སྙིང་འདྲ་པོ་བྱས་བྱས་དངུལ་སྤྲད་ནས་འགྲོ་བསྡད་དགོས། ད་དེ་མ་ལྷག་མ་དེ་ག་ཚང་མ་གཞན་པ་གི་རོགས་པ་བྱེད་ནི་རེད། ད་ད་ལྟ་འདི་ནང་ལོགས་ལ་ད་ལྟ་ང་ཚོས་ངས་ད་ལྟ་དངུལ་འབོར་བསྡོམས་བཤད་ཡ་དེ་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་ཁྱབ་ཁོངས་སུ་ཚུད་ཀྱི་ཡོད་མ་རེད་ད། བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཁྱབ་ཁོངས་སུ་གཅིག་པོ་ལ་འབུམ་5000་ལྷག་འགྲོ་གི་ཡོད་རེད་ལོ་གཅིག་ལ། དགོན་སྡེ་ཁག་ཚོ་ཡིན་པ་ཡིན་ན་སོ་སོ་རང་ཁ་རང་གསོ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ནས་འགྲོ་སོང་ཞེ་དྲག་བཏང་དགོས་ཀྱི་ཡོད་མ་རེད། རེད་བ། འོ་འདི་གཅིག་པོ་བྱས་པ་ཡིན་ན་ད་ང་ཚོ་ག་ཚོད་འགྲོ་ས་རེད། མ་འོངས་པ་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་འདི་མུ་མཐུད་ནས་རྒྱུན་རིང་པོ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་མུ་མཐུད་ནས་ཁུངས་འཁྱོལ་ས་རེད་འཁྱོལ་ས་མ་རེད། རེད་བ། སྐུ་མདུན་བཞུགས་པའི་སྐབས་ལ་འགྲིག་པ་བྱེད། སྐུ་མདུན་མ་བཞུགས་པའི་སྐབས་ལ་ད་ལྟའི་ང་ཚོ་འཐབ་རྩོད་མུ་མཐུད་ནས་འགྲོ་དགོས་ཡ་འདྲ་པོ་ཆགས་པ་ཡིན་ན། ཁ་ཤས་མཚམས་མཚམས་ང་ཚོ་ཅིག་སྤོབས་པ་འདྲ་བྱས་བྱས་ཇིའུ་མི་རིགས་དང་གཅིག་པ་ཡིན་མདོག་མདོག་འདྲ་བྱེད་ཀྱི་འདུག་བ། མི་ཚོས་ཁྱེད་རང་ཚོ་ཇིའུ་མི་རིགས་དང་གཅིག་པ། ཁྱེད་རང་ཚོ་ཆོས་དང་རིག་གཞུང་ཞེ་པོ་ཟིན་གྱི་འདུག་ཟེར་ང་ཚོའི་སྤོབས་པ་འདྲ་ཡིན་མདོག་མདོག་འདྲ་བྱེད་ག་བྱེད། ཇིའུ་མི་རིགས་དེ་ཚོ་སོ་སོ་གླ་ཆ་ནས་བརྒྱ་ཆ་10་15་བསྡུ་གི་འདུག་བ། ཟླ་བ་ལྟ་སྐོར་རེ་ཞིག་ཕར་བཏང་གི་འདུག་ལུང་པ་ལ། ད་ཚང་མ་ད་རེད་ལབ་གི་མེད། ད་ཡིན་ནའི་ཞེན་ཁོག་ཡོང་མཁན་ཚོ། ད་ང་ཚོ་བོད་པ་ཚོ་ལ་ཁྱེད་རང་གླ་ཆ་ནས་བརྒྱ་ཆ་10་15་བསྡུས་ལབ་ན་ད་རྣམ་རྟོག་ཟ་ནས་སང་ཉིན་ནས་ཚོགས་འདུ་ཁོ་རང་ཡོང་གི་ཡོད་མ་རེད། ད་སྤྲད་དགོས་ཡ་གི་ཅིག་ག་རེ་ཟེར། ཌོ་ལར་ནང་བརྩིས་པ་ཡིན་ན་ད་36་དང་46། 99་སྐད་ཆ་བཤད་དགོས་ལས་ཀ་ཡོད་རྒྱུ་ཞུ་བ། དེ་ཡས་སྤྲད་ཐུབ་ཀྱི་མ་རེད། ངས་སྔོན་མ་ཡོང་དུས་ཙམ་པ་ནས་ངས་ལབ་ཡིན་བསམས་སོང་། སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་ནི་འདི་བ་ཕལ་ཆེར་སྐུ་མདུན་མཇལ་ཁ་རག་ན་ཐར་པ་ཐོབ་ཀྱི་ཡོད་བཟོ་འདྲ་བྱས་ནས་སང་ཉིན་རང་རེད་བ། འཚང་ཁ་ཤིག་ཤིག་བྱས་ནས་ཡོང་གི་རེད་བ། ངས་སྔོན་མ་ཆང་སི་གཉེར་གོང་ལབ་ཡིན་པ། སྐུ་མདུན་འཁྲིས་ལ་སླེབས་དུས་ཙམ་པ་ལ་དཔྱ་ཁྲལ་ཕུལ་མེད་དྲན་ས་མ་རེད་པས། བང་སྒྲིག་དུས་ནས་དེ་ནས་ཡང་བང་སྒྲིག་དུས་ཙམ་པ་ནས་ད་དཔྱ་ཁྲལ་ཕུལ་མེད། སྐུ་མདུན་གྱི་ཐོབ་དེ་གང་ཁྱེད་རང་དཔྱ་ཁྲལ་སྤྲད་ཀྱི་ཡོད་པས་ཟེར་ནས་བཀའ་གནང་བ་ཡིན་ན། ད་ང་ག་རེ་འདྲ་ཞིག་ལབ་པ་ཡིན་ན་བསམ་བྱས་རེད་བ། ཡོང་མ་སྲིད་པ་མ་རེད་བ། ཨ་ནི་གཞན་པ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཞུས་གཅིག་བྱས། སྐུ་མདུན་གྱི་གསུང་ཡ་དེ་ནི་ཅི་ཡང་མ་བྱེད། རེད་བ། རྒྱལ་བ་རིན་པོ་ཆེ་གིས་མི་ད་ལྟ་ཕྱག་དེབ་དང་དེ་ཚོ་གི་ཡོང་འབབ་མང་པོ་ཞེ་པོ་ཅིག་ནས་འཕྲོད་བསྟེན་དང་ཤེས་རིག་དང་དེ་ཚོ་གནང་གི་ཡོད་རེད་མ། ད་དེང་སང་ཏཱ་ལའི་བླ་མ་ཊ་ར་སི་ཊི་གི་མཚན་ཐོག་ནས་ཤེས་ཡོན་རོགས་རམ་དང་དེ་ཚོ་མང་པོ་ཞེ་པོ་ཞིག་གནང་གི་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་འདི་ག་གནང་དུས་ཚོ་ང་ཚོ་མི་སུ་གཅིག་གཅིག་གིས་སོ་སོ་གི་རེད་བ་ཆུང་ཆུང་གཅིག་བྱས་ཏེ་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱ་ཆེ་ས་ནས་ད་ག་བ་ཡོང་གི་རེད་ད། ཁ་ཤས་ད་ད་འདོད་ལ་ངན་དེ་ཚོ་ཨ་མི་རི་ཀ་དེ་བ་ལས་ང་མི་དེ་ཐུབ་རེད། སི་ཊི་ཛན་ཤིབ་དེ་གཅིག་རག་བཅུག་ཨ་ལགས་ས། དཔྱ་ཁྲལ་མི་སྤྲད་ཐག་ཆོད་ཡིན་ལགས་འདི་འདྲ་རེད་ད། རོ། ག་བྱེད་དགོས་རེད། མར་ཞུ་དགོས་ད། དེ་འདྲ་ཁྱེད་ཚོ་མར་ཞུ་ས་ཡོད་མ་རེད། ད་ཞུ་ནས་ངོ་ཚ་གི་རེད་བ། གཞན་པ་གཞིས་ཆགས་དེ་བ་དེ་ངན་ཚོ་ཡིན་ནས་མར་ཞུ་དགོས་ན་ཨང་ཀི་དང་པོ་རེད་ད། དེ་ཚོ་མི་གཅིག་དེ་པས་ང་དེ་བོད་གཞུང་ནས་གཅིག་ཁྱེད་རང་གནས་སྟངས་ཡག་པོ་འདུག་བ། ཁྱེད་རང་འཚོ་ཐུབ་ཀྱི་འདུག་བ། ཁྱེད་རང་ཞུ་དགོས་ཡ་འདུག་བས་ལབ་དུས་ད་དེ་ང་རྡ་རམ་ས་ལ་ནས་མ་ཞུ་ནས་ཁྱོན་བློ་བདེ་གི་མི་འདུག་ཟེར་འདུག་ཟེར་ན། དེ་ལ་དེ་ད་ཁོ་ག་རེ་ཡིན་གཅིག་མར་འགྲོ་ཡ་ལ་ཡིན་ན་ཡར་འགྲོ་ཡ་གཅིག་ཚང་གི་མེད་ལྟ་ར་བ། ཁོ་དེ་ཚང་ཡག་གི་ཆེད་དུ་བྱེད་བསྡད་ཀྱི་ཡོད་པ་ཟེར་བ་ཞིག་དེ་ཡིན་ཙང་འདི་ཚོ་ཕྲན་ཁ་དེ་བསམ་བློ་བཏང་ནས་ཨ་ནི་གཅིག་ཆེན་པོ་གལ་གུ་ཅིག་མ་རེད། བསམ་བློ་བཏང་སོ་སོ་བསམ་བློ་བཏང་ན། གྲོགས་པོ་ཞིག་སླེབས་པ་ཡིན་ན་བི་ཡར་བཏུང་ཡ་དང་ཐ་མག་ཉོ་ཡ་དང་དེ་ཚོ་འགྲོ་སོང་ག་ཚོད་བཏང་ཐུབ་ཀྱི་འདུག་སྤུ་གུ་ལ་དེང་སང་རྔན་པ་ཉོ་ཡ་ལ་ག་ཚོད་སྤྲད་ཀྱི་འདུག་སྤུ་གུ་གཅེས་ལང་བཏང་ཡ་རེད་ད། ཚུར་ཡོང་ཡ་ལ་ལབ་ག་རེ་རྒྱུ་མཚན་ག་རེ་ལབ་དགོས་རེད་ཟེར་ན་སྤུ་གུའི་ཆེད་དུ་ཡོང་ཡིན་ལབ་ཀྱི་རེད། མང་ཆེ་གི་ད་ང་རང་ཆེད་དུ་ཡོང་ཡིན་ལབ་ན་ཏོག་ཙམ་ངོ་ཚ་པོ་འདྲ་ཅིག་ཡོད་རེད་བ། དེ་ཡིན་ཙང་ད་སྤུ་གུ་དེ་ལ་ཤེས་ཡོན་འདྲ་བོ་ཞིག་རག་ན་སྤུ་གུ་དེའི་མི་ཚེ་མདུན་ལམ་འདྲ་བོ་ཅིག་རག་ན་བསམ་ནས་ཡོང་ཡིན་ལབ་མཁན་མང་པོ་ཡོད་རེད། ཕྱི་རྒྱལ་ནང་ལོགས་ལ་ངོ་ཤེས་པ་དེ་འདྲ་ཡོད་རེད། ངོ་མ་ཤེས་མཁན་དེ་འདྲ་ཡོད། ཡིན་ནའི་མཐའ་མ་སྤུ་གུ་འཕྲོ་བརླག་བཏང་། ཨ་ནི་སོ་སོ་གི་མི་ཚེ་མདུན་ལམ་བརླག་རེད་བ། ཉིན་མཚན་མེད་པར་དཀའ་ལས་བརྒྱབ། གཡོག་པོ་རྒྱུག་གཡོག་པོ་རྒྱུག་དཀའ་ལས་བརྒྱབ། སྤུ་གུ་མགོ་མ་ཐོན། སྤུ་གུ་ལ་ཡ་པེ་ཤ་འདྲ་བོ་སྤྲད་རོགས་དེ་ད་ཁྱེད་རང་རྔན་པ་ཉོ་གཅིག་བྱས་གཉིས་བྱས་གསུམ་བྱས་ལབ། སྤུ་གུ་དེའི་བར་ལ་བར་ཐིང་ལ་ལྷག་སྤུ་གུ་འཕྲོ་སོ་སོ་པེ་ཤ་ཨོ་ཡག་པོ་ཆགས་དུས་སྤུ་གུ་འཕྲོ་བརླག་ཕྱིན་ཚར་བ་བྱས། ཨ་ནི་བསྡད་མེད་བསྡད་མེད། རེད་བ། ཨ་ནི་སོ་སོ་ནི་ཤི་འགྲོ་གི་རེད་བ། ཨ་ནི་སྤུ་གུ་དེ་ནི་གཞུག་མ་ངོ་བོ་ཡོད་རྒྱུ་ཅིག་བོད་པའི་ངོ་བོ་ཡོད་རྒྱུ་ཅིག་ནི་ལྷག་གི་མི་འདུག་བ། ད་སྤུ་གུ་དེ་ལ་ཡང་ཐོབ་གང་དྲན་པ་འདྲ་བོ་ཞིག་རྙེད་བྱས། རེད་བ། ཡང་ཅིག་དྲན་པ་འདྲ་བོ་ཞིག་གསོས་ཡོང་དུས་ཨོ་ད་ངའི་ཕ་མ་བོད་པ་རེད། ད་ང་ཡག་པོ་བྱས་ན་མ་གཏོགས་བསམ་དེ་འདྲའི་དུས་ཚོད་སླེབས་ཡོང་དུས་བསམ་པ་ཡང་ཁོ་ཡའི་ཕྱི་དྲགས་ཚར་བ་རེད། སྒྲུང་ཅིག་གོ་བ་རེད། ང་དེ་ཨེམ་སི་ཊར་ཌམ་ད་ལྟ་ང་ཚོ་བོད་པ་ཟ་ཁང་ཟིན་མཁན་དེའི་ནང་ལ་ཡ། ཟ་ཁང་ནང་ལ་སྤུ་གུ་ཅིག་སླེབས་སོང་ཟེར། ཡང་ག་ནས་ཡིན་ཟེར་བོད་པ་ཡིན་ཟེར་གྱི་འདུག་ཟེར། ཨིན་ཇི་སྐད་རྒྱག་གི་འདུག་ཟེར། ཁྱེད་རང་བོད་པ་ཅིག་རེད། བོད་སྐད་ཤེས་ཀྱི་མེད་པས་ལབ་དུས། I hate my parents ཟེར་གྱི་འདུག་ཟེར་ཁོས། ཕ་མ་ལ་ཡ་ད་འདི་ག་ཅིག་ཁོང་ཁྲོ་ཟ་ནས་ག་རེ་བྱས་ནས་ལབ་དུས། ང་ཆུང་ཆུང་ཡིན་དུས་ཙམ་པ་ལ་ང་ལ་ཨིན་ཇི་རྐྱང་རྐྱང་རྒྱབ་བསྡད་ཚུལ་ག་རེ་ཟེར་ན་ཁོ་རང་གཉིས་རྒྱ་གར་ནས་སླེབས་དུས་ཙམ་པ་ཨིན་ཇི་ཤེས་ཀྱི་ཡོད་མ་རེད། ཨ་ཏིས་ཤེས་ཀྱི་ཡོད་དེ་ང་མཉམ་དུ་ཨིན་ཇི་སྐད་རྒྱབ། ང་ཨིན་ཇི་ཡག་པོ་སོང་། ང་ཨིན་ཇི་སློབ་གྲྭ་ནས་ཤེས་འགྲོ་གི་འདུག་བ། ནང་ལ་བོད་སྐད་རྒྱབ་ཡོད་ན། ད་ལྟ་ང་བོད་པའི་སྤྱི་ཚོགས་ནང་འགྲོ་དུས་ཙམ་པ་ལ་ཅིག་ད་དགའ་དགའ་སྤྲོ་སྤྲོ་བྱས་འགྲོ་ཡ་ཡོད་རེད། བོད་པ་ནང་བོད་པ་མཉམ་འཛོམས་དུས་ཙམ་པ་བོད་སྐད་རྒྱབ་བྱས་ཅིག་བྱེད་དུས་ཙམ་པ་ལ་འདི་ཡོད་རེད། ད་ལྟ་སྐུ་ཞབས་ཨ་ཀྲུག་ལབ་མཁན་ནང་བཞིན་རེད། ད་དེ་ཕྱི་རྒྱལ་ལ་ཡ་སྐྱེས། འཚར་ལོངས་བྱས། ད་མ་འོངས་པ་ཕ་མའི་འགན་འདྲ་བོ་ཅིག་འཁྱེར་བྱས་པེ་ཤག་འདྲ་བོ་ཏིས་ཡོང་དུས་ཙམ་པ་ད་བོད་ལ་ཁྲིད་དགོས་བསམ་གྱི་རེད་བ། ད་མ་ཤི་སྔོན་ལ་བོད་ནང་གཅིག་འགྲོ་ཐུབ་ན་བསམ། དེ་སྤུ་གུ་ཚོ་མ་བྱུང་གཞན་པ་གས་མ་བྱུང་ནས་སྤུན་ཀྱག་ཚོ་ངོ་སྤྲོད་བྱེད་ཐུབ་ན་བསམ་རེད་བ། སྤུན་ཀྱག་ཐུག་སྤུན་ཀྱག་གཅིག་གཅིག་གོ་བརྡ་ཁོ་རང་མ་སྤྲོད་རེད་བ། ཨ་ནི་སྤུན་ཀྱག་བར་ལ་སྐད་སྒྱུར་བཞག་དགོས་ནས་དཀའ་ལས་ཁག་པོ། དེ་འདྲའི་གི་གནས་སྟངས་དེ་འདྲ་འགྱུར་མ་སྲིད་ཡ་རེད་མི་འདུག་བ། ཨ་ནི་བོད་པའི་སྐད་ཡིག་འདི་བེད་སྤྱོད་ཡག་པོ་མ་བཏང་བ་ཡིན་ན་ མ་འོངས་པ་བོད་པའི་སྐད་ཡིག་དེ་རྩ་ཆེན་པོ་ཡིན། རིན་ཐང་ཆེན་པོ་ཡིན། བེད་སྤྱོད་ཞེ་པོ་ཡོད་ཅིག་བཤད་བསྡད་དེ། ཨ་ནི་སཾ་སྐྲྀཏ་ནང་བཞིན་བྱས་ནས་ཕ་གིར་རེད་བ། སྤྱི་སྐད་ནང་བཙུགས་བཞག་པ་ཡིན་ན། དེའི་ཉེན་ཁ་དེ་ཡོད་པ་དགོངས་དག་ད་རིང་པོ་ཆགས་སོང་། གཞན་པ། དྲི་བ་མེད། ད་འབོད་སྐུལ་ཞུ་ཡ་ཡིན། ད་རང་ཁོང་ག་དུས་ནས་ད་དེ་དྲི་བ་ག་ཚོད་ཁྱེད་ལ་དེ་བླངས་བསྡད་ཡོད། ཨ་ནི་ད་ངས་ད་རྒན་དབང་ཕྱུག་ལགས་དེ་ཕེབས་དུས་ལ་ཞུས་ཡོང་སྲིད། དྲི་བ་དེ་བཏང་གི་བྱུང་སོང་། ཨ་ནི་གང་ཡིན་ཟེར་ན། དེ་རིང་སྤྱི་འཐུས་ཚོགས་གཙོ་དང་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཕེབས་པའི་གོ་སྐབས་ལེན་བྱས་འབོད་སྐུལ་ཞུ་ཡ་ཡིན། ང་ཚོ་ད་ལྟ་ཡུ་རོབ་ཁག་དང་ཕྱིའི་ཁག་དེ་གའི་བོད་པ་ད་སྟོང་ཕྲག་ཁ་ཤས་ཤིག་ཡོད། ད་དེ་གཅིག་གི་བཙན་བྱོལ་དཔྱ་དངུལ་སྤྲད་མ་ཐུབ་པའི་གི་གནས་སྟངས་མང་པོ་ཆགས། དེ་འདི་སྐབས་ལ་དེ་ལ་ཡང་གཅིག་གི་སྤྱི་འཐུས་ཀྱི་གྲོས་ཚོགས་རང་ནས་གཅིག་གི་དེ་ཐོག་ལ་ཡང་དགོངས་པ་བཞེས་རོགས་ཞེས་ཞུ་ཡ་ཡིན། ད་འདི་སྒང་མཉམ་དུ་ཆབས་ཅིག་ང་བོད་པ་ཞུ། ད་རྒྱ་གར་དེ་དུས་སྒང་ལ་ཡ་རིག་འཛིན་ཚེ་རིང་ཟེར་མིང་སྒང་ལ་ཡ་དཔྱ་དངུལ་སྤྲད་བསྡད་དགོས། ད་དེ་ལས་དེ་ག་ལ་མིང་འགྱུར་བ་བཏང་བྱས་ཏེ་དེ་རྗེས་དེ་ག་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་དེ་ག་ལ་ད་ངས་སྒེར་གྱི་ངོས་ནས་བོད་པ་ཞུ། ང་བསྟན་འཛིན་གྲགས་པ། ད་ལྟ་མིང་བསྟན་འཛིན་གྲགས་པ་ཡིན། བསྟན་འཛིན་གྲགས་པ་གང་རང་ལ་རང་འཇགས་ལ་ཡ་ཨ་ནི་ཅིག་དཔྱ་དངུལ་སྤྲད་ཕོད་ཡ་དང་ཨ་ནི་མུ་མཐུད་ནས་ཡ་ཅིག་བོད་པ་ཡིན་པའི་སྤོབས་པ་ཅིག་ཡ་སྤོབས་པ་ཡོད་པའི་ཐོག་ནས་ཅིག་དེ་ངོ་བོ་ཅིག་རག་ཡ་ལ་ཡ་ཅིག་ད་ཅིག་ཚོགས་པ་དེ་ཅིག་རྣམ་པ་དེ་བོད་དེ་ལ་ཡ་ཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ངས་རྒན་དབང་ཕྱུག་ལགས་ག་རེ་གསུང་གི་འདུག་ཟེར་ན། རྒན་དབང་ཕྱུག་ལགས་ད་ཡུ་རོབ་ཀྱི་སྤྱི་འཐུས་ཡིན་དུས་ལ་ཡ་དེའི་ཐོག་ལ་གནས་ཚུལ་མང་པོ་ཞིག་བྱུང་འདུག་དེ་དེ་ག་ལ་དེ་གནས་ཚུལ་རྡ་རམ་ས་ལ་ལ་ཕར་ཁྱེད་ཕ་གི་ལ་ཡ་གྲོས་ཚོགས་ནང་ལ་བགྲོ་གླེང་བྱས་དེ་ག་ལ་རྒན་དབང་ཕྱུག་ལགས་ག་རེ་གསུངས་ཟེར་ན། ང་ཚོས་ཀྱི་ངས་ཀྱི་ཁྱེད་རང་ཚོ་གི་དཀའ་ངལ་དེ་བསམ་ཤེས་ཀྱི་འདུག་ཧ་གོ་གི་འདུག་ཡིན་ནའི་རྡ་རམ་ས་ལ་སླེབས་དུས་སྐབས་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་དེ་གྲངས་ཉུང་མི་རིགས་ཆགས་ཅིག་སྤྱི་འཐུས་ཀྱི་གྲོས་ཚོགས་ནང་ནས་ཅིག་རྒྱབ་སྐྱོར་མ་རག་ཅིག་དེ་ཞིག་རེད་དེ་གི་འདུག་གང་ན་དེ་དེ་ལ་ཁྱོད་རང་ཚོ་དུས་ཚོད་ག་ཚོད་ང་ཚོ་བྱ་བ་མི་འདུག་དེའི་ཐོག་ལ་ཡང་དེ་དགོངས་པ་བཞེས་རོགས་ཞེས་ཞུ་ཡ་ཡིན། ང་ཚོའི་བྱ་བ་ཡིན་མ་རེད། ད་འདི་ད་གིན་མཉམ་དུ་ཞུ་དགོས་བསམ་སྟེ་ཡང་ཚོགས་གཙོ་དེ་ཁ་ཅིག་བཏང་ན་རྩོམ་ཡ་མི་འདུག་བསམ་ལབ་གི་རེད་བསམ་སོང་བ། དེ་བྱས་བྱས་ཡང་ཏོག་ཙམ་བཞག་ཡིན། ད་དྲི་བ་དེ་ཡང་བསྐྱར་གཅིག་ཕྱིན་སླེབས་མདོག་ཁ་པོ་རེད་བསམ་བྱས། ཨ་ནི་ད་གིན་གོང་དུ་ང་ཚོ་འགོ་བཙུགས་དུས་ནས་བོད་རིགས་ཚོགས་པའི་ཚོགས་གཙོ་གསུམ་ནང་བཞིན་བྱས་ནས་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་སྐོར་ལ་ཕ་གི་ཟུར་དུ་སྐད་ཆ་བཤད་པ་རེད། ཡིན་ནའི་ད་འདི་སྐད་ཆ་གསར་པ་མ་རེད། ང་ཚོ་ཚང་མ་ལོ་ད་ཚོགས་འདུ་མ་ཚོགས་ནས་མ་གཏོགས་གཅིག་གིས་ག་དུས་ཡིན་ནའི་ཚོགས་འདུའི་བརྒྱ་ཆ་50་དང་ཡང་མིན་ན་བརྒྱ་ཆ་25་དེ་ཟ་འགྲོ་གི་རེད། དེ་ཡིན་དུས་ད་དེ་གསལ་བཤད་ཞུ་ཡ་དེ་ལ་ཡང་ཁྱེད་རང་མི་རིགས་ཀྱི་ཁྱེད་རང་གི་ངོ་བོ་དེ་དཔེ་སྤོབས་པ་མཐོན་པོའི་ཐོག་ནས་གཅིག་བཟོ་རོགས་བྱེད་ལབ་དགོས་རེད། སྔོན་མ་ངོ་བོ་དེ་བརླག་ཚར་འདུག་ནི། ཕལ་ཆེར་སྔོན་མ་གྲོགས་པོ་ཚོ་རིག་འཛིན་ཚེ་རིང་ལབ་ན་ཧ་གོ་གི་མ་རེད་པ། ད་བསྟན་འཛིན་གྲགས་པ་ལབ་ན་ནི་ཁོང་ཚོ་མགོ་མ་ཚོས་རོ། རིག་འཛིན་ཚེ་རིང་ལབ་ན་ནི་ཡང་ཁོ་གསར་པ་ཆགས་ཚར་ཅིག་ཙམ་ཡིན། ད་ག་ན་དཀའ་ངལ་དེ་དངོས་ཡོད་རེད། ད་ཚང་མ་ལོ་ཆགས་བསྡད་ཡོད་རེད། ཨིང་ལན་གཅིག་པོ་མ་རེད། ཁ་སང་སྦེལ་ཇམ་འགྲོ་ནས་ད་ག་རང་རེད། ས་གནས་མང་པོ་ཅིག་ལ་ཡ་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས། དཀའ་ངལ་འདི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ཀྱིས་མ་ཤེས་པ་རེད་པས་ཟེར་ན་མ་ཤེས་པ་རྩ་བ་ཉིད་ནས་མ་རེད། ད་ཐབས་ལམ་འདི་ཚང་མ་ལ་མཐུན་པ་ཅིག་བོད་མིའི་སྒྲིག་འཛུགས་འདི་གི་ཆེ་མཐོང་དེ་བརླག་མ་དགོས་པ་ཅིག་དང་ཁྱེད་རང་ཚོ་དཀའ་ངལ་དེ་སེལ་ཐུབ་ཡ་ལ་ཡ་ཅིག་གི་ད་འཚོལ་ཐབས་ཤེས་བྱེད་དུས་ཚང་མ་འདི་གཉིས་ཀ་མཐུན་པ་ཅིག་ད་ལྟ་བར་དུ་ལམ་ཁ་དེ་མ་རག་པ་བྱས་བྱས་ལྷག་པ་རེད་ད། ཡང་ཁྱེད་རང་ཚོ་མིང་བརྗེ་པོ་བརྒྱབ་པ་ཡིན་ནའི་རེད། ད་ལྟ་ཅིག་རྒྱབ་གཉེར་ཡིག་ཆ་ཅིག་ཟེར་ཡ་ཟེར་ན་ད་ཡང་ཆག་ཡང་སྤྲད་རོགས་གྱིས་ཟེར་ཡ་དེ། འདུག་ཅིང་ད་ལོ་མང་པོ་མ་སྤྲད། ཨ་ནི་དེ་རྗེས་ལ་ཡང་ཆག་ཡང་ཅིག་སྤྲད་དུས་ཙམ་ཡང་ལྷོད་ཤིག་འདྲ་བོ་ཆགས་བྱས་རོ། ཡང་གཞུག་མ་བྱས་ཡང་ལོ་མང་པོ་མ་སྤྲད་བྱས་ཡང་ཆག་ཡང་སྤྲད་རོགས་བྱས་ཡང་དེའི་བར་དུ་སྒུག་བསྡད་བྱས་པ་ཡིན་ན་ཨ་ནི་དེ་900,000་ལྷག་ཡང་འགྲོ་ས་མ་རེད་བ། བརྒྱ་ཆ་9་ལྷག་ནི་འགྲོ་ས་མ་རེད། ད་ག་ད་གལ་སྲིད་རྒྱུ་མཚན་འདི་དངོས་གནས་ཡིན་པ་ཡིན་ན་འདི་ཁ་ཚོ་དཔྱ་ཁྲལ་མ་སྤྲད་ཡ་འདི་མིང་བརྗེ་པོ་རྒྱག་ཡ་དང་དེ་ཚོ་ལབ་ཡིན་ན་དངོས་གནས་བྱས་ན་ཐབས་ལམ་གཉིས་ཡོད་རེད་ལབ་ཚར་བ་ཡིན། ད་གིན་བོད་རིགས་ཚོགས་པ་ལ་ཞུས་པ་ཡིན། གཅིག་འདི་རྒྱ་གར་རང་ལ་བཞག་ཨ་ནི་པའུན་ནང་སྤྲད་དགོས་དགོས་ན་རེད། ཌོ་ལར་ནང་སྤྲད་དགོས་དགོས་ན་སྤྲད་ན་འགྲིག་གི་རེད། དེབ་དེ་སོ་སོའི་གི་ས་ཁུངས་ག་བ་ཡིན་ནའི་རོ། ཁ་ཤས་ག་ལ་དགོས་ས་ད་དེ་ལ་བཞག་པ་ཡིན་ན་མཚམས་མཚམས་ནང་ལ་རྐུ་མ་ཤོར་མེ་འདྲ་ཤོར་ཅིག་བྱས་པ་ཡིན་ན་ཨ་ནི་པུ་ལིས་ཡོང་ཡིག་ཆ་སྔོག་ཨ་ནི་སྔས་མ་ཁྱེད་རང་འདི་རེད་མི་འདུག་བ། ད་ལྟ་འདི་བཟོ་འདུག་བ་ལབ་ཡས་འདྲ་པོ་དེ་ནི་ཆགས་པ་ཡིན་ན་ཞེད་ཀྱི་འདུག་ལབ་ཡས། ད་དེ་ག་དངོས་གནས་ཞེད་ཀྱི་ཡོད་མེད་ད་གང་ཤེས། ཡིན་ནའི་ད་འདི་ལབ་ཀྱི་ཡོད་རེད་པ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཐབས་ལམ་གཅིག་འདི་སོ་སོ་རྒྱ་གར་ལ་ཕར་བཞག་ཡིན་ནའི་ཕ་གི་ལ་ཡ་པའུན་ནང་སྤྲད་དགོས་ཡོད་ན་རེད། ཌོ་ལར་ནང་སྤྲད་དགོས་ཡོད་ན་ཚད་ཅིག་ཡོད་རེད་བ། འདི་སྤྲད་ཨ་ནི་འདི་སྤྲད་པ་ཡིན་ཟེར་ཤོག་གུ་ཅིག་དེ་ལ་སྟོན་ཡ་བྱུང་བ་ཡིན་ན་ད་ག་རང་འཐུས་པ་འདྲ་བྱས་ནས་ཨ་ལ་འདི་དཀའ་ངལ་ཆ་ཚང་སེལ་མ་ཚར་གྱི་བར་དུ་ལབ་དགོས་རེད་ད། དེབ་རྙིང་པ་ཡོད་པ་བྱས་ད་དེབ་གསར་པ་དེ་མ་བཟོ་བར་དུ་ཅིག་ང་སྤྲད་ཀྱི་མེད་ལབ་ཡ་དེ་གི་ཨ་ནི་ཡང་ལོ་ལོ་ལོ་ཡ་བསགས་བྱས་ཨ་ནི་གཞུག་མ་སྤྲད་ཅིག་དེབ་གསར་པ་ཅིག་རག་དུས་ཙམ་པ་ད་ང་ལོ་མང་པོ་ཞིག་བྱས་མགོ་ན་གི་འདུག་འདང་གི་མི་འདུག་སྤྲད་ཐུབ་ཀྱི་མི་འདུག་སྐུ་མཁྱེན་ཆག་ཡང་སྤྲད་རོགས་བྱེད་ལབ་ཡ་དེ་ཡང་རྙོག་དྲ་ཐེབས་པ་ཅིག་རེད་འདུག་བ། དེ་ཡིན་དུས་ཡང་ཐབས་ལམ་གཉིས་པ་དེ་ག་རེ་རེད་ཟེར་ན། དེའི་རིགས་དེ་དེ་འདྲའི་ཡོད་རྒྱུ་གི་རིགས་ཅིག་ཡོད་རེད། ད་དེ་ད་ལྟ་དེ་UK་འདྲ་བོ་བྱས་ན་ག་ཚོད་ཅིག་ཡོད་འགྲོ་རེད་བ། གྲངས་ཀ་ཏག་ཏག་ད་ངས་ཞུ་ཐུབ་མེད། ཡིན་ནའི་ཨ་ལས་དང་པོ་དཔྱ་ཁྲལ་སྤྲད་མཁན་ཁོ་རང་130་མ་གཏོགས་མེད་དུས་གཞན་པ་ག་ཚོད་ཡོད་མེད་ཧ་གོ་མ་རེད་བ། དེ་བཞིན་དེའི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་དེ་དེབ་དེ་དོན་གཅོད་ལ་ཉར་དེ་ནས་འགྲིག་གི་འདུག་ཨ་ལབ་གི་ཡོད། དཔྱ་ཁྲལ་མཐའ་མ་དེ་དོན་གཅོད་ཀྱི་བསྡུ་གི་ཡ་བསྡུས་བྱས་བོད་རིགས་ཚོགས་པས་བསྡུས་བྱས་དོན་གཅོད་ལ་ཡ་རྩིས་རྒྱག་དགོས་རེད། ཨ་ནི་དེབ་དེ་གི་དེ་འདྲའི་དཀའ་ངལ་འཕྲད་ས་རེད་བསམ་ན་འདི་དཀའ་ངལ་མ་སེལ་གྱི་བར་དུ་དངུལ་སྤྲད་དགོས་ཡ་དེ་སྤྲད། ཨ་ནི་དེབ་དེ་དོན་གཅོད་ལ་བཞག་བཞག་པ་ཡིན་ན་དོན་གཅོད་ཀྱིས་ཉར་རེད་བ། ཨ་ནི་ཐེལ་ཙེ་རྒྱག་དགོས་ཡ་ཚོ་རྒྱབ་བྱས་པ་ཡིན་ན་ཨ་ནི་གཞུང་མང་ཅིག་དཀའ་ངལ་སེལ་བའི་སྐབས་ལ་ཨ་ནི་ཁོ་ག་རེ་ཆགས་པ་ཡིན་ན་དེའི་གནས་སྟངས་དེ་མཉམ་དུ་སྦྱར་བྱས་འདུག་བྱུང་ན། ཡིན་ནའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་བསམ་བློ་རྩ་བ་ཉིད་ནས་མ་བཏང་བ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་དཔེར་ན་དཔལ་ལྡན་སྲིད་སྐྱོང་ང་གཉིས་ཐེངས་མ་ཁ་ཤས་ཤིག་འདི་སྒང་ལ་སྐད་བཤད་ཚར་བ་ཡིན། ཁ་སང་ང་ཚོ་ང་གཉིས་གཉིས་ག་པར་འགྲོ་ནས་གང་ལྟར་དྲི་བ་ད་ག་ནང་རེད། ཚང་མ་ལོག་རེད་བ། ཨ་ནི་དཔལ་འབྱོར་བཀའ་བློན་མཉམ་དུ་ཐེངས་མ་ཁ་ཤས་བཤད་ཚར་བ་རེད། ཡིན་ནའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་སྔོན་མའི་བཀའ་ཤག་གི་ཐག་གཅོད་དང་ད་ལྟའི་བཀའ་ཤག་གི་ཐག་གཅོད་བར་ལ་ཡ་འགྱུར་བ་བཏང་ཐུབ་དང་མ་ཐུབ་དང་དེ་འདྲའི་གནས་སྟངས་གཅིག་ཆགས་ཀྱི་འདུག་ཨ་ནི་གཉིས་པ་འདི་བར་གཅིག་ལ་ཡ་ཨ་ལའི་སི་ལབ་ནས་མིང་གཉིས་རྒྱབ་ཡ་བཟོས་པ་ཡིན་ན་འདིའི་དཀའ་ངལ་སེལ་གྱི་འདུག་ལབ་ཡ་གི་ཡང་བསམ་ཚུལ་མང་པོ་བྱུང་རེད། ད་འདི་བཟོ་གི་ཡིན་ལབ་དུས་ཙམ་པ་ལ་མར་འབྲེལ་བ་བྱེད་ཡོང་དུས་ཙམ་པ་འོ་འདི་ཅི་ཡང་ཕན་གྱི་མི་འདུག་ཟེར། ད་ནི་བོད་རིགས་ཚོགས་པ་ཚང་མ་ཡར་ཞུས་འདུག་བ། དཔལ་འབྱོར་ལས་ཁུངས་ལ། ད་ཨ་ལའི་སི་དེ་ཕན་གྱི་མི་འདུག་ཟེར་ནས་བཞག་བཞག་ཡོད་རེད། ད་དཔལ་འབྱོར་ལས་ཁུངས་ཀྱིས་ད་འདི་ང་ཚོ་ངོ་སྤྲོད་ལག་ཁྱེར་ནི་མ་རེད། དེབ་དེ། དེ་དཔྱ་ཁྲལ་བསྡུ་ཡ་རང་གི་ཆེད་དུ་དེབ་དེ་རེད། ང་ཚོ་སྔོན་མ་གྲོས་ཚོགས་ནང་བགྲོ་གླེང་མང་པོ་བྱུང་ཚར། དེ་ངོ་སྤྲོད་ལག་ཁྱེར་ངོ་བོ་ཐོག་བརྩི་གི་ཡོད་མ་རེད། དེ་ཡིན་དུས་དེའི་ནང་ལོགས་ལ་ཞིབ་ཕྲ་དེ་གང་ཉུང་ཉུང་བཟོ་བཞག་པ་ཡིན་ན་ཟེར། ད་རེད་བ། ཕ་མའི་མིང་དང་ཨ་ནི་སོ་སོའི་མིང་འདྲ་བོ་མ་གཏོགས་བཟའ་ཟླའི་མིང་དང་སྤུ་གུ་མིང་དང་དེ་ཚོ་ཅིག་བྲིས་མ་དགོས་བྱས། ཨ་ནི་ཁོ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེར་གཞིགས་པའི་ཨ་ནི་རྒྱབ་གཉེར་སྤྲད་པ་ནས་སྤྲད་བདེ་པོ་འདྲ་ཆགས་ས་རེད་ཟེར་འདི་བསམ་བློ་བཏང་བསྡད་པ་རེད། ད་ཡིན་ནའི་ཡང་ཁ་སང་བཀའ་ཤག་ནང་ལ་གོ་བསྡུར་གནང་བྱས་ད་འདི་གི་ཆ་ཚང་དཀའ་ངལ་སེལ་ཐུབ་ཀྱི་མི་འདུག་ལབ་ནས་ཨ་ནི་བྱས་བཞག་ཡོད། ད་ཡང་དཔལ་འབྱོར་ལས་ཁུངས་ལ་མར་རང་འཇགས་སྤྲད། ད་དཔལ་འབྱོར་ལས་ཁུངས་ཀྱིས་ཡང་བསྐྱར་འདི་སྒང་བསམ་གཞིག་གནང་། ཨ་ནི་དཔལ་འབྱོར་བཀའ་བློན་འདྲ་བོ་ཕྱིན་པ་ཡིན་ན་དངོས་གནས་བྱས་ན་འདི་བ་ཚང་མ་སྐོར་ར་ཞིག་བརྒྱབ་ཐུབ་ན་ཟེར་ནས་སྔོན་མ་སྐད་ཆ་བྱས་ཡོད་རེད། དེ་ཡིན་ནའི་དཔལ་འབྱོར་བཀའ་བློན་གྱིས་ད་ཐབས་ཤེས་ཅིག་སྟོན་ཡ་མེད་པ་ཡིན་ན་ང་སྐོར་ར་རྒྱག་ན་ཕན་གྱི་མི་འདུག་ཨ་ནི་གནས་སྟངས་ནི་ས་གནས་དོན་གཅོད་ཚང་མ་གི་བོད་རིགས་ཚོགས་པ་མཉམ་དུ་གོ་བསྡུར་བྱས་བྱས་ཡར་བཏང་བཞག་ཡོད་རེད། ཨ་ནི་འདི་ལ་གཞི་བཅོལ་ནས་ག་རེ་བྱེད་དགོས། ད་གང་ལྟར་ཡ་གི་ལ་རྡ་རམ་ས་ལ་ལ་བསམ་བློ་བཏང་དགོས་ཡ་དེ། དེ་སྔ་ང་ཚོ་འདས་པའི་ལོ་50་ནང་འགྱུར་བ་ག་རེ་ཕྱིན་པའི་ཉམས་མྱོང་འདི་ལ་བལྟས་ནས་དཀའ་ངལ་འདི་སེལ་ཐུབ་མ་སོང་། འབྱུང་འགྱུར་ལོ་50་ནང་ལོགས་ལ་འགྱུར་བ་འདི་རེ་ཐེབས་ཀྱི་རེད་དེ། དཀའ་ངལ་འདི་མུ་མཐུད་གནས་ས་རེད་གནས་ས་མ་རེད། དེ་ལ་དཔག་པའི་གི་ད་འགྱུར་བ་འདི་འདྲ་ཅིག་མ་བཏང་ན་ཀ་མེད་རེད་ཤག་ཟེར་ཡ་གི་བབ་ས་ཅིག་ལ་བབ་དགོས་ཀྱི་འདུག་མ་གཏོགས་ཅིག་གི་ལྟ་གི་ཡོད་ལྟ་གི་ཡོད་ལྟ་གི་ཡོད་ལ། ད་ལོ་2་ལྷག་ཙམ་ཕྱིན་ར། ཡང་བསྐྱར་ལོ་2་ལྷག་ཙམ་འགྲོ་བ་ཡིན་ན་ཨ་ནི་བཀའ་ཤག་རྫོགས་འགྲོ་གི་ར། དེ་ཡང་བཀའ་ཤག་གསར་པ་སླེབས་དུས་ཡང་གཞི་ནས་ཡང་མགོ་ཚོས་དགོས་འདུག་དོན་དུ་བྱས་པ་ཡིན་ན། ཡང་འདི་གནས་ཚུལ་འདི་ཁག་པོ་ཆགས་ཀྱི་འདུག་དེ་འདི་ཏན་ཏན་གང་ལྟར་བཀའ་ཤག་གིས་འདི་སྒང་ལ་ཡ་ཐུགས་ཞིབ་ནས། ད་རིང་དཔལ་འབྱོར་བཀའ་བློན་ཨི་ཊ་ལི་ལ་ཡ་ཁོང་ཚོ་བཀའ་བློན་ཚོ་ཚོགས་འདུ་ཚོགས་བྱས་སུའུ་ཙི་ལན་ཡར་འགྲོ་གི་ཡོད་རེད། སུའུ་ཙི་ལན་ལ་དཀའ་ངལ་ད་ག་རང་ཡོད་རེད། ཨ་ནི་གནས་ཚུལ་ཞུ་མདོག་ཁ་པོ་རེད། ཡིན་ནའི་ཞུ་བ་ཡིན་ནའི་ད་དཀའ་ངལ་ད་ལྟ་བར་དུ་ཞུས་བཞག་པ་ལས་ལྷག་པ་ཅིག་དང་གསར་པ་ཅིག་དང་དེ་འདྲ་ནི་ཞུ་ཡ་ཡོད་མ་རེད། དེ་ཡིན་བསམ་པ་ཐབས་ཤེས་སྟོན་ཡ་འདི་ཨ་ནི་གནད་འགག་ཆེ་ཡ་ཆགས་བསྡད་ཤག་འོ་དེ་ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ན་ད་གིན་བོད་རིགས་ཚོགས་པ་ནས་ཞུས་པ་ཡིན། ང་ཚོའི་ངོས་ནས་ཡིན་པ་ཡིན་ན་ད་ཡར་ཕྱིན་བྱས་ད་ང་ཚོ་ཁྱེད་རང་ཚོ་ཡི་གེ་དེ་འདྲ་ཁོང་ཚོས་རྙོག་དྲ་དེ་འདྲ་བཤད་ཀྱི་འདུག་དེ་ལྟ་ཟེར་ལབ་ཡ་གཅིག་པོ་མ་ཡིན་པས། ད་ཁོང་ཚོ་མཉམ་དུ་བསྡད་བྱས་ཐབས་ཤམ་ག་རེ་སྟོན་ཡ་འདུག་ཏོག་ཙམ་ཅིག་བཀའ་ཤག་དང་སྤྱི་འཐུས་འཛོམས་དགོས་བྱུང་པ་ཡིན་ནའི་ཅིག་འཛོམས་བྱས་ད་ཅིག་གང་ལྟར་བབ་ས་ཅིག་ལ་བབ་ན་མ་གཏོགས་ཅིག་གིས་འདིའི་དཀའ་ངལ་འདི་མུ་མཐུད་ནས་གནས། ང་རང་ཚོ་སྤྱི་ཚོགས་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་པའི་སྐབས་དེ་ལ་ཡ་ད་གང་ལྟར་ཕྱི་རྒྱལ་ལ་མ་འགྲོ་ཟེར་ན་ནི་བཀག་ཐུབ་ཡ་ནི་ཡོད་མ་རེད་བ། ཚང་མ་ཅིག་ལྷ་ཡུལ་སླེབས་ཀྱི་ཡོད་བཟོ་འདྲ་བྱེད་ཀྱི་འདུག་བ། འགའ་ཤས་ནི་ལྷ་ཡུལ་ལམ་ཁ་ལ་ཡ་དམྱལ་བ་དཔེ་མང་པོ་མྱངས་ནས་འགྲོ་མཁན་དེ་འདྲ་ཐུག་གི་འདུག་ད། ཨ་ནི་འགའ་ཤས་ནི་སྡེ་བ་ཚུར་སླེབས་བྱས་དམྱལ་བ་ནང་རང་འཇགས་ལྷག་བསྡད་པའི་བཟོ་འདྲ་འདུག་ཨ་ནི་བསོད་ནམས་ཆེ་བ་དང་ལམ་འགྲོ་འགྲོ་བ་ཚོ་ནི་ཡང་ཏོག་ཙམ་དྲག་ཙམ་འདྲ་བོ་བྱས་སྣུམ་ཚི་རུ་ཙམ་འདྲ་བོ་བྱས་ཡོང་གི་འདུག་རེད་བ། འདུག་བྱེད་དུས་ཙམ་པ་ལ་ད་ཁོ་འདྲ་མི་འདྲ་སྣ་ཚོགས་འདྲ་བོ་ཞིག་རེད་ཤག་ཨ་ནི་གང་ལྟར་དེ་སླེབས་སླེབས་ཚར་རེད། ད་བྱེད་ཡ་ཡོད་མ་རེད་བ། སླེབས་སླེབས་ཚར་རེད། ཨ་ནི་མི་རྒྱལ་ཁབ་གཅིག་གི་ངོས་འཛིན་བྱས་བྱས་ཡིག་ཆ་ཞིག་སྤྲད་ཀྱི་ཡོད་རེད། ང་ཚོ་གི་ལྟ་སྟངས་ཀྱི་ཐོག་ནས་ཡིན་པ་ད་འདི་ཞོར་ལ་ཞུ་ཤེས་ན་འགྲིག་ས་རེད། ང་ཚོ་ལྟ་སྟངས་ཐོག་ནས་ཡིན་པ་འདྲ་བྱས་ནས་ད་བོད་པའི་སྤྱི་ཚོགས་འདི་བོད་ནང་ལོགས་ལ་ཡ་གང་ལྟར་རྒྱ་མི་གི་སྲིད་བྱུས་ཀྱི་འོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་པ་དང་། ང་རང་ཚོ་བཙན་བྱོལ་ནང་ལ་ང་རང་ཚོ་རང་གི་རང་མོས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་གི་ཡོད་པ་རེད་བ། ངས་མཚམས་མཚམས་བརྙན་ཁོ་ནས་ལབ་གི་ཡོད། ད་ད་རིང་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་མང་པོ་ཞེ་པོ་ཞིག་བརླག་ཤག་ལབ་གི་འདུག་འཚོལ་ག་རྒྱུགས་ལ་ཁྱོད་ཚང་མ་སྡེ་བ་སླེབས་ཏེ་འདུག་ཨ་ལབ་གི་ཡོད། རེད། ད་ཁོང་ཚོ་དགའ་ཐག་ཆོད་ཤག་ཁོ་རང་ཚོ་གཞོན་སྐྱེས་ཡིན་དང་བྱས། འོ་འདུག་བྱས་རྗེས་གང་ལྟར་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་གང་ལྟར་སྤུ་གུ་སྐྱེ་ཡག་གི་ནུས་པ་ཡོད་པ། ལས་ཀ་བྱེད་ཐུབ་ཡག་གི་ནུས་པ་ཡོད་པ་མང་པོ་ཞེ་པོ་ཅིག་དེང་སང་ཕྱི་རྒྱལ་འགྲོ་གི་ཡོད་རེད། ད་ནང་བཞིན་གྱི་རྒྱ་གར་འགྲོ་ཕྱིན་པ་ནི་ད་རྒྱལ་ས་ཁག་ལ་ཡར་འགྲོ་སྡོད་ཀྱི་ཡོད་དུས་གཞིས་ཆགས་ཚོ་རིམ་པས་རིམ་པས་ཀྱི་སྟོང་ཟད་འགྲོ་ཡ་ཡང་མིན་ན་ཅིག་གི་ དེ་ག་ནུས་པ་བཏོན་ཡས་ཀྱི་ད་ཤུགས་འདྲ་བོ་དེ་མེད་བྱས་ལྷག་འགྲོ་ཡས། དེ་འདྲའི་གི་ཐོག་ནས་འབྱུང་འགྱུར་གྱི་ལོ་50་ནང་ལོགས་གནས་སྟངས་ག་རེ་ཆགས་ཀྱི་རེད། འགྱུར་བ་ག་རེ་གཏང་དགོས་ས་རེད། དེ་ཚོ་བསམ་བློ་གཏང་དགོས་ཡ། ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་ཕྱིར་སྡོད་མཁན་གྱི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཕྱི་རྒྱལ་ནང་ལ་བསྡད་མཁན་གྱི་བོད་རིགས་ཚོགས་པ་དང་བོད་མི་དེ་གའི་དེ་ཚུར་ཐག་ཉེ་བོ་ག་འདྲ་བཟོ་དགོས་ཀྱི་འདུག་དེའི་ཐོག་ལ་ང་ཚོ་སྤྱི་འཐུས་ཀྱི་ཚོགས་ཆུང་ཅིག་བཙུགས་བཞག་ཡོད་རེད། ཚོགས་ཆུང་མི་ལྔ་ལས་གྲུབ་པའི་ཚོགས་ཆུང་བཙུགས་བཞག་ཡོད་ཙམ་པ་དེའི་ཐོག་ནས་ཡང་ས་གནས་བོད་རིགས་ཚོགས་པ་ལ་འབྲེལ་བ་ཡོང་གི་རེད། དོན་གཅོད་ལ་འབྲེལ་བ་ཡོང་གི་རེད། ཁྱེད་རང་ཚོ་མི་མང་ནང་ལོགས་ལ་བཅའ་ཁྲིམས་དང་དེ་ཚོ་ལ་ཡང་ཏོག་ཙམ་དོ་སྣང་བྱས་བྱས། ཨ་ནི་མ་འོངས་པ་འདི་ལ་ཡང་འགྱུར་བ་བཅའ་ཁྲིམས་ནས་འགྱུར་བ་ག་རེ་གཏང་དགོས་ཐུག་ས་རེད། ང་ཚོའི་གནས་བབ་ལ་དཔག་པའི་གི་ག་འདྲས་འབྲེལ་བ་དེ་བཞག་སྟངས་དེ་ག་འདྲས་བཞག་དགོས་ས་རེད། བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་བཞག་དགོས་ས་རེད་པས། བཅའ་ཁྲིམས་སྒྲོམ་གཞི་ནང་ལ་མ་ཡིན་པ་བཞག་དགོས་ས་རེད། ག་འདྲས་བྱེད་དགོས་ད་དེ་ཚོ་བསམ་བློ་མང་པོ་གཏང་དགོས་ཡ་ཅིག་ལས་དོན་ང་ཚོ་འགྲོ་གི་འགྲོ་གི་ལ་ཡ་བོད་རིགས་ཚོགས་པ་ལ་བཀོད་མངགས་ཞུ་གི་ཞུ་གི་བྱས། དོན་གཅོད་ཚོ་ལ་ཞུ་གི་ཞུ་གི་བྱས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད། རྩ་བའི་ཚོགས་ཆུང་ནང་ལ་ཡ་སྐུ་ཞབས་དབང་ཆེན་ཡོད་རེད། དེ་ཡོ་རོབ་ནང་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཨ་རི་ལ་བཀྲ་ཤིས་རྣམ་རྒྱལ་ཡོད་རེད། ཨ་ནི་རྡ་རམ་ས་ལ་ནས་པད་མ་འབྱུང་གནས་དང་ཐུབ་བསྟན་ལུང་རིགས། ཀརྨ་ཡེ་ཤེས་ཁོང་ཚོ་གསུམ་འདུག་སེ་ཡོད། ཨ་ནི་རིམ་པས་རིམ་པས་ཀྱི་དེ་ང་ཚོའི་ངོས་ནས་ཉམས་ཞིབ་འདྲ་བོ་དང་ཅིག་གནས་སྟངས་ཞིབ་འཇུག་བྱས། མ་འོངས་འགྲོ་སྟངས་འདྲ་བོ་ཅིག་ག་འདྲས་བྱེད་དགོས་འདུག་དེ་འདྲའི་ཚད་ལྡན་པ་ཡོང་ཡ་ཆེད་དུ་ཡང་རྣམ་པ་ཚོ་དགོངས་ཚུལ་ག་རེ་ཡོད་པ་ཡིན་ན་འདི་ཡར་སྤུངས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྡ་རམ་ས་ལ་ནས་བསམ་བློ་གཅིག་བཏང་པའི་བཟོ་འདྲ། ས་གནས་ནས་བསམ་བློ་གཞན་པ་ཞིག་བཏང་པའི་བཟོ་འདྲ། ཡང་ཁོ་མཐུད་ཀ་རྒྱབ་མ་ཐུབ་བྱས། རྒྱ་ནག་གཞུང་དང་བོད་མི་རིགས་ཀྱི་བར་ལ་ཡང་མཐུད་ཀ་དེ་མ་ཐེབས་ཡ་གི་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་འོ་འདི་ནང་བཞིན་ཆགས་བསྡད་པ་ཡིན་ན། ང་ཚོ་ཚང་མ་མ་འོངས་པ་ཚང་མ་ལ་གྱོང་རག་ཡ་ཆགས་ཀྱི་ཡོད་དུས་ཙམ་ཡང་འདིའི་དགོངས་པ་འཇགས་རོགས་གནང་ཞེས་ཞུ་ཡ་ཡིན། ང་དྲི་བ་ཅིག་མེད། ཡིན་ནའི་གོ་སྐབས་འདི་ལེན་བྱས་ཐོག་མར་དེ་སྤྱི་འཐུས་རྣམ་པ་ལ་ཨ་ནི་ད་རེས་དེ་རྒྱལ་ཁབ་ཁག་ཁ་ཤས་ཀྱི་ཕེབས་བྱས་ཨ་ནི་ང་ཚོ་བོད་དོན་གྱི་ཆབ་སྲིད་དང་འབྲེལ་བའི་གི་དོན་དག་གནད་འགག་ཆེ་ཚོའི་ཐོག་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་དང་ནང་བཞིན་དེ་ནང་བཞིན་བྱས་ས་གནས་བོད་རིགས་དང་འཛོམས་བྱས་དངོས་གནས་ས་གནས་ད་གནད་འགག་གལ་ཆེན་ཚང་མའི་ཐད་ལ་ད་གསལ་བཤད་གསལ་ཐག་ཆོད་རྒྱུ་མཚན་ཁུངས་ལྡན་བྱས་ནས་དེ་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་བྱས། ད་གོ་སྐབས་འདི་ནས་ཅིག་ངས་དེ་འབོད་སྐུལ་ཞུ་ཡ་ཅིག་ཚོགས་གཙོ་མཆོག་འབོད་སྐུལ་ཅིག་དང་གསལ་བསྒྲགས་ཅིག་གནང་རོགས་གནང་ཞུ་ཡ་ཡིན། འདི་གང་ཡིན་ཟེར་ན་2015ལོ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་80ལ་ཕེབས་ཡོད་རེད། ཨ་ནི་དགུང་ལོ་80ལ་ཕེབས་པ་དང་སྦྲགས་བྱས་ཕ་གིའི་རྟེན་འབྲེལ་གྱི་མཛད་སྒོ་རྒྱ་ཆེན་པོ་གནང་ཡ་ཅིག་གི་གོ་སྒྲིག་གནང་དགོས་རེད། ཨ་ནི་འདིའི་ཐད་ལ་འདིའི་གི་འཆར་གཞི་འདི་གི་ང་ཚོ་ལ་རྒྱབ་ལྗོངས་དང་ཨ་ནི་འདིའི་ལས་འགུལ་ཐོག་ལ་ང་ཚོ་འཛམ་གླིང་ཁ་ཚོར་ད་ཕྱི་རྒྱལ་ལ་ཡོད་པ་ལྷག་པར་དུ་ད་དབྱིན་ཇི་ལ་ཡོད་པ་ཆ་བཞག་ན་དབྱིན་ཡུལ་ལ་ཡོད་པའི་བོད་རིགས་ཁོངས་ནས་འདིའི་ཐོག་ལ་ཅིག་རྒྱབ་སྐྱོར་དང་ཞལ་འདེབས་གནང་ཡ་དང་ཅིག་གསལ་བསྒྲགས་འདིའི་སྐོར་ལ་འདི་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། འཛུལ་གི། ད་འདི་རྒྱལ་བ་རིན་པོ་ཆེ་དགུང་ལོ་80ཕེབས་ཡ་གི་དགུང་ལོ་80ཕེབས་པའི་སྐབས་ཀྱི་སྐུའི་འཁྲུངས་སྐར་གྱི་གོ་སྒྲིག་ཞུ་ཡ་འདི་ལ་ཡ་ད་ལྟ་འཛིན་སྐྱོང་བཀའ་ཤག་དང་གྲོས་ཚོགས་ཀྱི་ངོས་ནས་ཟུང་འབྲེལ་གྱི་ཐོག་ནས་མི་སེར་ད་ལྟ་ཁག་ཐག་ཆོད་ཡོད་མ་རེད། ཡིན་ནའི་འཛིན་སྐྱོང་བཀའ་ཤག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་ཡ་གི་འབོད་སྐུལ་ཅིག་ག་ཚོད་རེད་ཡ། ཞུས་ཤག་ཞུས་ནི་རྒྱལ་བ་རིན་པོ་ཆེ་གི་སྐུ་མཉེལ་པའི་ཐོག་ནས་ཞལ་བཞེས་གནང་ཞིང་། ད་འདི་ཚེས་གྲངས་འདི་ག་འདྲས་འཁེལ་གྱི་ཡོད་མེད་ད་ལྟ་ངས་ཆ་ཚང་བ་ཅིག་ག་ཚོད་རེད་ཐག་ཆོད་པ་ཅིག་ངས་གོ་མ་སོང་། དེ་ཡིན་པའི་ཐོག་ནས་ངས་ཞུ་ཐུབ་མ་རེད། ད་དེ་མ་ཡིན་པའི་གི་ད་དེ་ཡང་རྡ་རམ་ས་ལ་གནང་གི་ཡོད་ག་པར་གནང་གི་ཡོད་ཚེས་གྲངས་ག་འདྲས་གནང་གི་ཡོད་མེད་འདི་ངས་ཤེས་མ་སོང་། དེ་མ་ཡིན་པའི་གི་ད་ལྟ་ངས་གོ་ཡ་བྱས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་80ཕེབས་པའི་སྐབས་ལ་ཨ་ནི་གཞུང་འབྲེལ་ཟེར་བ་རེད། ད་གང་ལྟར་ཕྱིའི་མི་སྣ་གལ་ཆེན་པོ་མང་པོ་ཅིག་དང་འབྲེལ་བའི་ཐོག་ནས་གོ་སྒྲིག་ཞུ་ཡ་ཅིག་ཕལ་ཆེར་ཨ་རི་ལ་ཐུགས་གཏན་འཁེལ་ཡོད་ས་རེད། ཕྱི་ལོ་2015ཕྱི་ཟླ་7པའི་ཚེས་6ཉིན་མོ་དེ་ཨ་རི་དེ་བ་ཅིག་ལ་ཡ་ད་ལྟ་གོ་སྒྲིག་གནང་ཡ་གི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། ད་ཁྱེད་རང་ཚོ་མཁྱེན་རྟོགས་ཐོག་ནས་ཞུ་བ་འདྲ་བོ་ཕྱིན་པ་ཡིན་ན། དབྱིན་ལན་དོན་གཅོད་ཀྱི་ངོས་ནས་ཡིན་པ་ཡིན་ནའི་ཡང་དེ་ལ་ཡ་ཅིག་གོ་སྒྲིག་ཅིག་ཞུ་ཐུབ་ན་དགོངས་བྱས་ཡ་སྙན་སེང་ཅིག་ཞུས་ཤག་རྒྱལ་བ་རིན་པོ་ཆེ་དགུང་ལོ་80ཕེབས་པའི་སྐབས་ལ་ཡ་ཀོན་སར་ཆེན་པོ་ཞིག་བྱས་རྗེས་ད་གཞས་བཏང་མཁན་ཆེ་ག་ཚོད་སྙན་གྲགས་ཅན་མི་སྣ་མང་པོ་ཞིག་གདན་འདྲེན་ཞུས་ནས་ཅིག་བྱེད་ཐུབ་ན་ཟེར་ནས་དགོངས་པ་ཅིག་བྱུང་འདུག་ཡ་སྙན་སེང་ཞུ་དུས་ད་ཡིན་ནའི་འདི་ཞལ་བཞེས་བྱུང་མི་འདུག་ཨ་ནི་ད་བོད་པའི་དེ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལོགས་ལ་ད་ལྟ་མདོ་སྨད་གཙོས་ཀྱི་འདི་ཞིག་ཡོད། ད་མདོ་སྨད་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ད་དེ་ཅིག་གི་ག་ཚོད་རེད། གཞུང་འབྲེལ་རང་ངོ་བོ་ཐོག་ནས་མ་རེད། ད་ཡིན་ནའི་ང་སྤྱི་པའི་འགན་འཁྱེར་མཁན་ཡིན་པའི་ཐོག་ནས་ཁོ་འདི་གསལ་བསྒྲགས་གསལ་བཤད་གནང་རོགས་བྱེད་ཞུས་པའི་སོང་ཙང་ངས་འདི་ལབ་པ་ཡིན་ནའི་ཆད་པ་ཁྱད་མི་འདུག་བསམ་གྱི་འདུག་མདོ་སྨད་ལ་ཡ་སྤྱི་བཏང་གི་ད་མི་ལོ་ཡ་སོ་སོ་ཁྱིམ་ཚང་འདྲ་པོ་ཕྱིན་པ་ཡིན་ནའི། སྤོ་བོ་རྨོ་བོ་ཡིན་ན་པ་ཕ་ཨ་མ་སུ་ཡིན་པ་ཡིན་ན་དེ་འདྲའི་ལོ་ལོན་ཡོང་དུས་ཙམ་པ་ལ་དགུང་ལོ་80ཕེབས་དུས་ཙམ་པ་ལ་གྱ་སྟོན་ཟེར་ཡག་གི་ གོ་སྒྲིག་ཞུ་ཡག་གི་ལུགས་སྲོལ་ཞིག་འདུག་དེ་ཡིན་པ་སོང་ཙང་མདོ་སྨད་ཚོས་ཀྱི་དབུས་གཙང་དང་མདོ་སྟོད་ལ་དེ་འདྲའི་ལུགས་སྲོལ་ཡོད་ན་མེད་ན་རྩད་གཅོད་བྱེད་དུ་དེ་ཡིན་ནའི་དེ་འདྲའི་རང་ཡོད་པའི་གི་གནས་ལུགས་ཅིག་ང་ཚོ་ཁུངས་སྐྱེལ་བོའི་ཐོག་ནས་མ་བྱུང་བའི་སོང་ཙང་ཨ་ནི་མདོ་སྨད་རང་གི་ད་གོ་སྒྲིག་ཞུ་གི་ཡིན་ཟེར་བྱས་ནས་མདོ་སྨད་ཀྱི་གོ་སྒྲིག་ཚོགས་ཆུང་ཅིག་བཙུགས་བྱས། ད་ལྟ་དཔེར་ན་ཨེམ་ཆི་མཁྱེན་རབ་ལགས་ཟེར་བ་བྱས་པ་ཡིན་ན་དེ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རེད། དེ་འདྲ་བྱས་ནས་ད་གོ་སྒྲིག་འདིའི་ཚེས་གྲངས་འདི་བོད་ལུགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་ཡ་འདི་2015་གི་ཕྱི་ཟླ་6་པའི་ཚེས་21་ལ་འཁེལ་གྱི་འདུག་འདི་རྡ་རམ་ས་ལ་རང་བྱེད་ཡ་བྱེད། ཨ་ནི་བོད་ལུགས་ཀྱི་ཐོག་ནས་འདི་ཉིན་མོ་འདིར་བརྟན་བཞུགས་ཕུལ་ཡ་དང་ད་མང་པོ་ཅིག་འདུག་ཟེར་མ་ལས་རིམ་བང་བསྒྲིགས་བཞག་ཡོད་རེད། འདིའི་གི་ལས་རིམ་འདི་མདོ་སྨད་ནང་ཁུལ་ལས་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདིའི་གི་ཡང་ཆོལ་ཁ་གཞན་པ་ཚོ་འདི་ནང་ལ་མཉམ་ཞུགས་གནང་གི་ཡིན་པ་ཡིན་ནའི་མཉམ་ཞུགས་གནང་མ་ཆོག་པ་དང་ཡང་སྒོ་བཀག་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། འདི་གང་ལྟར་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་སྐུའི་གྱ་སྟོན་ཡིན་པས་སོང་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་དེ་མདོ་སྨད་གཅིག་པོ་ལ་དར་གི་ཡོད་མ་རེད། བོད་ཆོལ་ཁ་གསུམ་ལ་དར་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དེ་ང་ཚོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རེད་མ་གཏོགས་ཅིག་གི་མི་བྱེ་བྲག་པ་ཅིག་ལ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་གང་ལྟར་བོད་རྫས་ཀྱི་ཐོག་ནས་སྲུང་བརྩི་ཞུ་ཡ་དེ་ཨ་ནི་མདོ་སྨད་ཀྱི་གཙོ་བོ་བྱས་པའི་གི་ད་ད་ལྟ་ཆོལ་ཁ་གཞན་པ་ཚོས་མཉམ་ཞུགས་བྱེད་ཀྱི་ཡིན་ཟེར་འདུག་ཞུས་ཤག་ཡིན་ནའི་ད་ལྟ་ཆ་ཚང་བ་གཏན་འཁེལ་ཡོད་མ་རེད། ལས་རིམ་འདི་མདོ་སྨད་ཆ་ཚང་ཅིག་བང་བསྒྲིགས་བྱས་ཞལ་འདེབས་བསྡུ་ཡ་འགྲོ་ཕྱིན་པ་ཡིན་ན་ད་ག་ལ་གང་འཚམ་ཅིག་བསྡུ་ཚར་བ་རེད། ས་གནས་ཁག་ཅིག་ལ་ཁ་ཤས་ཅིག་བསྡུ་བཞིན་པ་རེད། ཨ་ནི་གཙོ་བོ་འདི་ད་དེ་ལ་ཡ་གང་ལྟར་གྱ་སྟོན་དང་འབྲེལ་བའི་ཐོག་ནས་ཞབས་རིམ་སྒྲུབ་དགོས་ཡ་ཁག་ཅིག་གནས་ཆུང་ཆོས་རྗེ་གི་ལུང་བསྟན་དེ་ནས་ཡོད་རེད། ཨ་ནི་དེ་ཚོ་གྲངས་ཀ་འདི་ཡང་དཔེར་ན་ཡུ་ཀེ་ཚོ་རུ་ཕྱིན་པ་ཡིན་ནའི་མང་ཚོགས་འཛོམས་བྱས་ཞབས་རིམ་ཚོ་སྒྲུབ་ཐུབ་པ་ཡིན་ན། ཨ་ནི་སྐུ་གྱ་སྟོན་གྱི་རྗེས་ལ་འགྲོ་ཡ་དང་ཨ་ནི་ཕན་ཐོགས་ཅིག་ཏན་ཏན་ཡོང་གི་རེད་བསམ་བསམ་འདྲ་བོ་ཞིག་ད་འདི་ཞུས་བཞག་པ་ཡིན་ན་བསམ་སོང་། དེ་འདྲ་ཅིག་ཐུག་གི་མེད་འགྲོ། དེ་སུ་རེད། ཚེ་སྟོབས་རྒྱལ་ལགས། ཨ་ལས། རྣམ་པ་ཚང་མ་ལ་ཨ་ནི་ང་རའི་བསམ་ཚུལ་ཞུ་ན་བསམ་སོང་། བསམ་ཚུལ་དེ་ག་རེ་ཟེར་ན་རང་བཙན་ལ་འདི་སྐོར་རང་རེད་ཤག་ཨ་ནི་འདི་དེ་ཏང་གི་ཅིག་རང་བཙན་ལ་འདི་སྐོར་དེ་ཅིག་ཨོན་ལན་སྤྲད་ཤེས་རོགས། བེང་ཀར་འདི་བེད་སྤྱོད་བཏང་བྱས་སྤྲད་ཤེས་རོགས་ཞེས་བྱས་དུས་ག་ལ་འདི་གི་ལྟ་དེ་ཞུ་གི་ཆགས་བསམ་གི་མི་དགེ་བ་སོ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 ་ཏང་གི་ང་ཚོ་ཉོ་ཆ་རྒྱག་རོགས་ཟེར་ནས་ཡ། ཅིག་བེང་ཀར་དེ་བཏང་ཅིག་ཉོ་ཆ་རྒྱག་པ་དང་ཅིག་ཀེ་ཤི་སྤྲད་འདུག་ཟེར་ནས་ཉོ་ཆ་རྒྱག་དཔེ་ཆེ་པོ་འདུག་ཁ་ཤས་ཡ་ཀེ་ཤི་མང་པོ་འདུག་ཅིག་གྲངས་ཀ་དེ་ཚང་མས་ཕོངས་སེམས་ཞུ་བྱེད་ཀྱི་ད་ནི་ཀར་ཐུང་ངུ་རེ་ཅིག་སྤྲད་ཅིག་ཚང་མ་ཕོངས་སེམས་ཞུ་མེད་དེ་ཅིག་ཡོད་ལ་ད་སེ་ཁོང་ཞུ་ཅིག་འདུག་ཅིག་འདུག་དེ་འདྲའི་ཆེ་བ་ཡོད་ས་ཟེར་ནས་ནི་མི་སོ་སོ་སྒེར་པ་ལ་ཡང་ལྟ་ས་ཆེན་པོ་ཡོད་ས་རེད་བསམ་འདུག་ཅིག་ཟེར་དུས་ད་མི་ཆ་ཉིན་ནས་ལྷ་ལོ་གཉིས་གསུམ་མ་སྤྲད་པ་དེ་འདྲའི་ཧོ་སྐར་གྱི་ག་ཚད་ལྟ་བ་ཡོད་ད་ལྟའི་དེ་ཁོས་ཚོ་ཞིག་ཡིན་བསམ་ལ་ཕལ་ཆེར་དེ་འདྲའི་ཡོང་ཁ་མི་སྲིད་མ་རེད་བསམ་འདུག་ལོ་རེ་རེ་རེ་ཅིག་སྤྲད་མ་ཐུབ་པ་ཡང་ལོ་གཉིས་གསུམ་ནས་བསྡད་ཡིན་དེ་ཡིན། འདིའི་སྐོར་གྱི་བསམ་ཚུལ་གང་ཡིན་ན། ཡིན་བར་ལམ་གཅིག་ནས་སྐད་ཆ་བྱུང་སོང་། ལྷག་པར་དུ་ཨ་མི་རི་ཀ་འདི་བ་ཡིན་ན། ད་ལྟ་ཨ་མི་རི་ཀའི་གི་ནིའུ་ཡོག་གི་བོད་རིགས་ཚོགས་པའི་ཚོགས་གཙོ་ཁམས་པ་བུ་ཅིག་ཡོད། ད་ངས་ཁོ་མིང་དྲན་གྱི་མི་འདུག་མདོ་སྟོད་ནས་ཡིན་པ་ཅིག་ཁོ་རང་ཀམ་པུ་ཊར་དེ་ཚོ་ཡག་པོ་རེད་ཤག་དངོས་གནས་བྱས་ན་ཁོ་འདི་སོཕ་ཊི་ཝེར་བཟོ་ཐུབ་ཀྱི་ཡོད་འདྲ་བོ་ཅིག་དེ་འདྲ་ཞིག་བྱས་པ་ཡིན་ན། ཚུལ་ཁྲིམས་བཟང་པོ་རེད་བ། ཚུལ་ཁྲིམས་བཟང་པོ་གིས་ཁོ་རང་བསམ་ཚུལ་དེ་འདྲ་བཏོན་སོང་། དེ་ནི་དེ་ཡུལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་དགོས་ས་རེད། ག་རེ་ཟེར་ན་ཁོ་དེབ་སྐྱེལ་བྱེད་སྟངས་དང་། ག་རེ་ཟེར་ན་ཁོ་དངུལ་དེ་སྤྲད་དུས་ཙམ་པ་ཡང་མིན་ན་རྡ་རམ་ས་ལ་ལ་ཁྱབ་རྒྱ་སླེབས་དགོས་སླེབས་ཅིག་བཟོ་ཐུབ་དགོས་རེད་བ། དེ་མེད་ན་བོད་རིགས་ཚོགས་པ་ཡིན་ན་རེད། ཡང་མིན་ན་དོན་གཅོད་ཡིན་ན་གཅིག་མིང་གང་སླེབས་དགོས་རེད་བ། དེ་འདྲའི་གི་ཡུལ་ཁྲིམས་ཀྱི་ཐོག་ནས་ད་ཅིག་དཀའ་ངལ་འདྲ་པོ་ཅིག་འཕྲད་ཀྱི་ཡོད་ས་རེད། ངས་ཞིབ་ཚགས་པོ་ཤེས་ཀྱི་མེད། འདི་གཙོ་བོ་འདི་ད་དཔལ་འབྱོར་ལས་ཁུངས་ལས་འགན་རེད། འདི་དཔལ་འབྱོར་ལས་ཁུངས་དང་ཨ་རི་དོན་གཅོད་དང་ཨ་རི་བོད་རིགས་ཚོགས་པ་བར་ལ་སྐད་ཆ་ཏན་ཏན་བྱུང་བ་ཡོད། འདི་བྱུང་སྟེ་ཡིན་ནའི་ད་ལྟ་བར་དུ་ལག་ལེན་བསྟར་ཐུབ་པ་འདྲ་ཅིག་བྱུང་མ་སོང་། ད་ཡིན་ནའི་རིམ་པས་རིམ་པས་ཀྱིས་ཁོ་ལས་ཐབས་ལམ་ཅིག་བཏོན་བྱས་དེ་འདྲ་བྱས་བྱས་ད་དངུལ་རྐྱང་པ་སྤྲད་ནས་ཕན་གྱི་ཡོད་པ་དང་ཡང་དེ་ཀར་བླུགས་བྱས་བཏང་བཞག་ཡ་ལ་ཕན་གྱི་མེད་པ་ཡིན་ན་ཨ་ནི་གཞུག་མ་ཡང་ང་ཚོ་དཔྱ་ཁྲལ་དེ་ཡར་སྤར་ཡ་ལ་ཕན་ཐོགས་ས་རེད། མི་ཚོགས་པ་ཡིན་ན་དེ་ཨོན་ལན་སྤྲད་བེང་གི་ཐད་ཀར་སྤྲད་ཀྱི་དེ་བརྒྱུད་རིམ་དེ་ཡོད་རེད། ད་འདི་ཚོགས་གཙོས་གསུང་ཡ་བྱས་པ་ཡིན་ན་ཨིང་ལན་ལ་ཡ་བོད་རིགས་ཚོགས་པའི་གི་དང་བླངས་དཔྱ་དངུལ་བསྡུ་ཡ་འདི་ཨོན་ལན་ལ་མཐུན་རྐྱེན་འདི་ཡོད་ཟེར་གསུངས་འདུག་ཨོན་ལན་ཞུས་པ་ཡིན་ན་བེང་ནས་ བེང་གི་བརྒྱུད་ ཐད་ཀར་སྤྲད་ཡ་ཡོད་རེད་བ། ལྷག་པར་དུ་ད་ང་ཚོ་དེབ་ལྗང་ཁུ་བསྡུ་ཡས་ཀྱི་ཆེད་དུ་ང་ཚོ་དངུལ་ཁང་ཨེ་ཀའུན་ཊི་གསར་པ་ཅིག་ཕྱེ་ཡོད། ད་དེ་གཙང་མ་བྱས་ཆེད་དུ། དེ་ཡང་གང་མགྱོགས་མགྱོགས་གསལ་བསྒྲགས་ཤིག་ཕུལ་ཡོད་ཡིན། ད་དེ་ཕོམ་ཤོག་རྒྱང་བས་ན་སི་ཊེན་ཌིང་ཨོ་ཌར་ཡོད་རེད་བ། བྱས་ཙང་ད་རྣམ་པ་ཚོ་རེད། ལོ་20་ཅིག་ག་ཅིག་བཀའ་བཏང་བཞག་ན་ད་ལྟ་ནས་འབྱུང་འགྱུར་ལོ་20་ནང་ལོགས་ལ་ངའི་ཨེ་ཀའུན་ཊི་ནས་དེ་འདྲ་དེ་འདྲ་བཅག་བཞག་རོགས་གྱིས། ཐད་ཀར་བཏང་བཞག་རོགས་གྱིས་ལབ་བཞག་པ་ཡིན་ན་ཨ་ནི་དེ་ལས་དཀའ་ངལ་འཕྲད་ཀྱི་མ་རེད་ས་ཆེ་ནའོ། ད་ག་ཚོད་དྲི་བ་བཏང་མཁན་མང་ཉུང་ག་ཚོད་ཤོད་ན་ཨ་ནི་མང་ཉུང་ལ་དཔག་པའི་གི་ང་ཚོ་ཏེ་ཞུ་ཨ། ཕྱག་རྒྱག་རོགས་གནང་ཞུ་ཨ་ནི་ང་ཚོ་ ཞལ་ལག་གྲ་སྒྲིག་དེ་གཅིག་གཉིས། དྲི་བ་གཉིས་ཡོད་རེད། གཉིས་བྱས་མཚམས་བཞག་ན་བསོད་ནམས་ལགས་ཅིག་བཏང་ན་ཡིན་པས། ཡང་མིན་ག་འདྲས་གནང་བས་ཁྱེད་རང་ཐག་གཅོད་ན། ཞལ་ལག་གང་སོང་ན་ཞལ་ལག་ཅིག་མཆོད། ཨ་ནི་ཞལ་ལག་ཚང་མར་འདང་ང་ཡོད་རེད། ལ། ཚང་མར་བཅར་བས་ན་ཡང་ང་ཚོ་རྒན་ཨ་ཀྲུག་རག་ཡོད་ག་ནས་འོང་ལ་དགོངས། རྒན་ཨ་ཀྲུག་དགོངས་རྗེས་རེད་གལ་ཡོད་མ་རེད། ཨ་ནི་ཞལ་ལག་ངས་མཆོད་གིན་པས། ཞལ་ལག་མཆོད་གིན་པས། དྲི་བ། ཡིན་ད་ད་ང་ཚོ་དམངས་གཙོ་རང་ཡིན་ད། ཁ་ལག་ངས་ཟ་གི་ཡིན་ལབ་མཁན་ཚང་མ་ལག་པ་བརྐྱངས་ད། གྲོད་ཁོག་ལྟོགས་གཉིས་མ་གཏོགས་མི་འདུག་ཡ། ཡ་ཨ་ནི་དྲི་བ་ངས་བཏང་ཞིག་ད་གལ་ཡོད་མ་རེད། ཁ་ལག་གྲང་མོ་ཆགས་ན་སོ་སོ་ལྡོག་སྐྱོན་རེད། ང་ཚོ་ཐག་གཅོད་བྱ་རོགས། ནའང་ཚེ་རྡོ་རྗེ་ལགས་སོ། དྲི་བ་བཏང་ཆོག་དེ་རོ། ནའང་། གོང་ཚེ་ཞུ་གྲོད་ཁོག་ལྟོགས་དེ་གི་དྲི་བ་དྲིས་ཡ་དེ་གནོང་སྐྱེས་སོང་། གོང་ཚེ་ཞུ། ངས་དེ་དྲི་བ་དེ་ཞིབ་འཇུག་ངས་ཞིབ་འཇུག་ཞིག་དང་འབྲེལ་བ་ཡོད་རོ། དེ་ལྟར་ཁྱེད་རྣམ་པ་གཞིས་ཆགས་ཀྱི་ལན་རེ་གནང་བ་ཡིན་ན་ང་ལ་ཕན་ཐོགས་ཡོང་ས་རེད། དྲི་བ་དེ་ག་རེ་ཡིན་ཟེར་ན་ཚོགས་གཙོ་གིས་དེ་ལྟར་དེ་འདི་སྔོན་ལ་ཅིག་རྒྱ་ནག་གཞུང་དང་འབྲེལ་བ་བྱེད་པའི་སྐབས་སུ་ཅིག་རང་བཙན་གྱི་ལངས་ཕྱོགས་བསྟན་པ་ཡིན་ན་འགྲོ་ས་ཡོད་མ་རེད། ཨ་ནི་དབུ་མའི་ལམ་གྱི་ཐོག་ནས་འབྲེལ་ལམ་ཡོད་པ་དེ་གཅིག་གསུངས་སོང་། ཨ་ནི་དེ་དང་འབྲེལ་ཡོད་ཨ་ནི་ཅིག་ཞི་མོལ་གྱི་སྐབས་སུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཨ་ནི་གཞོན་ནུ་ཚོགས་པ་གི་ལངས་ཕྱོགས་དང་ཨ་ནི་ཅིག་ཚོགས་མི་ག་ཚོད་ཡོད་པ་དང་དེ་འདྲས་ཀྱི་དེ་འདྲས་བཀའ་མོལ་ཅིག་གསུངས་སོང་། དེ་ངས་འདི་དང་འབྲེལ་ཡོད་ཀྱི་དྲི་བ་ག་རེ་ཡོད་ཟེར་ཞུས་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་ཅིག་སྲིད་བྱུས་ཟེར་ནའི་རེད། ལངས་ཕྱོགས་དེ་དང་པོ་གཏན་འབེབས་གནང་པའི་སྐབས་སུ་དང་ཨ་ནི་ཅིག་རིམ་པས་ད་འགྱུར་བ་རིམ་པས་མང་པོ་ཅིག་ཐེབས་ཡོད་རེད་བ། དེ་གས་ལ་ཨ་ནི་ཅིག་རྒྱ་ནག་གཞུང་གི་ད་ལངས་ཕྱོགས་དང་ཨ་ནི་ཅིག་འགོ་ཁྲིད་ཚོས་གཏམ་བཤད་བྱས་ཡོད་རེད་བ། དེ་གས་ཀྱི་ཤུགས་རྐྱེན་ག་ཚོད་ཐེབས་ཡོད་མེད་ཅིག་དང་ཨ་ནི་ཐེབས་ཡོད་པ་ཡིན་ན་ཨ་ནི་དེ་ལ་ཅིག་རྒྱས་བཤད་ཅིག་གནང་རོགས་བྱེད། ཨ་ནི་དེ་དང་འབྲེལ་ཡོད་ཉེ་བའི་ཆར་ལ་ངས་དོ་སྣང་བྱས་པའི་སྐབས་སུ་ད་དབུ་མའི་ལམ་དང་རང་བཙན་རྩོད་མཁན་ཚོ་གི་བར་ལ་ཅིག་རྩོད་གླེང་བྱུང་བ་དེ་དེ་རྣོ་ངར་ཆེ་རུ་ཕྱིན་པ་བཟོ་འདྲ་ཅིག་དོ་སྣང་བྱུང་སོང་། ཨ་ནི་ད་རྩོད་གླེང་དེ་ད་ལོ་ཕལ་ཆེར་20 30་ནང་འགྲོ་བསྡད་ཡོད་རེད། ད་ཉེ་བའི་ཆར་སུ་ཅིག་ད་འགྱུར་བ་ཡ་བཙན་བྱོལ་སྤྱི་ཚོགས་ནང་འགྱུར་བ་ཡ་ཁ་ཤས་ཤིག་ཐེབས་ཡོད། ད་དེ་རྩོད་གླེང་དེ་དང་འབྲེལ་བ་ཡོད་པ། བྱས་ཙང་དེ་ཡི་རྩོད་གླེང་དེ་ལ་ཨ་ནི་ཡང་རྒྱ་ནག་གཞུང་གི་ད་གཏམ་བཤད་བྱེད་སྟངས་དང་ལངས་ཕྱོགས་འཛིན་སྟངས་དང་དེ་གས་ཀྱི་ཤུགས་རྐྱེན་ཐེབས་ཀྱི་ཡོད་མེད་དང་ཐེབས་ཀྱི་ཡོད་པ་ཡིན་ན་ཅིག་ག་འདྲས་ཐེབས་ཀྱི་ཡོད་མེད་སྐོར་ལ་ཅིག་ལན་བསྡུས་པོ་རེ་གསུང་རོགས་ཅིག་ཞུ། ད་ཁོང་ཚོ་ལ་གོ་སྐབས་ཡག་པོ་ཞུ་ར། གཞན་པ་ང་གཅིག་པོ་བཤད་དུས་ཁོང་ཚོ་ཏོག་ཙམ་ཉོབ་བསྡད་ཡོད་རེད། ཡ་ངས་ཕྱག་རོགས་བྱེད་དུས་ཚོད་ལ་ཡ་ལན་མདོར་བསྡུས་རེ་རེ་བྱིན་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་ང་དེ་ཤེས་ཁོ་ཚོ་དེ་འདྲའི་ཁོ་ཚོ་དེ་ད་ལྟ་མི་རང་དེ་ར་ཡིན་ན་ས་ཆ། ད་ལྟ་དབུ་མའི་ལམ་གྱི་ཐོག་ལ་ཡ། ད་ད་ལྟ་སྐུ་ངོ་གང་གསུངས་པ་ཤོར་བ་དེའི་ཐོག་ལ་ངས་གང་ཡང་ཞུ་ཡ་མེད། ཡིན་པ་ཡིན་ནའི་གི་བོད་ཀྱི་གནད་དོན་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་སེལ་དགོས་ཡ་ཅིག་དང་དེ་ལ་ཡ་སེམས་འཚབ་ཡོད་པ་ཅིག་རང་བཞིན་གྱིས་སྟོན་གྱི་ཡོད་རེད། དེ་ག་རེ་གིས་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། གྲངས་ཉུང་མི་རིགས་ད་50 ང་གྲངས་ཅིག་ཞུ་གི་ཡོད་རེད། ཡིན་ནའི་གྲངས་ཉུང་མི་རིགས་ཡོངས་རྫོགས་ཀྱི་ནང་ནས་ཨ་ནི་རྒྱབ་ཤ་དཀར་པོ་བྱས་བྱས་ད་ག་དུས་ཡིན་ནའི་ཀའི་ཨ་ནི་ཅིག་འགྲེལ་བཤད་ཅིག་རྒྱབ་དགོས་ཡས་དེ་བོད་དོན་ཐོག་ལ་རྐྱང་རྐྱང་ཅིག་ཁོང་ཚོས་རྒྱབ་དགོས་ཀྱི་ཡོད་པ་དེ་གིས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནམ་རྒྱུན་ང་ཚོས་བཤད་ཡས་བྱས་ཡོད་རེད་བ། རྒྱ་ནག་ལ་ཡ་སྟོན་ཡས་ཀྱི་སོ་ཅིག་དང་ཟ་ཡས་ཀྱི་སོ་ཅིག་ཡོད་རེད། དངོས་ཡོད་ཀྱི་ཐོག་ནས་བོད་ཀྱི་དཀའ་ངལ་ཡོད་པ་འདི་ཁ་སང་ང་ཚོ་འགྲོ་བའི་སྐབས་ལ་བཀའ་མོལ་བྱུང་། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་ཀྱི་གནད་དོན་འདི་སེལ་ཡས་ཀྱི་འདོད་པ་མེད་པའི་རྣམ་པ་ཞིག་ཐོན་གྱི་འདུག་འདིའི་ཐོག་ལ་ཁྱེད་ཚོ་བསམ་ཚུལ་ག་རེ་ཡོད་ཟེར་བྱས་ང་ཚོས་འདིའི་སྐབས་ལ་ཞུ་རྒྱུ་བྱུང་། རྒྱ་ནག་ལ་སྟོན་ཡས་ཀྱི་སོ་ཅིག་ཡོད་རེད། ཟ་ཡས་ཀྱི་སོ་ཅིག་ཡོད་རེད། བོད་འདི་ང་ཚོའི་སྐུ་ཚབ་ཚོ་ཕེབས་མ་ཐུབ་པའི་སྐབས་དེ་ལ་ཡང་ཁོང་ཚོའི་གི་ཨ་ནི་ལོ་20རྩ་གྲངས་དྲག་གནོན་གྱི་འོག་ནས་ཨ་ནི་བོད་མི་རིགས་འདི་གཟོང་ཁ་གཅིག་གི་འོག་ལ་ཡ་ད་ཅིག་དམར་ཤོག་གི་ཨ་ནི་ལྟ་གྲུབ་ལྡན་པའི་གི་ད་སྤྱི་ཚོགས་ཅིག་བསྐྲུན་ཡོད་བསམ་པའི་གི་ཁོང་ཚོ་ལ་ཡ་ སེམས་ནང་ལ་འཆར་སྣང་ཞིག་སླེབས་པ་རེད། ཡིན་ནའི་སྐུ་ཚབ་ཚོ་ཕེབས་པའི་སྐབས་དེ་ལ་ཡ་ཨ་ནི་མིའི་སེམས་ཀྱི་ཚོར་སྣང་གི་ཆུ་ལུད་བྱས་བྱས་ཨ་ནི་ཁོང་ཚོས་ཁྱེད་རང་ཚོ་ཨ་ནི་ཆུ་ཕྱིན་པ་ཡིན་ནའི་ཀའི་ཟམ་པ་བསྡད་ཡས་རེད་ད་ཞེས་བྱས་བཤད་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་པ་རེད། དེ་ཚོའི་ཐོག་ནས་ཁ་སང་ང་ཚོས་ཞུ་རྒྱུ་བྱུང་། བོད་མི་རིགས་ལ་ཡ་ཨ་ནི་གྲོད་ཁོག་གཅིག་པོ་གཅིག་གི་ལྟོ་གོས་རྒྱག་ཡས་དགོས་ཀྱི་ཡོད་མ་རེད། བོད་མི་རིགས་ཀྱི་ཨ་ནི་ཅིག་མི་ཚེའི་གི་ཨ་ནི་བྱ་སྤྱོད་ནང་ལོགས་ལ་ཡ་ཨ་ནི་ནང་ཆོས་ཀྱི་ཨ་ནི་ཅིག་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ང་ཚོའི་སེམས་ཀྱི་ནང་དེ་རྒྱུན་དུ་ནས་རང་ང་ཚོའི་གི་ད་ཅིག་བྱ་གཞག་གི་ནང་ལ་ཡ་ཨ་ནི་ཆོས་ཀྱི་སྙིང་དོན་དེ་གས་ཀྱི་རང་བཞིན་འདྲེས་བསྡད་ཡོད་དུས། ཆོས་དེ་མེད་པ་བཟོ་དུས་བོད་མི་ཚོ་འཚོ་ནས་ཨ་ནི་ཕན་ཐོགས་མེད་པའི་གནས་སྟངས་ཅིག་འདུག་སེ་མཐོང་བྱས་བྱས་ད་ལྟ་སྐུ་ལུས་མེར་སྲེག་དེ་ཕུལ་གྱི་ཡོད་རེད། དེ་ཡིན་དུས་ཙ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་གནད་དོན་དེ་ལ་ཡ་ཨ་ནི་དཀའ་ངལ་ཅིག་ཡིན་པ་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ངོས་ལེན་བྱེད་ཀྱི་ཡོད་པ་དེ་ང་ཚོས་ག་ནས་ཚོད་དཔག་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། བོད་མི་རིགས་ཀྱི་ཐོག་ལ་ཡ་དེབ་དཀར་པོའི་རྒྱབ་ཤ་ཡིན་ཞེས་བྱས། ཨ་ནི་བོད་འདི་ད་ལོ་1000་གནས་ཡས་ཀྱི་ཨ་ནི་ཅིག་ཡར་རྒྱས་དེ་ལོ་60འི་ནང་ལ་ཡ་ཁོང་ཚོས་ཡར་རྒྱས་བཏོན་ཡོད་ཞེས་བྱས་ནས། ཨ་ནི་ཡང་ནས་ཡང་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་བཤད་དགོས་ཡས་དེ་བོད་ཀྱི་གནད་དོན་དེ་མ་སེལ་བ་ཡིན་ན། ཨ་ནི་ཁོང་ཚོ་རྒྱལ་སྤྱིའི་གི་ཁྱོན་ཡོངས་ལ་ཡ་ཨ་ནི་ཉམས་དམའ་པོ་ཅིག་དང་ངོ་ཚ་པོ་ཅིག་ཡོང་གི་ཡོད་པ་དེ་དེ་ནས་སྟོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ངས་ཀྱི་དབུ་མའི་ལམ་དེ་གི་ཐོག་ནས་ང་ཚོའི་གི་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ག་འདྲས་དགོས་ཀྱི་ཡོད་མེད་གནས་བབ་དེ་ང་ཚོ་ལ་ག་རེ་དགོས་ཀྱི་ཡོད་པ་དེ་དཀར་ནག་ཡིག་ཐོག་གི་ཐོག་ལ་ཁོང་ཚོ་ཕར་སྤྲད་ཚར་བ་ཡིན་དུས་ཙ་ནས། ད་ཆ་ཨ་ནི་སྤོ་ལོ་རུ་མ་སོང་ན་རྒྱབ་མཁན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་གནད་དོན་སེལ་ཡས་ཀྱི་ཐོག་ལ་ཡ་ད་ཆོད་སེམས་དང་ཨ་ནི་ཆབ་སྲིད་ཀྱི་ད་ཅིག་ཆོད་སེམས་དེ་སླེབས་པ་ཡིན་ན་དེའི་སྐབས་ལ་ཡ་དེ་བྱེད་ཐུབ་ཀྱི་རེད། དེ་ཡིན་དུས་ཙ་ནས་ཁོང་ཚོ་ལ་ཡ་གཏམ་བཤད་ག་རེ་བྱེད་ཀྱི་ཡོད་མིན་ལ་མ་ལྟོས་པའི་རེད་བ། རྒྱ་ནག་གི་ག་རེ་ཡིན་ནའི་ཀའི་ཁོང་ཚོའི་གི་དེའི་ནང་ལོགས་ལ་ཡ་ཨ་ནི་བདེན་པ་མ་ཡིན་པ་ཅིག་ཐེངས་100་བཤད་པ་ཡིན་ན་བདེན་པ་ཆགས་ཀྱི་རེད་ཟེར་ཡས་ཀྱི་ཁོང་ཚོའི་གི་བསམ་ཚུལ་དེ་ཡོད་རེད། དེ་ཡིན་དུས་བོད་ལ་ཡར་རྒྱས་བཏང་ཡོད་བཏང་ཡོད་བཏང་ཡོད་ཟེར་བྱས་ནས་ཨ་ནི་ཁོང་ཚོའི་གི་བྱ་བ་ངན་པ་བྱས་བཞག་པ་དེ་བོད་མི་རིགས་ཀྱི་བླ་སྲོག་ལ་ཡ་ཨ་ནི་ཉམས་ཆག་བཏང་གི་ཡོད་པ་དེ་བ་མོས་བཀབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡིན་ནའི་བཀབ་ཐུབ་ཡས་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་དེ་གི་ག་རེ་སྟོན་གྱི་ཡོད་རེད་ཟེར་དུས་ཙ་ནས། ད་ཁོ་རང་ཚོ་བོད་མི་རིགས་ལ་འཛིན་པའི་སྲིད་བྱུས་དེ་འགྲིག་ཡོད་པའི་ཡོད་གཏམ་དེ་འཛམ་བུ་གླིང་ལ་ཡ་ཨ་ནི་སྐྱག་རྫུན་གྱི་ལམ་ནས་ཨ་ནི་བརྒྱ་སྟོང་ཁྲི་བཤད་བྱས། ཨ་ནི་ཕྱི་རྒྱལ་མི་ཟེར་མཁན་དེ་ཡང་མང་པོ་བཤད་ཡོང་དུས། ད་དེ་ཡང་ཡང་བཤད་སོང་དངོས་གནས་རེད་བསམ་མེད་ཀྱི་ཁྱེད་རང་ཚོ་ཨ་ནི་ནོར་འཁྲུལ་བྱེད་ཡས་ཀྱི་ཉེན་ཁ་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས། ངས་དེའི་ཐོག་ལ་ཡ་འདི་དབུ་མའི་ལམ་གྱི་ཐོག་ལ་ཡ་བསམ་ཚུལ་དེ་འདི་ཡིན། གཉིས་པ་དེ་ལ་ཡ་རང་བཙན་དང་དབུ་མ་གི་བར་ལ་ཡ་ང་ཚོ་ཅིག་རྣོ་ངར་དུ་མ་སོང་ན་ཞེ་པོ་ཅིག་ཡོད་བསྡད་པ་དེ་འདི་ང་ཚོའི་སྤྱི་ཚོགས་ཀྱི་ཞན་ཆ་ཅིག་རེད་བསམ་གྱི་ཡོད། འདི་སྟབས་མ་ལེགས་པའི་གནས་ཚུལ་ཅིག་རེད་བསམ་གྱི་ཡོད། རེད་བ། འཐབ་རྩོད་ཀྱི་མི་རིགས་ཅིག་ཡིན་པ་ཡིན་ན་སོ་སོ་སོའི་གི་ལངས་ཕྱོགས་མང་གཙོའི་ལྟ་གྲུབ་ཤེས་མཁན་ཅིག་ཡིན་པ་ཡིན་ན་ལྟ་གྲུབ་ག་རེ་ཡིན་ནའི་ཡོད་ཆོག་གི་རེད། ཡོད་དགོས་ཀྱི་རེད། དེ་ཡིན་ནའི་རྒྱབ་ས་དེ་ཧི་མ་ལ་ཡའི་རྒྱབ་ལ་རྒྱག་དགོས་རེད་མེད་བཞིན་ནང་ཁུལ་ལ་ཡ་ཨ་ནི་ཐོ་བ་ཞུ་རེས་བྱས་བསྡད་པ་ཡིན་ན་སུ་ལ་ཡང་ཨ་ནི་རྒྱལ་ཁ་ཐོབ་ཀྱི་ཡོད་མ་རེད་དེ། ང་རང་ཚོ་དཔེར་ན་དབུ་མའི་ལམ་ལ་ཆ་བཞག་པ་ཡིན་ན་རང་རྒྱལ་གཞན་ཕམ་མེད་པའི་གི་གཉིས་ཕན་གྱི་དབུ་མའི་ལམ་ཟེར་གྱི་ཡོད་རེད་བ། ཡིན་ནའི་ང་ཚོ་དེ་ལ་རང་བཙན་ལ་ཡ་རྒྱལ་ཁ་ཐོབ་དང་དབུ་མ་ལ་ཡ་རྒྱལ་ཁ་ཐོབ་ཀྱི་ཨ་ནི་ཅིག་རྣོ་ངར་དེ་མདུང་རུ་མ་སོང་ན་རྩེ་ཁ་དེ་ཨ་ནི་ནང་ལ་ཟུག་བསྡད་པ་དེ་ཧ་ཅང་གི་ང་རང་ཚོའི་གི་ཞན་ཆ་ཅིག་ཆགས་བསྡད་ཡོད་རེད། ཞན་ཆ་དེ་ནས་ང་རང་ཚོའི་གི་ད་སློབ་གསོ་ལེན་དགོས་ཡ་དེ་གལ་ཆེན་པོ་རེད་དེ། རེད་བ། དེ་གས་ཀྱི་ཐོག་ལ་རྩེད་མོ་སུས་རྩེ་གི་འདུག་པས། ངས་ག་དུས་ནས་ཟེར་གི་ཡོད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོང་གཞི་དེ་ག་ནས་ཡོང་གི་ཡོད་རེད། སྤྱི་ཚོགས་ནས་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་རེ་ལྷག་གི་ཡོད་པ་ཡིན་ནའི་གས་དེ་སྤྱི་ཚོགས་ཀྱི་དང་པོ་གདོང་ལེན་བྱེད་དགོས་ཀྱི་ཡོད་རེད་དེ། དེང་སང་ང་ཚོ་ཚང་མ་ལོག་འགན་འཁྱེར་ཡས་ཀྱི་ཐོག་ལ་ཡ་ཅིག་ང་ལ་ཡ་ཅིག་ཡོང་གི་རེད་བསམ་པའི་གི་ཚོར་སྣང་མེད་ཞེས་དེ་ཡ་མཐོ་ས་ལ་ཕྱིན་ནས་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ཡ་དེའི་གནས་ཚུལ་དེ་གི་ཨ་ནི་གྱོང་གུན་ཆེན་པོ་ཅིག་རག་གི་རེད་བསམ་མཁན་དེ་ཧ་ཅང་དཀོན་རུ་དཀོན་རུ་འགྲོ་གི་མེད་འགྲོ་བསམ་བསམ་ཅིག་ད་རྩ་བའི་ང་རིན་པོ་ཆེ་རེད། རེད་བ། ང་རིན་པོ་ཆེ་དེ་ཚང་མས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་དེ། ང་དང་ཨ་ནི་རྩ་དོན་གཅིག་གི་གནས་སྟངས་གཅིག་གི་ཐོག་ལ་སླེབས་པ་ཡིན་ན་ཨ་ནི་རྩ་དོན་དེ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་པ་དང་། སྤྱི་ཚོགས་ནང་ལ་ཨ་ནི་གནས་ཚུལ་ག་རེ་གཡུག་གི་ཡོད་པ་ཡིན་ནའི་ཀྱེ། རེད་བ། ང་ཚོའི་སྤྱི་ཚོགས་ནང་གནས་ཚུལ་ག་རེ་གཡུག་པ་ཡིན་ནའི་ཀྱེ། ད་ང་ཚོ་རྣམ་དཔྱོད་ལྡན་པའི་གི་མི་རབས་ཅིག་ཆགས་ཡོད་ཟེར་གྱི་ཡོད་རེད། ཤེས་ཡོན་ལྡན་པའི་མི་རབས་ཆགས་ཡོད་ཟེར་གྱི་ཡོད་རེད། དྲི་བ་བཏང་བྱས་ངེས་པར་དུ། དེ་སུས་ཟེར་གྱི་འདུག་ག་པར་ཟེར་གྱི་འདུག་ག་འདྲས་ཟེར་གྱི་འདུག་ཞེས་བྱས་ཐག་པ་དུ་བཤད་མཁན་དེ་པ་དུ་ཐུག་བྱས་བྱས་ཁྱེད་རང་དེ་བཤད་པ་དེ་ག་འདྲས་བཤད་ཀྱི་ཡོད་པ་ང་ཚོ་འགྲེལ་བཤད་བྱེད་རོགས་བྱེད་ཟེར་མཁན་དེ་དེ་མི་རེ་ངོ་རེ་གི་ང་རང་ཚོ་འགན་ཡོད་རེད་མེད་བཞིན་དེ་ཆ་ཚང་ཡར་སླེབས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཐུགས་ཕམ་གྱི་དེ་འདྲས་ཀྱི་ཨ་ནི་ཅིག་ད་མ་ཡོང་ཡས་ཀྱི་ཨ་ནི་གྲོས་ཆོད་འདྲ་པོ་དེ་འདྲས་བཞག་དགོས་ཐུག་ཐུག་པ་དུ་ལས་པ་ཡིན་ན། འདི་ང་ཚོ་དངོས་གནས་ཅིག་ང་རང་ཚོ་སྤྱི་ཚོགས་རང་གི་འགན་མ་འཁྱེར་བའི་གི་རྣམ་པ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ཅིག་རང་བཙན་རྩོད་པ་ཡིན་ནའི་ཀའི་སོ་སོ་ལ་རང་དབང་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་མང་གཙོའི་ནང་ལ་ཡ་མང་ངེས་ཀྱི་ཨ་ནི་འདོད་པ་གང་ཡིན་པ་དེ་མཐུན་པའི་ཐོག་ལ་འགྲོ་དགོས་ཡ་དེ་མང་གཙོའི་གི་རྩ་དོན་དེ་རེད། རེད་བ། ཡང་ཉུང་ངེས་ཀྱི་ཡང་མང་ང་དེ་ཡ་དབང་བསྒྱུར་གྱི་ཡིན་ཟེར་བའི་དུས་ཚོད་ཅིག་སླེབས་པ་ཡིན་ན་དེའི་སྐབས་དང་དེའི་ཚེ་དེའི་དུས་ཡང་གནས་ཚུལ་ཁག་ཁག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ང་རང་ཚོ་སྤྱི་ཚོགས་ཡིན་པ་ཡིན་ནའི་ཀའི་གོ་སླ་པོ་བྱེད་རྒྱུ་རྩ་བ་ནས་མེད་བསྡད་པ། ང་རང་ཚོའི་གཏམ་དཔེ་ལ་ཡོད་རེད་བ། མགོ་ཚོས་ནས་ཀླད་པ་དག་ཟེར་མཁན་དེ། གཅིག་འདུག་ཟེར་བ་དང་ཨ་ནི་ཧང་རུ་སངས་བྱས། རྒྱུན་ནས་ཁོ་ཚོའི་གི་བྱེད་དགོས་ཡས་ཀྱི་ལས་ཀ་དེ་ང་རང་ཚོས་གཅིག་གཅིག་ལ་བཤད་བྱས། རྒྱུ་མཚན་རྒྱུན་ནས་དཔྱད་པ་མ་བྱས་པ་ཅིག་གཅིག་འདུག་ད་གཉིས་འདུག་ད་གསུམ་འདུག་ད་ཟེར་བྱས་ཁོ་ཚོའི་གི་ཕར་སྤེལ་དགོས་ཡས་དེ་ང་རང་ཚོའི་ལས་ཀ་དེ་བྱས་བསྡད་པ་ཡིན་ན་ཨ་ནི་དེ་ང་རང་ཚོའི་སྤྱི་ཚོགས་ལ་ཡ་ཕན་རྒྱུ་ལས་གནོད་རྒྱུ་གལ་ཆེ་གནོད་རྒྱུ་མང་ང་ཡོད་དུས་ཙ་ནས་དེ་ཚོའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་ཡས། ཨ་ནི་དཔེར་ན་དབུ་མའི་གི་ཅེས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དབུ་མ་ད་ཅིག་གཏན་ལ་ཕབ་བྱས་ག་རོ་ཞིག་འགྲོ་གི་ཡོད་རེད། དེ་འདྲའི་མི་མང་གི་དབུ་མ་མགོ་མ་ཚོས་པ་བྱས་བྱས་ཨ་ནི་ཨ་མདོའི་བསླབ་བྱ་རྒྱབ་ཀྱི་ཟེར་འདུག་ཟེར་ཏེ་ཧང་སང་སྣང་བྱེད་ཡོང་གི་འདུག་བ་ཁག་ཅིག་གིས། དེ་དཔེ་ཐབས་སྐྱོ་པོ་རེད་ཟེར་གི་བསམ་གི་ཡོད། ང་ཡིན་པ་ཡིན་ན་དགེ་རྒན་ཅིག་རེད་རེད་བ། དཔྲལ་ཀོག་ས་ལ་མ་བཙུགས་བར་དུ་ལ་ཡ་སྦྱང་དགོས་ཡས་དེ་ང་ཚོའི་ནང་དོན་གྱི་བསླབ་བྱ་ནང་ལ་ཡོད་རེད་བ། སང་ཉིན་ཤི་ཡས་ཡིན་ནའི་དེ་རིང་སྦྱང་ཟེར་གི་ཡོད་རེད་བ། མ་ཤེས་པ་ཅིག་འདི་ང་ཚོའི་བསླབ་ཡས་ཀྱི་ང་ཚོའི་འགན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙ་ནས་ཅིག་དབུ་མ་ཅིག་ཤེས་པ་ཡིན་ན་ཤེས་པའི་ཐོག་ནས་དགག་པ་བརྒྱབ་པ་ཡིན་ནའི་ཀའི་དོན་དང་ལྡན་པ་ཆགས་ཀྱི་ཡོད་རེད། གང་ཡང་མ་ཤེས་པའི་དགག་པ་ཅིག་ཡིན་པ་ཡིན་ན་འདི་དགག་ལན་འདི་ག་བ་ལས་ཟུག་གི་མ་རེད། དེ་ཡིན་དུས་ཙ་ནས་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་བཏང་མི་ལྟ་གྲུབ་འདྲ་མ་འདྲ་ཡོད་ཆོག་གི་ཡོད་རེད། མང་གཙོ་རེད། ཡིན་ནའི་ཀའི་མང་བའི་བསམ་ཚུལ་གང་དེ་ལ་ཡ་ཨ་ནི་ཅིག་གཏན་ལ་ཕབ་ཚར་བ་ཅིག་ཡིན་དུས་ཙ་ནས་ཨ་ནི་ཉུང་ངེས་ཀྱི་དབང་བསྒྱུར་བའི་དུས་ཚོད་ཅིག་མ་ཤར་བར་དུ་ང་ཚོས་དེའི་ཐོག་ལ་ཡ་ཤར་བསྐྱོད་བྱེད་ཡས་ཀྱི་ཐོག་ལ་ཡ་ཆོད་སེམས་བརྟན་པོ་བྱས་འགྲོ་དགོས་རེད་བསམ་གྱི་ཡོད། དམངས་གཙོ་དང་དམངས་གཙོ་ག་ད་ག་རེ་ལབ་ཡིན་ནའི་ད་ག་རེ་ལབ་ཡིན་ཏེ། རང་བཙན་དགོས་ཡོད་ཟེར་ཏེ་བོད་པ་གང་གའི་སེམས་ཏན་ཏན་ཡོད་ཀྱི་རེད་བསམ་འདུག་རྒྱལ་བ་རིན་པོ་ཆེ་གིས་ངས་རང་བཙན་དགོས་ཡོད། ད་འདོད་སྔོན་མ་ཡིན་ནའི་ད་ག་ཡིན། ད་འདོད་ད་ག་རང་རང་བཙན་རང་སེམས་ཤུགས་ད་ག་རང་ཡོད། རང་བཙན་རང་གི་རེད་ཟེར་མཁན་ཞུ་གི་མེད་དེ། ཡིན་ནའི་ང་ཚོའི་བསམ་ཚུལ་ལ་ང་ཚོས་རང་བཙན་དགོས་ཡོད་ཟེར་ཡ་དེ་ག་ཚོད་རེད། གཡུག་བཞག་ཡ་ཐོབ་ཐང་ཡོད་མ་རེད་བསམ་གི་འདུག་ང་ཚོ་དེ་ང་ཚོ་རང་བཙན་ཐུབ་ཀྱི་རེད་བསམ་གི་མི་འདུག་ད་ལྟ་ཡིན་ནའི་རང་བཙན་དགོས་ཡོད་ང་ལ། རྒྱལ་བ་རིན་པོ་ཆེ་དམངས་གཙོ་གི་འདི་ག་ཚོད་རེད། གོ་སྐབས་འདི་གནང་ད། དེ་ད་ག་ཨེག་སི་པར་ང་རང་གི་བསམ་ཚུལ་དེ་ད་ག་ཡིན། ང་རང་གི་དམངས་གཙོ་དེ་ལག་ལེན་བསྟར་ནས་ང་ལ་རང་བཙན་དགོས་ཡོད། རག་ན་མ་རག་ན་རང་བཙན་དགོས་ཡོད། ད་ག་ཞུ་ཡ་ཡིན། གཅིག་ཞུས་ཏེ། གཉིས་ནས་དེ་རང་བཙན་དགོས་ཡོད་ཅེས་གཅིག་ཞུ་དུས་ག་ལ་མི་གང་གས་ཁྱི་སྐད་རྒྱབ་ཅེས་ཨོ་ཁ་རེ་རྒྱལ་བ་རིན་པོ་ཆེ་རྩ་མེད་ཞི་བའི་ཐོག་བསྡད་དགོས་ཁྱེད་ག་རེ་དགོས་ཡོད་ཟེར་གི་རེད། ད་དྲི་བ་འདི་འདྲའི་རྐྱང་རྐྱང་བཏང་བསྡད་དགོས། ཕྱི་རྒྱལ་དེ་ཚོས་ག་ཚོད་ཇར་ནལ་ལིསི་ཡིན་ན་ག་རེ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་རང་བཙན་དགོས་པ་གསུངས་དགོས་རེད། ཁྱེད་ག་རེ་དགོས་ཡོད་ཟེར་གི་རེད། རྒྱལ་བ་རིན་པོ་ཆེ་དགོས་མེད་ན་དགོས་པ་མ་རེད། ང་ལ་དགོས་ཡོད་ཟེར་ན་ད་ག་རང་ལ་དགོས་རེད། ང་ཡི་ད་ག་རང་ཡིན། ང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་མེད་ལ་ད་ཡིན་ནའི་ག་གལ་མེད། རྒྱལ་བ་རིན་པོ་ཆེ་གུས་ཞབས་ཞེ་དྲག་ཡོད། I'm sure everybody knows. རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་རང་མཁྱེན་གྱི་རེད། ཡིན་ནའི་རང་བཙན་ཟེར་ཡ་དེ་ངས་གིབ་ཨབ་བྱེད་ཡ་དེ་ང་ཚོ་ཐོབ་ཐང་ཡོད་མ་རེད་བསམ་གྱི་འདུག་མ་རེད་བསམ་འདུག་ང་ལ་ཐོབ་ཐང་ཡོད་མ་རེད། དེ་འདྲ་ད་ག་རེད། རྒྱལ་བ་རིན་པོ་ཆེ་རང་བཙན་དགོས་མེད་གསུངས་ཡོད་མ་རེད། ཡིན་ནའི་བོད་པ་མང་ཆེ་གི་སེམས་གཏིང་ནས་རང་བཙན་དགོས་མཁན་རྐྱང་རྐྱང་རེད། ད་ལྟ་ད་ས་ད་ཆེན་པོ་དེ་ཅིག་བྱས་ཙང་། དབུ་མའི་ལམ་དང་དབུ་མའི་ལམ་དབུ་མའི་ལམ་གསུངས་ནས་ད་ལྟ་འབྲས་བུ་ག་རེ་ད་ལྟ་བར་ག་རེ་བྱུང་ཡོད་རེད། རང་བཙན་ཁོ་རང་ཨུ་ཚུགས་བརྒྱབ་སྟེ་ད་ག་བཞག་བཞག་པ་ཡིན་ན་ག་ལ་གང་ལྟར་ཅིག་རང་བཙན་མེད་པ་ཡིན་ན་རང་བཙན་ཅིག་མེད་པ་ཡིན་ན་ད་genuine autonomous གསུང་ཡ་ཅིག་ཡོད་པ་མེད་པ་རྩ་བོ་འདུག་གས་འདུག་ག་དེ་རང་གི་མེད་ན་genuine autonomous ཟེར་དེ་གཏན་ནས་ཡོད་དགོས། རང་བཙན་ནི་ངས་ཕར་བལྟས་ཚར་དུས་གང་ཨ་ནི་autonomous ཟེར་ད་དགོས་ཡ་ཡོད་མ་རེད། དེ་དོན་དག་ཁོ་ཡོད་མ་རེད། དེ་རྙོག་དྲ་ཁོ་ཡོད་མ་རེད། རང་བཙན་དགོས་ཡ་ཨུ་ཚུགས་རྒྱབ་རྒྱབ་ཡིན་ག་ལ་གང་ལྟར་ཅིག་རྒྱབ་སྐྱོར་བྱེད་དགོས་ར། ག་ལ་གང་ལྟར་ཅིག་ཕི་ནན་ཤལ་ཐོག་ནས་གཞུང་གང་གས་ཀྱི་ཨ་ནི་དེ་བྱེད་དགོས་མ་རེད། ཡིན་ནའི་རང་བཙན་མ་རེད་ཟེར་ད་autonomous སྤྲད་དགོས་ལབ་ཡ་རྒྱབ་སྐྱོར་རག་གི་རེད་བསམ་གོ། ངའི་བསམ་ཚུལ་ད་འདི་འདི་རེད། མོ་ཁྱེད་རང་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཝེ་འདི་གཅིག་རེད། གཞན་པ་གཅིག་བཤད་ཡ། དྲི་བ་དེ་ད་ལྟ་འདི་ངས་ཞུས་པ་ད་ལྟ་གཉིས་པ་འདི་ངས་ཞུ་ཡ་འདི། འདི་རེད། ད་ལྟ་ད་མ་གཞི་གཅིག་དེ་ནི་སྤྱི་འཐུས་རྣམ་པ་ཤེས་ཀྱི་ཡོད་རེད་མ་རེད་ཤེས་ཀྱི་མ་རེད། ད་ལྟ་བོད་རིགས་ཚོ་སློབ་ཕྲུ་གུ་ལ་བོད་སྐད་རྒྱག་ཡ་དང་ནང་ནས་སོ་སོ་སོ་གི་ཕ་མ་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཡིན་ད། དང་པོ་འགོ་བཙུགས་ཀྱི་ང་ཚོ་དཀའ་ལས་རྒྱག་ཡ་དེ་བུད་མེད་ཚོགས་པ་རེད། ཨིན་ཇི་ཚང་མས་བུད་མེད་ཚོགས་པ། 80 ནང་ཕ་གི་ང་ཚོ་འགོ་བཙུགས་ནས་སན་ཌེ་སི་ཀུལ་ལབ་དེ་ཡོད་པ། སན་ཌེ་སི་ཀུལ་ཟེར་གྱི་ལ་ཡེ་ཤུ་ཆོས་ལབ་ཡ་དེ་འདྲ་རེད། ཕ་མ་ནང་འགྲོ་བ་ལ་དེ་འདི་ལབ་པ་དེ་ང་ཚོས་འདི་ལ་སན་ཌེ་སི་ཀུལ་ཟེར་བཏགས་དེ་འདུག་ཕྲུ་གུ་ཚོ་ང་ཚོའི་ཁོང་པ་སྤྲད་དེ་དམ་པ་དེ་ཨ་ནི་ཨེ་ཛི་མ་ཡ་དཔེ་བྱས་ནས་སན་ཌེ་རྟག་པར་རེ་ཡིན་ལ་ཨ་ནི་ཁོ་ཚོར་ཅིག་ཆོས་སྐད་དེ་ལབ་ན་དེ་འདྲ་ན་འདི་འགོ་ཚུགས། འདི་འགོ་ཚུགས་ནས་འདི་གི་ད་ཅིག་ཡག་པོ་ར་ཞིག་གཏོང་བ་དེ་ནས་སུ་ད་ལ་ད་ལྟ་བོད་ཡིག་འཛིན་གྲྭ་ཚུགས་ཡག་དེ་དེ་ནས་འགོ་ཚུགས། ད་འདི་ནས་བྱས་ནས་ལོ་བཞི་ལྔ་བཞུགས་པ་ལ་ཨ་ནི་སྐུ་གང་ག་གྲམ་ཅིག་བྱེད་དེ་དུས་སྐུ་མེད་བྱས་ཨ་ནི་བཞག་བཞག་ང་ཚོ་མཚམས་བཞག་ནས་ཨ་ནི་ད་ལྟ་ཊི་བེཊ་ཧའུ་སི་ཀུལ་ཡང་བསྐྱར་མ་ནས་དང་དེ་ངས་ད་ཅིག་མེད་ན་ངས་ལོག་སྟེ་ཞུ། ད་ལྟ་འདི། ཨ་ནི་འདི་གལ་ཆེན་པོ་ཡོད་རེད་གསུང་ཡག་དམ་པའི་གསུང་ཡག་གི་ད་ག་རེད། དངོས་གནས་ཨ་ཕ་ཨ་མ་གི་གཅིག་གིས་གཅིག་དུ་བ་འདི་གཅིག་འདུག་བ། ཨིན་ཇི་འདི་གཅིག་རྒྱབ་བྱས་ནས་ཨིན་ཇི་འདི་གཅིག་ཨིན་ཇི་རྒྱབ་ཕྲུ་གུ་ཨིན་ཇི་བཤད་ན་ཁྱོད་ཆུང་ཆུང་འདི་ལ་ཨིན་ཇི་བོད་སྐད་རྒྱབ་ན་འགྲིག་གི་རེད། ད་ལྟ་ཆུང་ཆུང་ལ་བོད་སྐད་རྒྱབ་རེད། ཨིན་ཇི་འདི་དཔེ་རང་ཤུགས་ཀྱིས་སློབ་གྲྭ་འདི་ཀིན་ཌར་གར་ཌེན་སླེབས་ཚར་ནས་བྱས་ནས་ཨིན་ཇི་བཤད་ཡོང་གི་རེད་ཟེར་དུས་གང་མ་རེད་མ་རེད་ཁོ་ཚོ་དཀའ་ལས་བྱེད་ཀྱི་རེད་ཟེར་གྱི་རེད། དེ་དེ་ངའི་བསམ་པ་ནོར་འཁྲུལ་རེད་བསམ་རེད། ང་ཚོ་ཕྲུ་གུ་མེད་རེད། ཡིན་ནའི་མ་གཞི་ཞུ་ཡ་ད་ག་རེད། དེ་ག་རེ་ཞུ་བ་ལ་མི་ཆེན་པོ་ཟེར་དུས་གང་ད་གིན་ཁྱེད་རང་གསུངས་སོང་ཨ། པ་ཕ་མ་གིས་ཨིན་ཇི་ཨིན་ཇི་རྒྱབ་སྟེ་དེ་འདྲ་བྱས་བྱས་ད་ག་བྱེད་ཀྱི་འདུག་ཟེར་དེ་ངའི་སིས་ཊར་ད་ག་ལ་ཆགས་རེད་སྔོན་མ། དེ་བྱས་ནས་སྐད་རྒྱག་ཡ་ཡོད་མ་རེད། ལག་པ་དེ་འདྲ་ཟུམ་བྱས་བསྡད་རེད། དེ་འདྲ་ང་ཚོ་བོད་སྐད་ཤེས་ཀྱི་མ་རེད། དེ་ལ་འདི་ན་ཅིག་ཆོས་ལུགས་ཀྱི་ཆབ་སྲིད་དེ་ལ་ངས་འདི་ཞུ་ཡ་ཁྱེད་རང་ཁྱེད་ནས་ད་ཁྱེད་རང་ག་རེ་ག་རེ་རང་བཙན། ལོ་ཆུང་ཆུང་ན་འདི་མང་ཆེ་བ་བསམ་ཚུལ་རེད། ད་འདི་རྣམ་པ་གཉིས་འདི་ལ། རི་ཁ་ང་གཉིས་ཐུག་པའི་ཉིན་མོ་ནས་ཕྱིན་རྩེད་རྒྱག་འགོ་བཙུགས་ཚར། ད་ད་ལྟ་ང་གཉིས་རྩེད་རྒྱག་བསྡད་པར་ས་ཆ་ཨ་ཙམ་རྩེད། རྩེད་རྩེད་མེད། ད་རིང་ད་རི་ཁ་གི་འཇམ་པོ་ཞེ་པོ་ཞིག་སོང་ས་ཆ། ཡ་ད་དྲི་བ་བཞི་ཀ་མཉམ་དུ་ལེན། ཨ་ནི་ང་ཚོ་འདི་རྗེས་གསུང་བཞག་ཨ་ནི་ཚང་མ་མཉམ་དུ་བསྡུས་འགྲོ་གི་མེད་འགྲོ། ར། གཞན་པ་འདི་གསུང་། ད་ངས་ར་ད་ལྟ་ལབ་ཡ་དེ་ཨ་ནི་དབུ་མ་དང་རང་བཙན་གྱི་སྐོར་ད་ང་ཚོ་ལབ་ཡ་དེ་དཔེ་མ་ཞིག་ཡག་པ་ད་མི་ཚིག་དེ་ཡོད་མ་རེད། དེ་སྒང་ལ་ཨ་ནི་ང་དེ་སྒང་ལ་བསམ་ཚུལ་དེ་བཤད་རེད། ངའི་བསམ་ཚུལ་དེ་ག་རེ་ལབ་ན། ད་ད་ལྟ་ང་ཚོ་འདི་དབུ་མ་དང་ད་ང་ཡང་འདི་ནས་འགྲོ་གི་རེད་ད། དགེ་ཆེ་གསུམ་འགྲོ། ཡང་འགྱུར་མ་ཡང་འགྱུར་རེད་བ། ཧོ་འདི་འདི་རེད། ད་ཅི་ན་ངོ་ནི་ཡིན་ན་དང་པོ་ཡིན་ན་2008ཀྱི་སྔོན་ལ་ང་རང་ལངས་ཕྱོགས་ཟེར་ན་ད་ཅིག་བསམ་ཚུལ་འདྲ་བོ་དེ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་དེ་འདྲས་ཅིག་ཡིན། ཨ་ནི་2008ཀྱི་ཁ་ཐུག་དེ་ལ་དེ་ནི་ཆུང་འབྲིང་གི་བཀའ་སློབ་འདི་གནང་སོང་བ། ད་ག་རེ་ཡིན་ལབ་ན་ང་ཚོ་ད་ལྟ་རྒྱ་མི་གི་གཞུང་འཛིན་པ་ཚོ་དང་འདི་ཚོ་ལ་ཡིད་ཆེས་དྲག་པོ་དྲག་འགྲོ་གི་འདུག་འོ་དེ་ཚོའི་བཀའ་སློབ་གཅིག་གནང་རེད། གཉིས་ནི་ཨ་ནི་2008ཀྱི་སྐབས་སུ་ལ་ད་ལྟ་ས་ཕྱོགས་ཞི་རྒོལ་ཆེན་མོ་བྱས། ཨ་ནི་རྒྱ་ནག་གི་བོད་ནང་ལ་དྲག་གནོན་ག་ཚོད་ཅིག་ཡོད་མེད་དང་། ཨ་ནི་མནར་གཅོད་ག་ཚོད་ཅིག་བཏང་ཡོད་མེད་ཅིག་ཨ་ནི་ད་2008ནས་ད་ལྟ་བར་དུ་བོད་ནང་ལ་རྒྱ་ནག་གི་སྲིད་ཇུས་སྐབས་སུ་ལག་བསྟར་བྱེད་སྟངས། འོ་འདི་ཚང་མ་ཅིག་ཡོང་དུས་སྒང་ལ། ད་ལྟ་གི་ཅིག་རྒྱ་མིའི་གི་སྲིད་སྐར་ལ་ད་ངས་ད་ང་རང་བསམ་ཚུལ་ནི་ད་ལྟ་གི་རྒྱ་མིའི་སྲིད་གཞུང་འདིའི་འོག་ནས་ད་ང་ཚོ་རང་བཙན་ལབ་ན་འདྲ་གི་འདུག་དབུ་མ་ལབ་ན་འདྲ་གི་ད་འདི་སྲིད་གཞུང་འདི་མཉམ་དུ་ང་ཚོ་ཅིག་གྲོས་མོལ་ལབ་ཡ་ཅིག་དང་ཨ་ནི་ཅིག་དབུ་མའི་ལམ་ལབ་ཡ་ཅིག་རང་མེད་ད་ཕལ་ཆེར། ད་ང་རང་ད་ལྟ་ཚོགས་པ་ཅིག་ལ་ཕལ་ཆེར་ཚོད་འདྲ་བོ་ཐུག་གི་འདུག་ཕལ་ཆེར་གཞན་ཚོ་ལ་ཕལ་ཆེར་ཐུག་གི་ཡོད་རྒྱུ་བསམ་མི་འདུག་ཕྱོགས་གཅིག་ནས་ད་རྒྱ་མི་གི་ད་ལྟ་བར་དུ་རྒྱ་མི་གི་སྲིད་གཞུང་གི་ད་སྲིད་འཛིན་དེ་ཚོ་གི་ཁོང་ཚོའི་སྲིད་བྱུས་འཛིན་སྟངས་དེ་ལྟ་ཡོང་དུས་སྒང་ལ་ཕལ་ཆེར་ཚང་མ་ཧ་གོ་དགོས་རྒྱུ་བསམ་མི་འདུག་དཔེ་བཞག་ན་ད་ལྟ་དེ་ཉེ་ཆར་འདྲ་བོ་ཡིན་ན། ད་ལྟ་སྐབས་སུ་ཀྲུའུ་ཡིན་ཆུན་ངོ་མ་འཐབ་ཕྱོགས་གཅིག་གྱུར་ཁང་གི་དེ་སྐབས་སུ་འགན་འཛིན་གཞོན་པ་སྐུ་ཉེ་ཆར་ཡོ་རོབ་ནང་ལ་འགྲོ་དུས་སྒང་ལ་ཡང་ད་ལྟ་ནུབ་ཕྱོགས་ཁུལ་གྱི་གསར་འགོད་པ་དེ་འདྲ་གི་འདི་ཁོ་དྲི་བ་བཏང་དུས་སྒང་ལ་ཁོ་ལན་ག་འདྲ་བརྒྱབ་འདུག་དཔེ་བཞག་ན་ཁོང་ཚོ་གི་ད་ལྟ་གི་ཏཱ་ལའི་ད་སྒྲིག་འཛུགས་ལབ་ན་འདྲ་གི་འདུག་ཨ་ནི་སྲིད་གཞུང་འདི་དང་མཉམ་འབྲེལ་གྱི་ཆེས་མཐོའི་རང་སྲིད་ལབ་ཡ་དང་སྤྱིར་བཏང་གི་ཁོང་ཚོ་གི་ལབ་ཀྱི་འདུག་དེ་ཁོང་ཚོ་དེའི་ནམ་ཡང་ཁོང་ཚོ་ཁ་ཡ་བྱེད་ཀྱི་མ་རེད། ཨོ་དེ་ཟིག་རེད། ད་ལྟ་བར་དུ་ཁོང་ཚོ་སྲིད་འཛིན་ཡིན་ན་འདྲ་གི་འདུག་སྲིད་བློན་ཡིན་ན་འདྲ་གི་འདུག་ཚང་མ་རིམ་གྱིས་ད་ལྟ་བར་དུ་ཁོང་ཚོ་ཅིག་ང་ཚོ་ཅིག་ད་སྒྲིག་འཛུགས་ལ་ཨ་ནི་ཁོང་ཚོ་ནས་སྲིད་ཇུས་དེ་ཡིན་ན་མ་འགྲིག་གི་མ་རེད་ཟེར་གི། ད་དེ་ང་ཚོ་ཁ་སང་དཔེ་བཞག་ན་དེ་སྲིད་སྐྱོང་གི་དེ་ག་ས་རེ་ཌི་ཡོ་ཕོ་ཡེ་ཤེས་མ་དེ་བྷི་ཨོ་ནང་ལ་གསུང་བཤད་ཅིག་གནང་གི་འདུག་བ། དེ་དེ་སྐབས་དེ་ལ་དེ་དྲི་བ་ད་རང་གསར་འགོད་པ་གི་དྲི་བ་དེ་བཏང་གི་འདུག་ཨ་ནི་ད་ལྟ་གི་རྒྱ་མི་གི་རྩོམ་འདི་འདྲ་བྲིས་བཞག་འདུག་འདི་འདྲ་བྲིས་བཞག་འདུག་བྱས་ན་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ད་ལྟ་གི་གཙོ་འཛིན་དང་ཨ་ནི་ད་ལྟ་ཀྲུའུ་ཡོན་ཆང་ལ་ཡ་དང་ད་ལྟ་རྒྱ་མི་གི་སྲིད་འཛིན་གསར་བ་དེ་ཚོ་ཨ་ནི་འདི་འདྲ་འདི་འདྲ་རྩོམ་བྱས་ཤག་འདི་འདྲ་འདི་འདྲ་གཏམ་བཤད་གནང་འདུག་ལབ་དེ་གང་ལ་ད་དེ་སྔོན་མ་ནས་ལབ་བསྡད་ཡོད་རེད། སྔོན་མ་ནས་ལབ་བསྡད་ཡོད་རེད་ཟེར། ད་དེ་དམིགས་བསལ་གྱི་ཅང་གསར་བ་དེ་འདྲ་མ་རེད་ཟེར། བྱས་ཙང་སྔོན་མ་ནས་ལབ་བསྡད་པ་དེ་འགྱུར་མེད་པ་དེ་ང་ཚོས་ཧ་གོ་རེད། གཅིག་དེ་གཅིག་གཉིས་ད་ལྟ་ནུབ་ཕྱོགས་སྒང་ལ་ད་ཁྱེད་རང་རྣམ་པ་ཚོ་ནུབ་ཕྱོགས་སྒང་ལ་ཕེབས་ཡོང་དུས་སྒང་ལ། ཨ་ནི་ནུབ་ཕྱོགས་ཀྱི་ད་ལྟ་གི་དེ་གཙོ་འཛིན་འདི་ཚོ་མཉམ་དུ་མཇལ་འཕྲད་བྱེད་དུས་སྒང་ལ་རྒྱ་ནག་གི་གནོན་ཤུགས་ག་ཚོད་འདུག་གནོན་ཤུགས་དེ་ད་ག་གནོན་ཤུགས་སྤྲད་པ་ཙམ་མ་ཡིན་པར་ཁོང་ཚོ་ལ་གནོན་ཤུགས་དེ་དངོས་གནས་ཐེབས་ཀྱི་འདུག་བ། དཔེ་བཞག་ན་ཁོང་ཚོ་ད་ང་ཚོ་གི་ད་དཔེ་བཞག་ན་ཁྱེད་རང་ཚོ་ཡིན་ན་སུ་ཡིན་ན་ཕེབས་དུས་སྒང་ལ་ཤུ་ཡ་དང་བོད་པ་མཉམ་དུ་སྐད་ཆ་བཤད་ཡ་དེ་ག་འདྲ་ཞིག་ཁག་པོ་འདུག་དཔེ་བཞག་ན་སྐུ་མདུན་ཕྱོགས་ལ་ཕེབས་དུས་སྒང་ལ། དེ་མཇལ་འཕྲད་གནང་ཡ་དང་དེ་འདྲ་ལ་དཔེ་དཀའ་ལས་ཁག་པོ་འདུག་བ། དེ་བྱས་པའི་སྒང་ལ་རྒྱ་ནག་གི་གནོན་ཤུགས་དང་དཔལ་འབྱོར་དང་དམག་ཤུགས་ག་རེ་གང་ཡིན་ན་དཔེ་ཆེ་རུ་ཆེ་རུ་འགྲོ་བཞིན་བྱས། ཨ་ནི་ཁོང་ཚོ་སྲིད་ག་སྲིད་ཇུས་དེ་མི་འདུག་དེ་འདི་འདྲ་ཡོད། ད་ངས་དྲི་བ་རྡོག་རྡོག་ཅིག་ག་རེ་ལབ་ན་ད་ལྟ་གི་རྒྱ་མི་གི་སྲིད་གཞུང་འདིའི་འོག་ལ་ཨ་ནི་སྲིད་གཞུང་དེ་འགྱུར་བ་ཅིག་མ་འགྲོ་ན་འདི་དང་མཉམ་དུ་གྲོས་མོལ་དེ་ཡོང་གི་རེད་ཡོང་གི་མ་རེད། ད་ངའི་བསམ་པ་རེད་དེ་ཡོང་གི་མ་རེད། ཁོ་དེ་ཅི་འདི་གང་ལ་དེ་ཅི་འདི་དྲི་བ་ཅིག་དེ། ཨ་ནི་ད་དྲི་བ་གཞན་པ་ཅིག་ དེ་བྱས་ན་ག་ས། ངས་ཡང་ཕྱག་སྦྲེལ་སྤྱི་འཐུས་ཚོས་བཀའ་ལན་གནང་ཡ་གོ་སྐབས་ཕུལ་གྱི་ཡིན། དེ་མ་གཏོགས་ཡང་ཁོ་ཚོ་རྡ་རམ་ས་ལ་སླེབས་ནས་ང་བཀའ་བཀྱོན་རག་ཡ་ཉེན་ཁ་འདུག་རྡ་རམ་ས་ལ་ང་ཚོ་ཐག་གཅོད་ཇི་ལྟར་བྱས་ཚར་བ་རེད། ཡིན་ན་ཡང་དེ་ལས་ང་གཅིག་སྡུད་རིང་ལུགས་བཟོ་འདྲ་ཞིག་ཡིན་པ་བཟོ་འདྲ་ཞིག་ཡང་ང་ཧུའུ་ཅིན་ཏའོ་བཟོ་ཡ་ཉེན་ཁ་འདུག་བ། དེ་ཡིན་ཙང་མ་ཁོང་ཚོ་ལ་བཤད་ཡ་གོ་སྐབས་ཕུལ་ཡ་ཡིན། ཨ་ནི་དྲི་བ་འདི་ཐོ་སྐྱོན་དགོས་ན་སྐྱོན་རོགས་གནང་ཞུ་ཡ་ཡིན། དེ་ནས་ཚོགས་པ་དེ་སྐར་མ། ང་ཚོ་བཀའ་འདྲི་ཞུ་བ་དང་ཞུ་བ་དང་གསལ་བཤད་ཞུ་ཡིན་ན་དེ་རིང་མཉམ་ལ་གོ་སྐབས་འདི་ཟིན་ནས་ཨ་ནི་འདི་ཞུ་ནས། ད་ལན་གྱི་བཙན་བྱོལ་ཁམས་ཚན་པའི་བཀའ་ཤག་དང་བཅས་ཨ་ནི་གྲོས་ཚོགས་དང་སྔར་དང་མ་འདྲ་བའི་ད་ཁོང་ཕྱག་ལས་ཚགས་ཚུད་པོ་དང་ཨ་ནི་ལས་འགུལ་སྔར་དང་མ་འདྲ་བ་རྒྱ་ཆེན་པོ་དང་ཤུགས་ཆེ་བ་ཞིག་ངས་མཐོང་གི་འདུག་རྒྱ་གར་ལ་ཡོད་ན། ས་གནས་ག་བ་ག་བ་སྤྱི་ག་བ་ག་བ་སྤྱི་འཐུས་ཚོ་དང་སྔོན་མ་དང་མ་འདྲ་ཕེབས་བྱས་ཨ་ནི་སྲིད་གཞུང་དང་ཁོང་ཚོའི་པོ་ལི་ཊི་ཤན་མཉམ་དུ་འབྲེལ་བ་བྱས་བྱས་ཅིག་བོད་དོན་སྐོར་དུ་རྒྱབ་སྐྱོར་བྱས་པ་དང་དེ་འདྲ་ཞིག་གནང་ཡོད། དེ་ནང་བཞིན་ཕྱི་རྒྱལ་ཁག་ག་བ་ག་བ་ཕེབས་བྱས་བཀའ་བློན་རྣམ་པ་ཡིན་ན་འདྲ་སྤྱི་འཐུས་རྣམ་པ་དེ་རིང་འདིར་ཕེབས་དེ་ནས་ཅིག་སྔར་དང་མ་འདྲ་བའི་དངོས་གནས་ཕྱག་ལས་ནན་པོ་ཨ་ནི་ཚགས་ཚུད་པོ་དང་ཨ་ནི་ངས་ལས་འགུལ་ཤུགས་ཆེ་རུ་ཞིག་ངས་མཐོང་ཡོད་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ལ་ངས་ནི་འདི་ཚགས་ཚུད་བྱུང་ཞོར་དུ་ལ་ཡང་སྤྱི་ཚོགས་ནང་ལོགས་ལ་འདི་མང་པོ་ཅིག་བྱུང་གི་འདུག་ཁ་ས་བོད་གཞུང་དང་གྲོས་ཚོགས་ལ་ཡང་ཁ་བཏང་མཁན་དང་ཅིག་མ་འགྲིག་འདུག་ལ་ཡིན་མ་ལ་ཁ་ཡང་ཅིག་སྐད་ཆ་ཅིག་བྱུང་གི་འདུག་དེ་འདྲའི་ཡིན་སྐབས་སུ་ཅིག་ཡང་དཔེར་ན། སྲིད་སྐྱོང་ལ་ཁ་ཐུག་ཨ་ཊེག་བྱས་ཡ་ན་འདྲ། ཚོགས་གཙོ་ལ་ཁ་ཐུག་ཨ་ཊེག་བྱས་ཡ་ན་འདྲ། ཡང་སྤྱི་འཐུས་འགའ་ཤས་ལ་ཁ་ཐུག་ཨ་ཊེག་བྱས་འདི་འདྲའི་ཅིག་བྱུང་འདུག་དེ་ལ་བརྟེན་ནས་བྱས་སྤྱི་འཐུས་རྣམ་པ་ན་འདྲ་བཀའ་ཤག་རྣམ་པ་སྲིད་སྐྱོང་ལ་ཆགས་པ་མ་རེད་དེ་ཡིན་ན་ཡང་སྲིད་སྐྱོང་མ་ཆགས་པ་གོང་ནས་ཨ་ནི་མུ་མཐུད་ནས་ཕྱག་ལས་ཡག་པོ་གནང་རོགས་ཞུ་ཞུ་ཡ་ཡིན། ད་ངས་སྲིད་སྐྱོང་དང་རེ་བ་དེ་འདི་ཞུ་ཡ་ཡིན། ཉེ་ཆར་ཟླ་བ་འགའ་ཤས་ནང་ནས་བཙན་བྱོལ་གྱི་སྤྱི་ཚོགས་དེ་དཔེ་འཁྲུག་པོ་འདུག་ཅེས་ཆགས་འདུག་པ་རེད་མི་འདུག་མཐོང་གི་འདུག་རྒྱུ་མཚན་གང་ཡིན་ཟེར་ན་སྔར་དང་མ་འདྲ་བའི་སྐུ་མདུན་ནས་ཡང་སེ་ཡང་སེ་གསལ་བཤད་གནང་དགོས་ཡ་དང་མི་མང་གསལ་བཤད་གནང་དགོས་དེ་འདྲས་བྱུང་སོང་། དེ་ལ་བརྟེན་ནས་ཅིག་སྤྱི་ཚོགས་ད་ཅིག་ཅིག་དེ་འདྲས་ཡིན་ན་རེད། དེ་འདྲས་ཡོང་བྱུང་བྱས་གཞུང་འདི་ཇི་ལྟར་གཞུང་གི་ལངས་ཕྱོགས་དེ་རང་བཙན་རེད་དེ་ཡིན་ན་ཡང་བོད་སྤྱི་ཚོགས་ལ་ཆ་མེད་གནང་དགོས་རེད། ཡིན་ནའང་ད་དེ་སྤྱི་ཚོགས་ནང་ལ་ལྐོག་གཏམ་དང་དེ་མང་པོ་ཞིག་བྱུང་བའི་རྐྱེན་གྱིས་བྱས་ནས་གཞོན་ནུ་དེ་ཁ་འཐོར་འགྲོ་མཁན་གཞོན་ནུ་དེ་ཉམས་ཆག་འགྲོ་མཁན་ཅིག་ཆགས་སུ་གྱོང་དེ་སུ་རག་རེད། སྤྱི་ཚོགས་བོད་པའི་རྩ་དོན་གྱོང་རག་རེད། ད་འདི་དེ་བྱུང་ཚེ་འདི་འབྱུང་ལ་གཞུང་ཨ་ནི་གྲོས་ཚོགས་ཁ་སང་ཚོགས་པའི་སྐབས་སུ། སྐད་ཆ་གལ་ཆེ་བའི་ང་ཚོ་ཏང་གི་གསལ་བཤད་དུ་ཞུ་ཡོད། འདི་ག་རེ་ག་རེ་ལྟ་བ་བདེན་པ་ཡིན་དང་ག་རེ་བདེན་པ་མིན་ཡག་པོ་ཞེ་དྲག་ཧ་གོ་མ་དེ་བཞིན་འདི་ག་རེ་བྱུང་སོང་ན་འདི་ལྟ་བ་དེ་སྐུ་མདུན་གྱིས་འདི་བཀའ་ཕབ་སོང་། མི་འགའ་ཤས་སྤྱི་ཚོགས་ནང་གི་མི་འགའ་ཤས་ཤིག་གི་རྐྱེན་བྱས་རེད། མི་ད་འགའ་ཤས་ནང་མི་ལྔ་ཙམ་ཞིག་ལ་ཡོད་རེད། འགའ་ཤས་ད་གཞོན་ནུ་གི་ཚོགས་གཙོ་དང་མི་མང་པོ་ཞིག་ཡོད་རེད། དེ་ལ་བརྟེན་ནས་རྐྱེན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་སྔོན་མ་སྤྱིར་བཏང་དགུང་ལོ་113་བཞུགས་ཡས་ཡིན། ད་འདི་ཙམ་བློ་ཕམ་བྱུང་ད། དགུང་ལོ་ཟླ་བརྒྱད་ཡང་བཞུགས་མེད། སྐད་རིགས་ནང་ནས་ཕྱོགས་གཅིག་ཏུ་འདི་འདྲ་ཞིག་ད་ལྟའི་མི་མང་ད་མི་འགའ་ཤས་ཤིག་གི་རྐྱེན་གྱིས་ད་ལྟོ་ཕམ་བྱུང་བཞག་ན་དགུང་ལོ་དེ་ཡང་དེ་ལ་ཡང་འདི་མ་རེད། སྤྱིར་བཏང་ལོ་ཁོང་གི་འཕྲོད་བསྟེན་དང་ཁམས་སྤྱི་བཏང་འདི་ཡི་རྐྱེན་བྱས་ཨ་ནི་དགུང་ལོ་དེ་བཞུགས་ཡིན་ཟེར། ད་དེ་འདི་ལ་སྐད་ཆ་བརྗོད་བྱས་སྤྱི་ཚོགས་ནང་དཔེ་ངོ་དེབ་དང་ཨ་ནི་དྲ་རྒྱ་ནང་ལ་བགྲོ་གླེང་ཞུ་བཞིན་འདུག་ཨ་ནི་འདི་སྤྱི་བཏང་སྤྱི་ཚོགས་ནང་བོད་པ་མང་ཆེ་བ་དོ་སྣང་སྤྲད་ཀྱི་འདུག་ཡིན་ནའང་ཧ་གོ་མ་འདུག་ཡིན་ནའང་ཕྱེད་ཀ་གོ་ཐུབ་ཀྱི་ཕྱེད་ཀ་མ་གོ་ངས་འདི་མང་མང་འདུག་དེ་ཡིན་པ་སོང་ན་wrong information དེ་འདྲ་བ་ན་སྤྱི་ཚོགས་ཀྱི་ད་ཆ་ཐད་ཀྱི་ཉེན་ཁ་དེ་ཆེ་རུ་མཐོང་གི་ཡོད། དེ་འདི་གང་ལ་ཅིག་གསལ་བཤད་ཅིག་གསུང་རོགས་ཞུ་ཡ་ཡིན་ལ། ཨ་ནི་འདི་དང་མཉམ་དུ་ལ་སྐུ་མདུན་གྱི་མིང་ལྔ་དེ་དག་མིང་ལྔ་དེ་ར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 ེ་བཞིན་མིང་དོན་ཡོད་རེད། གོ་ཡ་ལ་ཟེར་ན་ཨ་ད་ཅིག་ད་གཞོན་ནུ་གི་ཚོགས་གཙོ་དང་བཅས་པ་དང་ཨ་འདི་ནི་སྒེར་འགའ་ཤས་གཞོན་ནུ་རང་བཙན་གྱི་མིང་ཁྱེར་བྱས་ཨ་ནི་ཅིག་ཡར་མང་ཤོས་འདི་སྐུ་མདུན་གྱི་ཨ་འདི་གཙོ་བོ་ཞིག་མིང་ཨ་འདི་བཏོན་གནང་རེད་སོང་། འདི་བཏོན་མེད་ན་ཨ་ནི་བཏོན་མེད་ན་ཨ་ནི་མིང་འདི་བེད་སྤྱོད་ཡོད་ན་འདི་ཞེས། འོ་ད་འདིའི་རྗེས་ལ་ད་ལྟ་སྲིད་སྐྱོང་དེ་ལ་གི་སྐོར་ཏིས་ཀྱི་གཏམ་གྱི་དེ་རྒྱ་ནག་གི་རྐྱེན་དེ་དེ་དབུ་མའི་ལམ་ལ་ཅིག་ཤུགས་རྐྱེན་ཐེབས་བྱས་ཏིས་ཞིག་འགྱུར་བ་འགྲོ་དགོས་པའི་རྣམ་པ་འདྲ་བོ་ཅིག་ག་ལ་དྲི་བ་འདི་འདྲ་འདི་ག་ལ་བཀའ་མོལ་དེ་བྱུང་བ་རེད། འདི་ག་ལ་ཁོ་རང་གི་ཡང་བསྐྱར་གསལ་བཤད་ཅིག་གནང་ན་འགྲིག་རེད་ཞེས་ནས་གསུངས་སོང་། ཕལ་ཆེར་འདི་ཡི་ནང་ལ་ཡོད་འདྲ་བོ་ཅིག་བསམ་སོང་། དེ་ནས་ངག་དབང་གི་དྲི་བ་རྗེས་ལ་འདི། ངའི་མིང་ལ་ངག་དབང་ཡིན། ཨ་ནི་དང་པོ་དེ་ལ་ཡ་རང་སྐྱོང་སྒྲིག་འཛུགས་ཨ་ནི་སྤྱི་འཐུས་ཚོགས་གཙོ་གི་གཙོས་ནས་སྤྱི་འཐུས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་དྲི་བ་དེ་དབུ་མའི་ལམ་གྱི་ནི་སྲིད་བྱུས་དང་མཉམ་དུ་འབྲེལ་བ་ཆགས་འདུག་ཨ་ནི་གལ་སྲིད་རྒྱ་ནག་གཞུང་གིས་ཨ་ནི་དབུ་མའི་ལམ་དུ་སྤྲད་ཡིན་ན། ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་སྒང་ནས་ད་ལྟ་ད་རྣམ་པ་ཚོ་ད་ལྟ་དེ་སྤྱི་འཐུས་ཤེས་རབ་ལགས་ལ་གསུངས་སོང་། གཅིག་དེ་རྒྱ་ནག་གཞུང་གིས་ད་ང་ཚོའི་བོད་ཀྱི་རིག་གཞུང་དང་ཨ་ནི་ཆོས་རིག་གཞུང་ཨ་ནི་སྐད་ཡིག་ཚང་མ་རྩ་མེད་གཏོང་གི་སྲིད་བྱུས་དེ་ནི་ལག་རབ་དང་རིམ་པ་མང་པོ་ཞིག་བཏང་གི་ཡོད་རེད། དེ་ཚང་མ་གི་མཁྱེན་གསལ་ལྟར་རེད། ཡིན་ན་ཡང་དེ་གཅིག་དེ་གཙོ་བོ་གཅིག་དེ་གང་ག་རེ་བྱེད་ཀྱི་འདུག་ཟེར་ན་ང་ཚོ་རྒྱ་ནག་གི་མི་འབོར་མང་པོ་ཞིག་ཡང་བོད་ནང་ལ་བཏང་བྱས་མི་དེ་ཕ་གི་ཨ་ནི་རང་བཞིན་གྱི་གྲངས་མང་མི་རིགས་ཨ་ནི་གྲངས་ཉུང་མི་རིགས་ཀྱི་སོ་སོ་གི་ད་རིག་གཞུང་ཡིན་ན་སྐད་ཡིག་ཡིན་ན་སྐད་ཆ་ཚང་མ་རྩ་མེད་དུ་བཟོ་ཡོང་གི་རེད། གལ་སྲིད་དབུ་མའི་ལམ་གྱི་སྒང་ནས་རང་སྐྱོང་མང་གཙོ་སོང་བའི་རང་སྐྱོང་དེ་ཐོབ་པ་ཡིན་ན་ང་ཚོའི་གི་ད་ལྟ་རྒྱ་ནག་གི་མི་འབོར་ཆེན་པོ་དེ་ད་ལྟ་བོད་ནང་ལ་ཡོད་རྒྱུ་དེ་ལྷ་ས་ཡིན་ན་མཚོ་སྔོན་ཡིན་ན་ག་བ་ཡིན་ན་འོ་དེ་ཅིག་ག་འདྲས་ཅིག་ཆགས་རེད། དེ་རང་འཇགས་གནས་ཀྱི་ཡོད་རེད། ཨ་ནི་ཅིག་ཕར་ལོག་ཡ་ཡོད་རེད། ག་འདྲས་ཅིག་རེད། འོ་དེ་རང་འཇགས་བསྡད་རེད། གལ་སྲིད་བསྡད་ཡོད་ན་ད་ལྟ་དཔེ་མི་འབོར་ད་ག་མང་པོ་ཅིག་སླེབས་བསྡད་ཡོད་རེད། རང་བཞིན་གྱིས་ད་ལྟ་ང་ཚོ་དེ་གྲངས་མང་མི་རིགས་ཀྱི་གྲངས་ཉུང་མི་རིགས་ལ་གནོན་ཤུགས་ག་རེ་ཟ་དེ་གནོན་ཤུགས་ཐེབས་དང་ཐེབས་བཞིན་པ་རེད། འོ་དེ་གཅིག་བྱས། ཨ་ནི་དེ་གཉིས་པ་དེ་ལ། ཨ་ནི་ད་སྔོན་མ་ཚོ་ཡང་ངེད་ཀྱི་ཚོགས་གཙོ་རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་ཚང་མ་ལ་བགྲོ་གླེང་དེ་ཚོ་མང་ཆེ་ལྟ་ཡིན། ཨ་ནི་དེ་སྔོན་མ་དང་མ་འདྲ་བའི་ད་ལོ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ཀུན་སྤྱོད་དེ་ཚོ་རྦད་དེ་ཧང་སང་ཡག་རུ་འགྲོ་ཤག་ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་དམིགས་བསལ་གྱི་སོ་སོ་རང་དབང་རང་བཙན་ཡོད་མ་རེད། ད་ཡིན་ན་ཡང་སྐུ་མདུན་དང་ཨ་ནི་དེ་ནི་སྤྱི་འཐུས་རྣམ་པ་ཚོ་གི་བཀའ་དྲིན་གྱིས་ང་ཚོ་ལ་དེ་འདྲའི་རྦད་དེ་སོ་སོ་རང་བཙན་ཡོད་པ་ནང་བཞིན་གྱི་ནི་སྤྱི་འཐུས་དེ་ཚོ་ཚོགས་ཡ་དང་བགྲོ་གླེང་བྱེད་ཡ་དེ་ནི་རྦད་དེ་སོ་སོ་ཡིན་ན་སྤོབས་པ་བྱེད་དགོས་དགའ་བོ་ཞིག་བྱུང་། ཡིན་ན་ཡང་ཡང་ཞོར་དེ་ལ་ནི་མཉམ་དུ་ལ་ནི་སྤྱི་འཐུས་ཁ་ཤས་ཀྱི་ཁ་ཐུག་ལ་ལའིབ་ནི་ང་ཚོ་ཌི་བེཊ་བཏང་ཡོང་དུས་ཙམ་ལ་ཡང་སྤྱི་འཐུས་ཁ་ཤས་ཀྱི་ནི་དེ་ནི་ཅིག་ཀུན་སྤྱོད་ལ་དེ་ཟེར་ཡང་གཟབ་གཟབ་བྱེད་དགོས་དེ་ཡང་ང་རང་ལམ་ཁ་ཞིག་མཐོང་འདུག་གང་ཡིན་ཟེར་ན་ཨ་ནི་སྤྱི་འཐུས་ཁ་ཤས་ཀྱི་དཔེ་དེ་བགྲོ་གླེང་ཅིག་ཅིག་ཁ་ཤས་ཁ་དེ་འདྲ་བྱས་ཏོ་ཨ་རག་ལྟོ་བ་རོ་དང་དེ་འདྲ་མང་པོ་ཞིག་སླེབས་ཡོང་གི་འདུག་ཡང་དེ་ཅིག་ལྟ་མཁན་ཅིག་གི་ངོས་ནས་བལྟ་ཡོད་ན་ཅི་སྟེ་ཟེར་ཡང་མ་འདས་རོ་དེ་འདྲ་ཅིག་མཐོང་འདུག་ཡང་དེ་ང་རང་བསམ་ཚུལ་ཅིག་ཡིན། ཐུགས་རྗེ་ཆེ། ད་ལྟ་སྲིད་སྐྱོང་རྒྱལ་ལགས་ཀྱིས་ངས་ད་སྲིད་སྐྱོང་རྒྱལ་ལགས་ཀྱིས་ སྲིད་སྐྱོང་རྒྱལ་ལགས་གསུངས་ཤག་ཞུ། དང་པོ་དེ་ད་གིན་ངས་དྲི་བ་དེ་གསལ་པོ་ཞིག་བྱུང་མེད་ས་མ་རེད། དགོངས་སེལ་ཞུ་གི་ཡིན། ད་ང་ཚོ་བོད་ཀྱི་ས་མཚམས་ནས་ཡོང་མཁན་ཚོས་དབུས་སྐད་རྒྱབ་དུས་ཨ་ནི་གོ་བརྡ་མ་སྤྲོད་ནས་དཀའ་ངལ་ཙམ་ཙམ་འཕྲད་ཀྱི་ཡོད་ས་རེད། ད་གིན་ངས་དེ་དྲི་བ་དེའི་ཐོག་ལ་ཅིག་གསལ་བཤད་ཞུས་ན་བསམ་སོང་། དྲི་བ་དང་པོ་དེ་གསལ་བཤད་དང་པོ་དེ་ག་རེ་ཟེར་ན་ཅིག་དབུ་མའི་ལམ་འདི་ཅིག་རྒྱ་ཆེ་ས་ནས་བལྟས་པ་ཡིན་ན་གཅིག་ནང་བཞིན་བསྡད་ཡོད་ཡོད་པ་ཡིན་ན་ནང་དོན་ཅིག་རིམ་པས་རིམ་པས་འགྱུར་བ་ཁ་ཤས་ཐེབས་ཡོད་རེད། འདི་ངས་ཞུས་པ་ཡིན། ཁྱེད་རང་ཁོང་རང་ཚོ་གིས་ནི་ཐེབས་ཡོད་མ་རེད་འདྲ་བོ་ཅིག་གསུངས་སོང་། ད་འདི་ང་ཞིབ་འཇུག་པ་ཞིག་ཡིན་ཅེས་སོང་ཙང་ངེད་ཀྱི་མཐོང་ཚུལ་དེ་ཞུས་པ་ཡིན་ན། རྒྱ་ཆེ་ས་ནས་བལྟས་པ་ཡིན་ན་ཅིག་རང་སྐྱོང་རྩོད་ཡ་དང་ཨ་ནི་བོད་མི་ཚོ་འཛིན་སྐྱོང་གཅིག་གི་འོག་ལ་ཡོང་ཡ་གི་ཐབས་ཤེས་བྱས་ཏེ་ད་88ནས་ཅིག་ད་ལྟ་བར་དུ་རང་འཇགས་བསྡད་ཡོད་རེད། ཡིན་པ་ཡིན་ནའི་རང་བཙན་གྱི་གནས་བབ་ཅིག་དང་། འདི་ལ་ཡང་འགྱུར་བ་ཁ་ཤས་ཤིག་ཐེབས་སོང་། ཕྱི་ལོ་1988་82དང་དེའི་སྐབས་སུ་ཨ་ནི་རང་སྐྱོང་ག་འདྲ་ཞིག་རྩོད་དགོས་ཟེར་ན། ཨ་ནི་One Country Two System ཟེར་ཧོང་ཀོང་གི་གནས་བབ་ཅིག་ཡོད་རེད། དེ་ནང་བཞིན་ང་ཚོ་བོད་པ་ལ་དགོས་འདུན་བཏོན་ཡོད་རེད། དེ་རྒྱ་ནག་གཞུང་གིས་ད་འགོ་ཁྲིད་ཚོ་གིས་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་ཚར་བའི་རྗེས་ལ། ཨ་ནི་88གི་སི་ཊ་ར་སི་བྷག་གི་ནང་ལ་ཨ་ནི་རང་སྐྱོང་གི་གནས་བབ་མ་འདྲ་བ་ཅིག་དང་། ཨ་ནི་འདིའི་སྒང་ལ་ཨ་ནི་ཡང་ཅིག་ནང་དོན་གཞན་པ་དེ་འདྲ་ཡོད། ད་བོད་ཞི་བའི་ལྟེ་གནས་བཟོ་དགོས་ཡ་དང་། ཨ་ནི་བོད་ནས་རྒྱ་དམག་ཅིག་ཕྱིར་འཐེན་བྱེད་དགོས་ཡ་དང་། ད་དེ་འདྲ་མང་པོ་ཡོད་རེད་བ། ད་འདི་དེ་གྲོས་མོལ་ལམ་ལྷོང་མ་བྱུང་བའི་རྗེས་ལ་ད་2002གི་ལོ་ལ་ཡང་བསྐྱར་གྲོས་མོལ་ཚུགས་པའི་རྗེས་ལ་ཨ་ནི་ཡང་བསྐྱར་ཡང་རང་བཙན་གྱི་གནས་བབ་ད་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་འོག་ལ་ཨ་ནི་ཅིག་བོད་པའི་གི་ས་གནས་ད་བོད་མི་ཚང་མ་ཅིག་འཛིན་སྐྱོང་གཅིག་འོག་ལ་ཡོང་ཐབས་བྱས་ཡོད་རེད། ཅིག་རང་སྐྱོང་གི་གནས་བབ་ཁག་ཁ་ཤས་བཏོན་ཡོད། ད་བོད་པའི་དགོས་འདུན་ད་དེ་གས་དེ་འགྱུར་བ་ད་ཐེབས་ཡོད་རེད། དེ་སྒང་ལ་ཨ་ནི་བོད་མི་གདམ་བྱེད་གཏང་གི་ཟེར་དུས་སྔས་མ་ཡིན་པ་ཡིན་ན་འདི་གསུང་དགོས་རེད། ཆོལ་ཁ་གསུམ། བོད་མི་གི་ས་ཁྱོན་ཟླ་སྒྲིལ་བཏང་ཡས། ཆོལ་ཁ་གསུམ་ཟླ་སྒྲིལ་བཏང་ཡས་ཀྱི་བཀའ་མོལ་གནང་དགོས་སྔས་མ་ཡིན་པ་ན། ཕྱིས་སུ་2002ཀྱི་རྗེས་ལ་ཅིག་ས་ཁྱོན་འདི་རྒྱ་ཆུང་རུ་བརྩིས་བྱས་བོད་མི་ཡོད་དོ་ཅོག་ཨ་ནི་འཛིན་སྐྱོང་གཅིག་ལ་ཡོང་ཐབས་བྱས། དེ་ཚོ་འགྱུར་བ་ཁ་ཤས་ཐེབས་ཡོད་རེད། འདི་འགྱུར་བ་འདི་ཚོ་ཐེབས་དགོས་ཡ་གི་རྒྱུ་མཚན་དང་མང་པོ་ཅིག་ཡོད་རེད་དེ། ཕྱོགས་གཅིག་ནས་ང་རང་ཚོ་བོད་པའི་གི་ད་རྣམ་དཔྱོད་བེད་སྤྱོད་བྱས་ནས་ཡོང་གི་ཡོད་རེད། ཕྱོགས་གཉིས་ནས་རྒྱལ་སྤྱིའི་གི་ནང་བོད་པའི་གི་གནད་དོན་གྱི་འདི་རྒྱབ་སྐྱོར་ཡོང་ཐབས་ཡོད་རེད། ཕྱོགས་གཅིག་ནས་རྒྱ་ནག་ནས་གནོན་ཤུགས་དང་དེ་ཚོར་ཅིག་བསྟུན་དགོས་ཀྱི་ཡོད་སོང་ཙང་ངས་དྲི་བ་དྲིས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་འདི་རེད། ཨ་ནི་ངས་འདི་ད་ལྟ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་ངས་དྲི་བ་བཏང་ཡས་ཀྱི་ཅིག་ཞིབ་འཇུག་གི་དམིགས་ཡུལ་དེ་སྐོར་ལ་ཅིག་གསུངས་སོང་བ། དེ་ངའི་དམིགས་ཡུལ་དེ་ག་རེ་ཟེར་ན། ང་ཡིན་པ་ཡིན་ན་བོད་མི་ཅིག་ཡིན་པ་སོང་ཙང་འདི་རེད། ཁ་ས་ངས་ཀྱི་དབུ་མ་དང་རང་བཙན་གྱི་གདམ་ག་དེ་ཡོད་པ་དེ་ཨིན་སྐད་ལ་ཞུས་པ་ན་false choice མཐོང་གི་འདུག་དེ་གདམ་ག་དེ་དངོས་གནས་མིན་པ། འདི་ངས་ང་རང་གི་ད་ལངས་ཕྱོགས་འདི་ཡིན། ཨ་ནི་ཞིབ་འཇུག་པ་ཅིག་ཡིན་པ་སོང་ཙང་ཅིག་དྲི་བ་དྲིས་ཀྱི་དམིགས་ཡུལ་ཅིག་ཡོད་རེད། དེ་བསམ་བློ་བཏང་མཁན་ཡིན། ཅིག་སུ་གང་ཅིག་ལ་ཅིག་དམིགས་སུ་བཀར་ནས་ཅིག་དེ་འདྲ་ཞིབ་འཇུག་དང་དྲི་རྩད་དེ་འདྲ་བྱས་མེད། ཡིན་ན་ངེད་ཀྱི་ཞིབ་འཇུག་འདི་གི་བརྗོད་གཞི་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་ཐོག་ལ་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་དང་བཙན་བྱོལ་བོད་མི་ལ་ཤུགས་རྐྱེན་སྤྲད་ཡོད་པ། ཤུགས་རྐྱེན་དེ་ག་འདྲས་སྤྲད་ཀྱི་འདུག་བྱས་ཙང་འདི་ངས་ཞིབ་འཇུག་བྱས་ཡོད་སོང་ཙང་ངས་དྲི་བ་བཏང་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་ཡིན། བྱས་ཙང་འདི་མིན་པའི་གི་ཅིག་དམིགས་ཡུལ་གཞན་པ་དེ་རྩ་བ་ཉིད་ནས་མེད་སོང་། ཡ། རྣམ་པ་ཚོ། བསོད་ནམས་ལགས། ད་དགོངས་དག་ཡིན་ན་མང་པོ་ཞིག་རེད་དེ། ད་ཐ་མ་གཅིག་བསོད་ནམས་ལགས་གཅིག་ཞུ་ཉོ་གི་རེད། ང་ཚོ་ཁྱད་པར་ཅི་མེད་ད། སང་ཉིན་ཞོགས་ཀས་བར་བསྡད་ལ་ད་ང་། འདི་ད་དེ་ཚོ་ཚང་མ་གི་མ་ནི་སོ་སོ་ཤོག་ད་གུ་ག་ཅིག་བསམ་སོང་། ངའི་དྲི་བ་ཏིས་ཤིག་མ་འདྲ་བ་ཆགས་ས་རེད་ཤག་དགོངས་དག་ཞུ་ཡས། ད་ལྟ་ཚེ་རིང་སྟོབས་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན། འགྱུར་བ་ཞིག་འགྲོ་གི་ཡོད་རེད། འགྱུར་བ་ད་དུང་མང་ང་འགྲོ་གི་རེད་བསམ་གྱི་ཡོད། ངའི་བསམ་པ་ལ། བོད་རྒྱ་ཞི་མོལ་ཐོག་ལ། ད་ལྟ་ངའི་དྲི་བ་དེ་བཀོད་བྱས། ང་བོད་རྒྱ་ཞི་མོལ་གྱི་ཚོགས་ཆུང་གི་ཚོགས་མི་རེད་བསམ་ནས་དྲི་བ་དེ་བཀོད་སོང་། མ་བསམ་རོགས་གནང་ཞུ་ཡ་ཡིན། ངའི་དྲི་བ་དེ་ཡིན། ད་ལྟ་2008ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ང་ཚོའི་བོད་མིའི་མངོན་འདོད་ཟེར་བ་ལ་ད་རང་སྲིད་རང་སྐྱོང་གི་ཐོག་ལ་བོད་མི་ཚོ་གི་དགོས་མཁོ་གི་ཡིག་ཆ་ཕུལ་བཞག་ཡོད་རེད། དེ་ལ་རྒྱ་ནག་གཞུང་གིས་འགྲིག་གི་མེད་པ་དང་། ཨ་ནི་རྩ་དོན་གལ་ཆེ་ཤོས་གསུམ་བཞི་ཅིག་གི་ཐོག་ལ་དགག་བྱ་བརྒྱབ་ཡོད་རེད། དེའི་གཅིག་ད་ལྟ་ཚེ་སྟོབས་རྒྱལ་གསུངས་པ་ནང་བཞིན་ད་ལྟ་བོད་མི་བོད་ཡོད་མཁན་དང་ཆོལ་ཁ་ཚང་མ་ཡོད་མཁན་གྱི་བོད་པ་དེ་གྱད་དེ་འཛིན་སྐྱོང་གཅིག་གི་འོག་ལ་ཡོང་ཡ་དེ་རྒྱལ་རབས་ལོ་རྒྱུས་ཐོག་ནས་བྱུང་མྱོང་བ་མ་རེད། ད་ལྟ་ཡོང་གི་མ་རེད། དེ་གཅིག་རེད། ཨ་ནི་རྒྱལ་ཁབ་གཅིག་ལ་ད་ལྟ་ལམ་ལུགས་གཉིས་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཅེས་ཁོ་ཚོས་ཐག་བཅད་ནས་བཤད་བསྡད་ཡོད་རེད། དེ་འདྲ་སོང་ཙང་ངའི་དྲི་བ་དེ་ལྟེ་བ་འདི་ཡིན། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ལ་སྐུ་མདུན་གྱི་ད་མི་ཚེ་འདིའི་ནང་ལ་བོད་ལ་ཕེབས་ཐུབ་ཡས་ཀྱི་རེ་བ་ཅིག་གནང་འདུག་རེད། ཨ་ནི་རེ་བ་འདི་དེ་ཡས་ང་ཚོས་ཀྱི་བསམ་བློ་བཏང་དགོས་ཡས་ཅིག་ལ། ལོ་18་ཅིག་གི་ནང་ལ་སྐུ་མདུན་བོད་ལ་ཕེབས་ཐུབ་ཡས་ཀྱི་རེ་བ་ཅིག་བརྒྱབ་ནས། དེའི་རྗེས་ལ་དགུང་ལོ་ག་ཚོད་ཅིག་བཞུགས་ནས་བོད་ལ་རོགས་པ་དང་ཕན་ཐོགས་ཡོང་ཡས་ཀྱི་འཆར་གཞི་ཅིག་ཡོད་རེད་ངས་བསམ་གྱི་ཡོད། དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ལ་འབྲེལ་བ་ཡོད་མ་རེད། ཨ་ནི་ང་ཚོའི་ངོས་ནས་ད་ཐབས་ཤེས་ག་རེ་བྱས་པ་ཡིན་ནའི། ངས་འདུག་ལྟ་དུས་པ་ལ་ཕྱོགས་གཉིས་ཀའི་ཐོག་ནས་ལག་ཉར་རྡོ་སང་གི་ལས་གཞི་ཅིག་སྤེལ་དགོས་རེད་བསམ་གྱི་ཡོད་རེད། དེ་འདྲ་སོང་ཙང་ངའི་དྲི་བ་ལྟེ་བ་འདི་ད་སྤྱི་འཐུས་ལྷན་ཁང་དང་གྲོས་ཚོགས་ཀྱི་ངོས་ནས་ལག་ཉར་རྡོ་སང་གི་ལས་གཞི་ཡོད་མེད་དང་། དེའི་ཐོག་ལ་ཨ་ནི་རིམ་པ་ག་འདྲ་ཅིག་ལ་སླེབས་དགོས་ཀྱི་ཡོད་རེད་བསམ་པའི་འཆར་གཞི་དང་ཨ་ནི་བསམ་བློ་ཡོད་ན། གང་ཟེར་ན་སང་ཉིན་ང་ཚོ་རྒྱ་མི་ཚོ་གི་རེ་བ་ལ་ད་ང་ཚོ་སྐད་ཆ་ཅིག་བཤད་ག་ཤོག་ལབ་ཐོག་སྲིད་པ་ཅིག་རེད་བསམ་གྱི་འདུག་དེ་བཤད་པ་ཡིན་ན་ཡིག་ཆ་འདིའི་ཐོག་ལ་སྐད་ཆ་བཤད་ཀྱི་ཡིན་ལབ་པ་ཡིན་ན་འགྲོ་ས་ཞིག་ཡོད་མ་རེད་བསམ་གྱི་འདུག་བྱས་ཙང་འབྲེལ་མོལ་གྱི་ལས་གཞི་དང་དབུ་མའི་ལམ་གྱི་ལས་གཞི་ཕྱིན་པ་ཡིན་ན་རིང་ཐུང་སྙོམས་དགོས་ཀྱི་ཡོད་རེད་བ། རིང་ཐུང་སྙོམས་དུས་སྐབས་ལ་སྐད་ཆ་བཤད་དུས་སྐབས་ལ་ལག་ཉར་རྡོ་སང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་གྲོས་ཚོགས་ཀྱི་ངོས་ནས་བསམ་ཚུལ་ག་འདྲ་ཅིག་ཡོད་མེད་ཅིག་ད་ག་ཤེས་འདོད་བྱུང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་གསུམ། རྣམ་པ་གསུམ། ཨ་དེ་ལས་ཅི་མོ་ཞིག་མ་རེད་མ་རེད། ད་ད་ལྟ་བར་དུ་ང་ཚོ་དྲི་བ་ལན་ཆ་ཚང་སྐུ་ངོ་སངས་རྒྱས་སངས་རྒྱས་ཡོང་བ་རེད། དེ་བྱེད་དུས་ད་ལྟ་ཡང་ན་མུ་མཐུད་སྐུ་ངོ་སོང་ན་དེ་ལས་མ་ཐུབ་པ་ཅིག་དང་དེ་ལས་ལྷག་པ་ཅིག་ང་ཚོའི་ཚོགས་གཙོ་ཡིན་ཙང་ང་ཚོ་ལ་དེ་ལྷག་གང་ཤེས་ཡོད་མ་རེད། ཐུགས་ཆེ་ན་ཚོགས་གཙོ་རང་འཇགས་ཡིན་ཟེར། ང་ཚོ་ཁ་ལག་རག་པ་རོ། ཁོ་རང་ཁ་ལག་རག་ཡོད་མ་རོ། དེ་དེ་སྙོམས་ཆུང་འགྲོ་དང་ད་གིན་དེ་ནས། ད་ནི་ཁ་ལག་ཟ་ཚར་དུས་ཙམ་པ་གྲོད་ཁོག་གི་ལས་ཀ་མང་ང་དང་ཀླད་པའི་ལས་ཀ་ཉུང་ཡོད་དུས་ཙམ་པ་ཚང་མ་དྲན་མ་དྲན་ཧ་གོ་ས་མ་རེད་ད། ད་མི་རེ་རེ་རེ་གིས་གསུངས་པ་ལན་རྒྱབ་ན་ཡག་མེད་འགྲོ། ཡང་ཁ་ཤས་ཀྱིས་ངའི་འདི་ལན་ཕོག་མ་སོང་ཟེར་ཡག་གི་ཉེན་ཁ་འདི་ག་དུས་ཡིན་ཡོད་ཟེར་རེད། རི་ཀ་ལགས་ཀྱིས་གསུངས་བཞག་ནང་ལ་ཡ། ཐོག་མ་དེ་འགོ་བཙུགས་དུས་ད་ཡང་ཐ་ཚིག་བེད་སྤྱོད་བཏང་སྟངས་བྱས་ཡོད་རེད་པ། དེའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ངའི་སེམས་ནང་ད་དུང་རང་བཙན་ཡོད་ཟེར་ནས་གསུང་གི་ཡོད་རེད་ཟེར་ནས། རང་བཙན་དགོས་ཡོད། ད་བོད་མི་ཚང་མ་ལ་རང་བཙན་དགོས་ཀྱི་ཡོད་རེད་པས་ཟེར་ན་དགོས་ཀྱི་ཡོད་རེད་ཟེར་ཡ་དེ་ང་ཚོ་ཚང་མ་ལ་གཅིག་པ་རེད། རང་བཙན་ཐོབ་ཡ་ཅིག་ཡོད་པ་ཡིན་ན་དགོས་ཀྱི་ཡོད་རེད་པས་ཟེར་ན་དགོས་ཀྱི་ཡོད་རེད་ཟེར་ཡ་དེ་གཅིག་པ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ད་ལྟ་ཡིན་ནའི་ངའི་བསམ་རང་བཙན་ཡོད་ཟེར་ཡ་དེ་ཨ་ནི་ཁ་སང་ང་ཚོ་གྲོས་ཚོགས་ནང་ལ་ཀརྨ་ཆོས་འཕེལ་སྐད་ཆ་ནས་ཆགས་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལ་ཡ་འདི་མ་རེད། སྐུ་མདུན་གྱི་དགོངས་པ་ག་རེ་ཡིན་པ་འདི་གསར་འགོད་གསལ་བསྒྲགས་ནང་ལོགས་ལ་གསལ་པོ་བཟོས་ཚར་བ་རེད། གྲོས་ཚོགས་ནང་ལོགས་ལ་ང་ཚོ་བསྐྱར་ནས་ཡང་ཡང་དུ་ཅིག་གྲོས་ཚོགས་དང་བཀའ་ཤག་གཉིས་ཀ་གི་ཐོག་ནས་འདི་གསལ་པོ་རེད། ད་ཡིན་ནའི་སོ་སོའི་བསམ་བློ་འཁྱེར་སོ་རེད་བ། སོ་སོའི་བསམ་བློ་འཁྱེར་སོ་རེད། རང་བཙན་ཐོབ་དགོས་ཡོད་ན་འདྲ་མེད་ན་འདྲ་ང་རང་བཙན་དགོས་ཡོད་ཟེར་ལབ་དགོས་རེད་བ། ཨ་ནི་རང་བཙན་ཐོབ་ཡ་ཡོད་པ་ཡིན་ན་མི་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་ཁོ་རྒྱུ་མཚན་ཅིག་རེད། རང་བཙན་ཐོབ་ཡ་མེད་པ་བྱས་རང་བཙན་རྩོད་ཀྱི་རང་བཙན་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་ད་ང་ཚོ་ཕྱི་འཛམ་བུ་གླིང་ལ་བསྡད་བསྡད་མཁན་ཚོ་ཁྱད་པར་གང་ཡང་ཡོད་མ་རེད། རང་དབང་ལུང་པ་ལ་བསྡད་བསྡད་མཁན་ཚོ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་བོད་ནང་ལོགས་གནས་སྟངས་འདི་ང་ཚོ་ལྟ་དགོས་ཡ་འདི་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ད་ལྟ་བར་དུ་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་རང་བཙན་རྩོད་མཁན་ནང་ལོགས་ལ་བསམ་བློ་འཁྱེར་སོ་འདྲ་མི་འདྲ་མང་པོ་ཡོད་རེད། དཔེར་ན་རང་བཙན་རྩོད་མཁན་ཁག་ཅིག་གིས་ད་བོད་རང་བཙན་མ་གཏོགས་གཅིག་གི་གཞན་པ་རྩ་བ་ཉིད་ནས་དགོས་ཀྱི་མེད་ཟེར་མཁན་བསམ་བློ་བཏང་སྟངས་གཅིག་ཡོད་རེད། ཁག་ཅིག་གིས་རང་བཙན་རྩོད་པ་ཡིན་ན་དབུ་མའི་ལམ་ལ་ཕན་ཐོགས་མི་ཡོང་བའི་བསམ་བློ་བཏང་སྟངས་གཅིག་ད་གིན་ཡང་རི་ཀ་གི་བཤད་སྟངས་གཅིག་ཐོག་ནས་ཡང་འདི་འདྲའི་འདྲ་བོ་ཞིག་གོ་ངེས་འདྲ་བོ་བྱས་སོང་། ངའི་བསམ་པར་རང་བཙན་རྩོད་པ་ཡིན་ན། དམངས་གཙོ་དབང་ཆ་མ་གནང་ཡོང་ང་ཚོ་སོ་སོ་འདོད་པ་ཡིན་ག་རེ་ཡིན་ན་དེ་དམངས་གཙོ་དེ་གནང་གི་རེད། དེ་ལྟར་ངས་ང་རང་རང་གི་པར་སོ་ནལ་ངས་ག་རེ་ཟེར་བ་ཟེར་ན་ང་རང་བཙན་དགོས་ཡོད། རྒྱལ་བ་རིན་པོ་ཆེ་གསུངས་ཏེ་རྒྱལ་བ་རིན་པོ་ཆེ་སྐྱེ་མི་འདུག་འདི་ཤེས་ཤེས། བྱས་ཙང་ད་མ་རེད། འདི་ཚོ་ཚང་མ་གོ་སོང་བྱས། རི་ཀ་འདི་ཚོ་ཚང་མ་གོ་སོང་བྱས། དེ་ནས་ཡང་ཁྱེད་རང་གིས་གང་བཤད་པ་འདི་མི་གཞན་པ་གིས་གོ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཡང་འདིའི་གི་ཚིག་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་གལ་ཆེན་པོ། གཞན་པ་ཁྱེད་རང་ལྷག་བསམ་ཡོད་པ་དང་འདི་ཚང་མ་ང་ཚོ་ཤེས་ཀྱི་ཡོད་དུས་ཁྱེད་རང་སྲིད་བྱུས་ལ་ལངས་ཕྱོགས་ག་འདྲ་ཡིན་མིན་དེ་ཚོ་ང་ཚོ་ཤེས་ཀྱི་ཡོད། ད་ཕལ་ཆེར་དེ་འདྲ་བྱས་བཞག་ན་འགྲིག་གི་མེད་འགྲོ། རེད་བ། མི་ཁ་ཅིག་ལ་ང་ཚོ་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། འགྱུར་བ་བཏང་མ་ཐུབ་ཡ་ཅིག་ལ་ཨུ་ཚུགས་རྒྱག་ནས་ང་ཚོ་བཤད་དེ་ནས་ཆོག་གི་ཡོད་མ་རེད་བ། འདུག་སེ་རེད། ཨ་ནི་སོ་སོ་སོ་གི་ལངས་ཕྱོགས་འཁྱེར་ཡ་གི་རང་དབང་དེ་ནི་ཁོ་ཡོད་པ་རེད། ཨ་ནི་ཁོ་སོ་སོ་སོའི་གི་འདོད་ཕྱོགས་ཀྱི་ལངས་ཕྱོགས་ག་རེ་འཁྱེར་བ་ཡིན་ནའི་འདི་ང་ཚོ་ཞུ་ཡ་གང་ཡང་མེད་ཟེར་ཞུ་ཡ་ཡིན། ཨ་ནི་བུད་མེད་ལྷན་ཚོགས་ཀྱིས་ད་གང་ལྟར་སྔ་མོ་ནས་འདུག་སེ་སན་ཌེ་སི་ཀུལ་དང་བོད་སྐད་སྦྱང་ཡ་དང་དེ་ཚོ་འགོ་བཙུགས་པ་དཔེ་མི་སྲིད་ཡག་པོ་རེད། དེང་སང་ད་གང་ལྟར་ཨིང་ལན་ནས་འགོ་བཙུགས་ནས་གཞན་པ་ལ་ཁྱབ་པ་ཡིན་ནའི་རེད། གཞན་པ་ནས་འགོ་བཙུགས་ནས་གཞན་པ་ལ་ཁྱབ་པ་ཡིན་ནའི་རེད། གང་ལྟར་ཚང་མ་ལོག་གིས་ང་ཚོ་བོད་མིའི་སྒྲིག་འཛུགས་ཡོད་ས། བོད་མིའི་སྤྱི་ཚོགས་ཡོད་ས་ཚང་མ་ལོག་ལ་ཨ་ནི་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ལ་ཡ་སེམས་ཁུར་འཁྱེར་མཁན་ཚོས་ཀྱིས་འབད་བརྩོན་ཅིག་གནང་བསྡད་ཀྱི་འདུག་དེ་གའི་ཚང་མ་ལ་ཡ་འགོ་བཙུགས་མཁན་ནས་བྱས་ནས་ད་ལྟ་བར་དུ་རྒྱུན་སྐྱོང་མཁན་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་འཕྲིན་ལས་ལགས་ཀྱིས་གསུང་ཡ་དེ་ནང་ལོགས་ནས་ད། འདི་འདྲ་བོ་ཅིག་རེད་ཤག་ད་ངས་མང་པོ་མང་པོ་བཤད་མ་དགོས་བྱུང་ན། སྤྱིར་བཏང་འཕྲིན་ལས་ཀྱི་སྐད་བཤད་དེ་ང་ཚོ་མགོ་མ་ཚོས་པ་མི་འདུག་ཡིན་ནའི་དེའི་ནང་ལོགས་ལ་ཡང་ད་ཆུ་ནི་རེ་བ་མེད་པའི་གི་རྣམ་པ་ཅིག་གི་ཐོག་ནས་ཨ་ནི་སྲིད་བྱུས་འདི་ལ་འགྱུར་བ་ཕྱིན་པའི་བཟོ་ཞིག་སྔོན་མ་ཁོ་རང་དབུ་མ་ཡིན། ད་ལྟ་རང་བཙན་འགྲོ་ཡ་ད་གནས་སྟངས་དེ་འདྲ་འདི་ལ་འགྱུར་བ་ཕྱིན་སོང་། རྒྱལ་བ་རིན་པོ་ཆེ་དེ་འདྲའི་བཀའ་གནང་སོང་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དེའི་སྐབས་ལ་བཀའ་གནང་ཡ་འདི། ང་རྒྱ་ནག་འགོ་ཁྲིད་ཚོ་ལ་ཡ་ད་ཡིད་ཆེས་ཕྲ་རུ་ཕྲ་རུ་འགྲོ་གི་འདུག་གསུང་ཡ་འདི་མཉམ་དུ་ག་རེ་སྦྱར་ནས་གསུངས་ཡོད་རེད་ཟེར་ན། ད་རྒྱ་ནག་འགོ་ཁྲིད་ཚོ་གིས་ཡ་བྱེད་ཀྱི་མི་འདུག་མི་མང་ལ་སྙོབ་དགོས་ཀྱི་འདུག་ཤེས་ཡོན་ཅན་ལ་སྙོབ་དགོས་ཀྱི་འདུག་ཟེར་འདི་གསུང་གི་ཡོད་རེད་ག་དུས་ནས། དེ་ཡིན་དུས་ཙམ་པ་ལ་ཡ་དེའི་སྐབས་ནས་བྱས་ནས། ཨ་ནི་དེའི་སྐབས་ནས་ཟེར་ནས་རེད། དེའི་སྔོན་ནས་བྱས་ནས་རྒྱལ་བ་རིན་པོ་ཆེ་གི་སྲིད་བྱུས་ཅིག་ཐོག་ནས་ཨ་ནི་རྒྱ་ནག་གི་མཁས་དབང་དང་རྩོམ་སྒྲིག་པ་དང་ཤེས་ཡོན་ཅན་དང་དེ་ཚོ་ལ་སྙོབ་ཡག་གི་འབད་བརྩོན་ཞིག་གནང་བསྡད་ཡོད་རེད་ལ། ད་ལྟའི་དུས་ཚོད་སོ་རུ་ཕྱིན་པ་ཡིན་ནའི་ང་ཚོ་དོན་གཅོད་ཁག་ཅིག་ལ་ཡ་རྒྱ་མི་རིགས་ལ་ཡ་འབྲེལ་བ་བྱེད་ཡག་གི་ལས་བྱེད་པ་ཨ་ནི་དམིགས་སུ་བཀར་ནས་བསྐོས་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་ག་དུས་ཆིབས་བསྒྱུར་གནང་པ་ཡིན་ནའི་རྒྱ་མི་རིགས་ལ་ཡ་སྙོབ་ཡག་གི་སྐད་ད་དངོས་སུ་མཇལ་ནས་བཀའ་སློབ་གནང་ཡ་རེད། ད་ནང་བཞིན་གྱི་དྲ་རྒྱ་གི་བརྒྱུད་ནས་ད་ཊུའི་ཊར་གི་བརྒྱུད་ནས་སྙོབ་གནང་ཡ་རེད། དེ་འདྲའི་གི་ཐོག་ནས་རྒྱ་མི་རིགས་ནང་ལོགས་ལ་ཡ་སེམས་འགུལ་ཤུགས་ཆེན་པོ་ཐེབས་ཀྱི་ཡོད་དེ། ང་ཚོ་གསལ་པོ་རེད། ད་དེ་གཉིས་མཉམ་དུ་སྦྱར་ནས་མ་ཞུ་བ་ཡིན་ན། ཡང་ཅིག་གཞུང་འཛིན་ལ་ཡ་ད་རྒྱ་ནག་གི་གཞུང་འཛིན་ལ་ཡིད་ཆེས་ཕྲ་རུ་ཕྲ་རུ་འགྲོ་གི་ཟེར་གཅིག་པོ་བཤད་པ་ཡིན་ན། ཨ་ནི་ཡང་ང་ཚོ་གོ་བ་གཅིག་ལེན་ཆོག་ཡ་ཅིག་དང་། དེ་མཉམ་དུ་འདི་སྦྱར་ནས་བཤད་པ་ཡིན་ན་ཡང་ང་ཚོ་གོམ་པ་གཉིས་པ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཡ་གི་གོ་བ་དེ་མཉམ་དུ་ལེན་ཐུབ་ཡ་ཅིག་རེད། དེ་ཡིན་ཙམ་པ་ལ་ཡང་ཨ་ནི་སྲིད་གཞུང་འདི་འགྱུར་བ་མ་ཕྱིན་བར་དུ་ཟེར་ལབ་དུས་ཙམ་པ་ད་སྲིད་གཞུང་འདི་ལས་ཡང་འགྱུར་བ་མ་ཕྱིན་པ་བྱས། སྲིད་གཞུང་གཞུག་མ་ཞིག་སླེབས་དུས་ཙམ་པ་དེ་འགྱུར་བ་མ་ཕྱིན་པ་བྱས། ག་ཚོད་རེད། ང་ཚོ་རེ་བ་མེད་པ་བྱས་འདུག་འདུག་འདུག་བྱས་ནས་རེ་བ་གཏོང་སའི་འདྲ་པོ་ཅིག་གི་ནང་ལ་ང་ཚོ་ལས་ཀ་བྱས་པ་ཡིན་ན། ང་ཚོ་ལས་ཀ་བྱེད་སྟངས་ཀྱི་རྣམ་འགྱུར་དང་ངོ་བོ་དང་ཅིག་འདི་ཚང་མ་ལ་ཡང་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པ་སོང་ཙང་ང་ཚོ་རེ་བ་དེ་མུ་མཐུད་བྱེད་དགོས་ཀྱི་ཡོད་རེད། དེ་བྱས་ཙང་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་ཡ་དེ་རང་རེད་བ། རེ་བ་བཟང་ས་ནས་བརྒྱབ། ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱས་ཟེར་གསུང་ཡ་དེ། ང་ཚོ་གྲ་སྒྲིག་སྡུག་ས་ནས་བྱས། རེ་བ་བཟང་ས་ནས་བརྒྱབ་འགྲོ་བར་མ་གཏོགས། ཨ་ནི་རེ་བ་ཅི་ཡང་མེད་པའི་ཐོག་ནས་ང་ཚོ་འདི་བསམ་བཏང་བསྡད་པ་ཡིན་ན། ཨ་ནི་ང་ཚོ་རྩ་བ་ཉིད་ཐབས་ཤེས་མེད་པའི་བཟོ་འདྲ་ཞིག་དང་། ང་ཚོ་གཞུག་མ་བབས་ས་རག་གི་མེད་པའི་བཟོ་འདྲ་ཅིག་གི་གནས་སྟངས་ཅིག་ལ་བབས་མ་སྲིད་པ་མ་རེད། ཡང་དེ་མ་ཡིན་པའི་གི་ཐོག་ནས་ཡང་གནས་སྟངས་དེ་གི་འོག་ནས་ང་ཚོ་ལངས་ཕྱོགས་གཞན་པ་ཞིག་སྒང་འགྲོ་དགོས་འདུག་ཟེར་ན། དེ་ལས་རེ་བ་ཆེ་རུ་འགྲོ་གི་རེད། ཆུང་རུ་འགྲོ་གི་རེད་ཟེར་ཡ་དེ་ཡང་ཁོ་རང་ཁོ་རང་གི་ག་ཚོད་རེད། གནས་སྟངས་འདིའི་ཐོག་ནས་འགྲོ་ཡ་ཅིག་རེད། ཨ་ནི་ད་གིན་ཁོ་རང་གསུང་ཡ་དེ་ད་ང་ཚོ་བསྔགས་བརྗོད་གནང་ཡ་དེ་ནང་ལོགས་ནས་ད་གིན་ངས་ཞུ་ཡ་གཅིག་བྱས་པ་ཁ་སང་སྤྱི་འཐུས་ཀྱི་ལས་འགུལ་ནང་བདེན་པའི་མེ་ལྕེ་གི་ལས་འགུལ་དེ་ང་ཚོ་རྒྱུན་རིང་པོ་ཅིག་སྤེལ་ཐུབ་ཡོད་རེད། དེ་ཚགས་ཚུད་པོ་འདྲ་ཅིག་ག་ལ་གང་འཚམ་བྱུང་སོང་། དེ་ནང་བཞིན་མངའ་སྡེ་ནང་ལ་ཞུ་གཏུག་གི་ལས་འགུལ་དེ་ག་ལ་གང་འཚམ་ཅིག་ཡག་པོ་བྱུང་ཡོད་རེད། ཨ་ནི་ཁ་བཏང་མཁན་ག་ཚོད་ཡོད་མེད་ལ་མ་ལྟོས་པའི་གི་ང་ཚོའི་ལས་འགན་དེ་ང་ཚོ་སྒྲུབ་ནས་འགྲོ་ཡ་རེད་མ་གཏོགས་ཅིག་གི་ཁ་བཏང་མཁན་འདུག་ཟེར་ནས་ང་ཚོ་སེམས་ཤུགས་ཆག་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ཆང་གསུམ་ནང་བཞིན་བྱས་ནས། ད་ཁ་བཏང་མཁན་ག་ཚོད་མང་བ་ཡིན་ནའི་འདི་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་འགྲོ་ཡ་རེད་མ་གཏོགས་ཅིག་གི་ཁ་བཏང་མཁན་འདུག་ད་ང་ལས་འགན་འཁྱེར་ཐུབ་ས་མ་རེད་ཟེར་ནས་སེམས་ཤུགས་ཆག་བསྡད་པ་ཡིན་ན། ང་ཚོ་ད་གང་ལྟར་བོད་མིའི་སྒྲིག་འཛུགས་འགན་འཁྱེར་བསྡད་མཁན་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་གཞུང་འབྲེལ་མིན་པའི་ཚོགས་པའི་འགན་འཁྱེར་བསྡད་མཁན། ས་གནས་འགན་འཁྱེར་བསྡད་མཁན་སུ་ཡིན་པ་ཡིན་ནའི་ང་ཚོ་ཁུངས་འཁྱོལ་ཡ་ཞིག་མེད་དུས་ཙམ་པ་ལ་ཡང་འདུག་སེ་རེད། དེ་དུས་ཀྱང་གསུངས་པ་ད་རང་ང་ཚོ་ཞུ་ཆོག་པ་ཅིག་ཨ་ནི་བཙན་བྱོལ་ནང་ལ་ཡང་ད་ཕྲུ་གུ་ཞེ་པོ་ཆགས་ཟེར་ཡ་དེ་ད་ངས་ད་གིན་སྔོན་ལ་སྐད་ཆ་བཤད་ཡ་དེ་གི་རིམ་པའི་ནང་ལོགས་ལ་ག་ལ་གང་འཚམ་ཅིག་ཚུད་དེ་ཡོད་བསམ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ག་མང་པོ་ཅིག་གནང་དགོས་ཡ་གི་རྒྱུ་མཚན་འདི་ད་གིན་ང་ཚོ་སྤྱི་འཐུས་ནང་ལོགས་ནས་གསུང་མཁན་བྱུང་སོང་། ད་ང་ཚོའི་སྤྱི་ཚོགས་འདི་དཀའ་ངལ་གཅིག་དེ་ག་ཟེར་ན་གོ་བརྡ་མ་འཕྲོད་པའི་སྤྱི་ཚོགས་ཆགས་ནས། འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ན། འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ན་ཟུག་རོགས་བྱེད་ཀྱི་མི་འདུག་བ། དེ་བྱེད་དུས་ཙམ་པ་ལ་ཡང་གོ་བརྡ་མ་འཕྲོད་པའི་གི་སྤྱི་འཐུས་ཆགས་ཡོང་དུས་ཙམ་པ་ལ་ཨ་ནི་དཀའ་ངལ་འདི་རང་བཞིན་གྱིས་ འཕྲད་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཡང་སེ་ཡང་སེ་ད་ཨི་ཊ་ལི་ནས་བྱས་ནས་ལ་དྭགས་ནས་བྱས་ནས་སུད་སི་ནས་བྱས་ནས་ས་ལུ་ག་ར་ནས་བྱས་ནས་དེང་སང་ཕྱིས་སུ་བོད་མི་གི་སྤྱི་ཚོགས་མཇལ་འཕྲད་མ་གནང་ན་མ་གཏོགས་ཅིག་གནང་ཚད་ཚང་མ་ལོག་ལ་ཡ་དབུ་མའི་ལམ་ཕེབས་དགོས་ཡ་གི་རྒྱུ་མཚན་དེ་ག་དེ་ཡང་བསྐྱར་ཡང་བསྐྱར་བྱས་ནས་གསུང་གནང་དགོས་ཡ་གི་གནས་སྟངས་དེ་ང་རང་ཚོ་མི་གི་བཟོ་གི་འདུག་ད་དེ་འདྲའི་ཡང་རྒྱུ་མཚན་བརྟེན་ནས་ཡིན་ན་རེད། ད་མེད་ན་འདྲ་གང་ལྟར་ཅིག་གཞོན་ནུ་གི་ཉམས་ཆག་ཕྱིན་པ་ཟེར་ཡ་དེ་ངས་དེ་ལངས་ཕྱོགས་ཀྱི་ཐོག་ནས་གཞོན་ནུ་ཉམས་ཆག་ཕྱིན་པ་རེད་བསམ་གི་མེད། གཞོན་ནུ་དེ་བར་སྐབས་གཅིག་ནས་ད་ལྟ་གཞོན་ནུ་གི་དབུས་རྒྱུན་ལས་ཀྱིས་ང་ཚོ་ལ་ཡི་གེ་བཏང་བཞག་པ་ནང་ལོགས་ལ་འདས་པའི་ལོ་10འི་རིང་ག་ལ་གཞོན་ནུ་ཉམས་ཆག་འགྲོ་སོང་ཟེར་ཡ་དེ་ཁོ་རང་ཚོས་བཀོད་ཡོད་རེད། གསལ་པོ་བྱས་ནས། བྱས་ཙང་དེ་ཉམས་ཆག་འགྲོ་ཡ་དེ་གཞོན་ནུ་རང་གི་འགན་འཁྱེར་མཁན་གྱི་མི་ཁ་ཤས་ཅིག་གིས་བཟོ་བ་རེད་བསམ་གི་ཡོད། དེ་སྒྲིག་འཛུགས་ལས་གང་ཟག་གལ་ཆེ་ཡ་ཆགས་ནས། སྒྲིག་འཛུགས་གལ་ཆེ་ཡ་མ་བལྟ་བ་བྱས་སོ་སོ་སྒེར་དེ་ང་དེ་གནས་དང་མི་སྣ་དང་གཅིག་གཅིག་འཆམ་དང་མི་འཆམ་གྱི་དེའི་གནས་སྟངས་ཀྱི་ཐོག་ནས་བྱུང་བ་རེད། ང་འདྲ་བོ་ཕྱིན་པ་ཡིན་ན་ང་མི་ཚེ་ནང་གཞོན་ནུ་གི་ཚོགས་མི་བྱས་མ་མྱོང་། ཡིན་ནའི་གཞོན་ནུ་གི་སྒྲིག་འཛུགས་དེ་གལ་ཆེན་པོ་བརྩི་གི་ཡོད། ཁ་སང་ལོ་མང་པོ་ཅིག་ལ་མི་རབས་མང་པོ་ཅིག་དཀའ་ལས་བརྒྱབ་བྱས་བྱེད་བཞིན་ཡོད་རེད། ད་ལྟའི་དངོས་ཡོད་གནས་སྟངས་ལ་ཆ་བཞག་གི་ཡིན་ནའི་སྔོན་མ་གཞོན་ནུ་ནང་ཕྱག་ལས་གནང་མཁན་ཚོ་ཕྱག་ལས་གནང་ཡོད་རེད། དེའི་རྗེས་ལ་བོད་མིའི་སྒྲིག་འཛུགས་ནང་གཞོན་ནུ་དབུ་བརྙེས་མཁན་ནས་ཕྱིན་ད་ལྟ་བར་དུ་རོ་བཀའ་ཤག་དང་སྤྱི་འཐུས་ནང་ཡོད་མཁན་ཚོ་ཚང་མ་ལ་གཞོན་ནུ་ནས་ཐོན་ཡོང་མཁན་མང་པོ་ཡོད་རེད། ཡིན་ནའི་དངོས་ཡོད་གནས་སྟངས་དང་འགན་ཅིག་འཁྱེར་ནས་ཆགས་ཡོང་དུས་ཙམ་པ་ལ་ཁོ་མི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་གཞི་བཟུང་འགྲོ་དགོས་ཡ་གི་གནས་སྟངས་ཅིག་འགྱུར་འགྲོ་གི་འདུག་བ། མི་སུ་ཅིག་བཙན་དབང་བཏང་མཁན་ཡོད་མ་རེད་བ། ཁྱེད་རང་འདི་སྲིད་བྱུས་འདི་འཁྱེར་དགོས་རེད་ཟེར་ནས་བཙན་དབང་བཏང་མཁན་འདུག་ཟེར་ནས་ཡོད་མ་རེད། ད་འདི་ད་ངས་ད་ལྟ་ཞོར་འཕྲོས་བཟོ་རུ་ཅིག་གྲོས་ཚོགས་ནང་ལོགས་ལ་ཡང་མི་ཁ་ཤས་མིང་བཏོན་པ་རེད། དེ་ཚོ་ག་འདྲས་རེད། བཏོན་ཆོག་གི་རེད་མ་རེད་ཟེར་ཡ་དེ་དངོས་གནས་བྱས་ན་དེའི་སྐབས་ཀྱི་གྲོས་ཚོགས་ལས་རིམ་ཆ་ཚང་ཅིག་གཟིགས་ཡོད་པ་ཡིན་ན་ནི། ཚང་མ་ལོག་གི་ད་ཕལ་ཆེར་གོ་ཡོད་ཀྱི་རེད་བསམ་གྱི་འདུག་གང་ལྟར་གཞུང་ཞབས་སྡེ་རྒན་ཡལ་འདབ་ལ་བཀའ་སློབ་གནང་པའི་སྐབས་ལ། དཔེར་ན། དབུ་མའི་གི་སྐོར་ལ་ཡང་རྒྱལ་བ་རིན་པོ་ཆེ་གི་འགྲེལ་བཤད་ད་ཨ་ལས་དང་པོ་བརྒྱུད་རིམ་གཅིག་ཆ་ཚང་ལས་བྱེད་ཚོ་ལས་འགན་འཁྱེར་སྟངས་དང་དེ་ཚོ་སྐོར་ལ་རྒྱལ་བ་རིན་པོ་ཆེ་བཀའ་གནང་བ་རེད། དེ་ནས་ལས་བྱེད་ཁ་ཤས་ཅིག་གིས་བཀའ་མོལ་གསུང་ཡ་གོ་སྐབས་རག་པ་རེད། ད་དེའི་རྗེས་ལ་ཡང་ཨ་ནི་དྲི་བ་དྲི་མཁན་ཞིག་དང་བསམ་ཚུལ་བཤད་མཁན་ཞིག་རག་མེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ང་ཚོ་དེ་འཛོམས་པའི་ཞོར་རེད། ཨ་ནི་ངས་དབུ་མའི་ལམ་འགྲོ་དགོས་ཅིག་བཤད་ན་ཟེར་བྱས་བྱས་འདུག་ཟེར་ནས་མར་བཀའ་གནང་། འདི་བཤད་པའི་བརྒྱུད་རིམ་འདི་གི་ཐོག་ནས་དཔེར་ན་གཞོན་ནུ་ཚོགས་གཙོ་ཚེ་དབང་རིག་འཛིན་བཟོ་འདྲ་བྱིན་པ་ཡིན་ན་ཨ་ནི་སྔོན་མ་དབུ་མའི་གི་ལམ་གྱི་ལས་འགུལ་ཚོགས་ཆུང་དང་གཞོན་ནུའི་གི་དེ་དུས་ད་འགན་འཛིན་ལྷན་ཚོགས་ཚོགས་ཡོད་ན་སུ་ཚོགས་ཡོད་ན་འདི་མཉམ་དུ་མཇལ་ཁ་གནང་པའི་སྐབས་ཅིག་ལ་ཡ་ཨ་ནི་དཔེར་ན་ད་ང་ཚོ་རང་བཙན་རྩོད་པ་ཡིན་ན་ད་བོད་ནང་ལ་སླེབས་བསྡད་པའི་རྒྱ་མི་འདི་ག་ཚང་མ་ད་ཕུད་དགོས་ཡོད་ཟེར་ནས་ལབ་དགོས་རེད་པ། འདི་ཕུད་ཐུབ་ཀྱི་རེད་པས་ཟེར་ནས་ངས་གཞོན་ནུ་ཚོགས་གཙོར་སྐད་ཆ་དྲིས་པ་ཡིན། ཨ་ནི་གཞོན་ནུ་ཚོགས་གཙོས་ཕུད་ཐུབ་ཀྱི་རེད་ཟེར་ནས་གསུངས་སོང་། ད་ངས་ཁྱེད་རང་ཚོ་ལ་སྐད་ཆ་དྲི་གི་ཡོད། ལས་བྱེད་ཚོ་ལ། ཕུད་ཐུབ་ཀྱི་རེད་པས། འོ་འདི་གི་ལུང་འདྲེན་གཅིག་གི་ཐོག་ནས་འདུག་ཟེར་ནས་གསུངས་པ་རེད། དེ་ནང་བཞིན་འཇམ་དབྱངས་ནོར་བུ་གི་དཔེ་དེ་ད་གིན་ངས་བློ་སྒྲིག་འཛུགས་ད་གིན་གཅིག་གོང་དུ་གཅིག་ཞུས་སོང་བ་འདི་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ཨ་ནི་གཞན་པ་ད་ག་སུ་རེད། ལྷ་བཟང་ཚེ་རིང་འདྲ་བོ་ཕྱིན་པ་ཡིན་ནའི་ད་སྔོན་མ་ལྷ་བཟང་གཞོན་པའི་སྐབས་ལ་སྐད་ཆ་བཤད་དུས་ཁ་ཅིག་ཁོ་རྒྱུ་མཚན་འགྲོ་ས་འདུག་ད་ལྟ་ལོ་དགུ་ནས་ཡིན་ན་དེ་ཕྱིན་ཅིག་འགྲོ་ས་མི་འདུག་ཟེར་ནས་དེ་ཅིག་གསུངས་པ་རེད། ཨ་ནི་དེ་ནས་ད་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་ང་ཚོ་བོད་གཞུང་ཟེར་ཡ་འདི་དང་བོད་མིའི་སྒྲིག་འཛུགས་ཟེར་ནས་འགྱུར་བ་བཏང་ཡ་འདིའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་བོད་གཞུང་མེད་པ་བཟོས་སོང་ཟེར་ནས་ང་ལ་སྐྱོན་འཛུགས་བྱས་པ་རེད། དེའི་ནང་ལ་ཡང་གཞོན་ནུ་གི་དོན་གྲུབ་ལྷ་དར། ཨ་ནི་རེ་ཌི་ཡོ་ཧྥི་རི་ཨེ་ཤ་ཡ་གི་ཀརྨ་རྒྱ་མཚོ། ཨ་ནི་འཇམ་དབྱངས་ནོར་བུ་ཁོང་ཚོ་གྲངས་ཀ་དེ་ད་དེ་ང་དངོས་གནས་བློ་ཕམ་བྱུང་ད་ཟེར་ནས་གསུངས་པ་རེད། དེ་གསུངས་ནས་ལས་བྱེད་མང་པོ་ཞེ་པོ་ཅིག་བཤུམས། དེ་འདྲ་བྱས་བྱས་གནས་སྟངས་བྱུང་བ་རེད་ཟེར་ནས་ད་གང་ལྟར་ལུང་འདྲེན་བྱེད་སྟངས་ཅིག་ཡོད་རེད་པ། ཨ་ནི་ཀརྨ་ཆོས་འཕེལ་འདྲ་བོ་ཕྱིན་པ་ཡིན་ན་གྲོས་ཚོགས་ནང་དེ་འདྲ་བཤད་སོང་ཨ་ཁ་སང་། ཀརྨ་ཆོས་འཕེལ་གྱིས་ད་རིང་ནས་གསུངས་པ་ང་དབུ་མའི་ལམ་རྒྱབ་སྐྱོར་མེད་གསུངས་ཡོད་ན་ཁོ་རང་གནས་ཚུལ་ཁག་ཁག་རེད། ཡིན་ན་ཀརྨ་ཆོས་འཕེལ་ལགས་ག་རེ་གསུངས་ཡོད་རེད་ཟེར་ན། ང་ད་རིང་ནས་གསུངས་པ་རྒྱབ་སྐྱོར་མེད། སྔས་མ་རྒྱབ་སྐྱོར་བྱས་བཞག་པ་སྔས་མ་བཤད་བཞག་པ་ཚང་མ་ཕྱིར་འཐེན་བྱེད་རོགས་གྱིས་ཟེར་ལབ་ཀྱི་ཡོད་རེད། ད་འདི་ལབ་དུས་ག་རེ་ལབ་དགོས་རེད། སྤུ་གུ་གཅིག་བཟོས། དཔེར་ན་ད་དེ་97ལ་སྤྱི་མོས་ཀྱི་གྲོས་འཆར་བཏང་བ་རེད་བ། ད་97ལ་སྤུ་གུ་གཅིག་བཟོས། 2013ལ་ཡར་རེད་བ། སྤུ་གུ་ལོ་16ཆགས་ཚར་དུས་ཙམ་པ་སྤུ་གུ་དེ་ངས་བཟོས་མེད། ཨ་མའི་ཁོག་པ་ནང་ཡར་བཅུག་རོགས་གྱིས་ཟེར་མཁན་ཟེར་རོགས་བྱེད་རེད་བ། དེ་ཡོང་ཡག་ཁོ་རང་ཡོད་མ་རེད་བ། སྤུ་གུ་བཏོན་ཚར་རེད། སྤུ་གུ་སྐྱེས་ཚར་རེད། ཚང་མ་ཚར་ཚར་རེད། དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི། ཁོ་ད་རིང་ནས་བཟུང་བ་ང་རྒྱབ་སྐྱོར་མེད་ཟེར་ལབ་པ་ཡིན་ན་མི་ཁོ་རང་རང་དབང་རེད། དེ་ང་ཚོས་དགག་བྱ་བྱེད་དགོས་ཅི་ཡོད་མ་རེད། ཚོགས་གཙོ་ཡིན་ནའི་གསལ་བཤད་བྱེད་དགོས་ཡོད་མ་རེད། གྲོས་ཚོགས་འཐུས་མི་ཚོས་གསུང་དགོས་ཡ་ཡོད་མ་རེད། དེ་སྔས་མ་ཚང་མ་ཕྱིར་འཐེན་བྱེད་རོགས་གྱིས་ཟེར་དུས་ཙམ་པ་ལ་ཡོང་ཡ་ཡོད་མ་རེད། གྲོས་ཚོགས་ལས་རིམ་ཐོག་ནས་ཡོང་ཡ་ཡོད་མ་རེད། འདི་ཡིན་པའི་སོང་ཙང་གནས་ཚུལ་གཅིག་འདི་བྱུང་བ་རེད། གཉིས་པ་འདི་སྐུ་མདུན་གྱིས་60 རེ་གྲངས་ནང་ལ་ལྗགས་རྩོམ་གནང་བཞག་པའི་ལྷ་མོའི་འཕྲིན་བསྐུལ་དང་ཨ་ནི་ཅིག་བདེན་ཚིག་སྨོན་ལམ་དང་དེ་ཚོའི་གི་ནང་ལོགས་ལ་ཡ་ཨ་ནི་རང་དབང་ཟེར་ཡ་ཚང་མ་རང་བཙན་ལ་གོ་དགོས་ཀྱི་རེད་ཟེར་ནས་ལུང་འདྲེན་འདི་ད་ལྟ་ཙམ་མ་ཡིན་པའི་དེ་སྔའི་ལོ་གཉིས་གསུམ་གྱི་ནང་ལོགས་སྔོན་ལ་གྲོས་ཚོགས་ནང་ལ་གསུངས་གྲུབ་པ་རེད། ད་དེ་ཡང་བསྐྱར་ཡང་བསྐྱར་ག་རེ་བྱས་ནས་གྲོས་ཚོགས་ནང་གསུང་གི་ཡོད་རེད། འདི་གསུང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་གི་བབ་དེ་གསུང་སྒྲོས་དེ་ རྒྱལ་བ་རིན་པོ་ཆེ་གི་ད་དུང་ཐུགས་ལ་ཡ་རང་བཙན་འདོད་པ་ཡོད་རེད་ཟེར་ཡ་འདི་རང་བཞིན་གྱིས་འགྲུབ་ཀྱི་ཡོད་པ་སོང་ཙང་དགའ་ལྡན་ཕོ་བྲང་ནས་གསར་འགོད་གསལ་བསྒྲགས་ཅིག་གནང་དགོས་བྱུང་བ་རེད། ཨ་ནི་དེའི་རྗེས་ལ་ཡ་གསར་འགོད་གསལ་བསྒྲགས་རྗེས་ལ་གནང་ཡ་དེ་ད་ཁོ་གནས་ཚུལ་ཁག་ཁག་རེད། དེ་ཡིན་པ་སོང་ད་ལྟ་འདི་ད་དྲི་བ་ལྔ་དེ་མི་ལྔ་དེ་མིང་བཏོན་ན་འགྲིག་གི་རེད་པས། གཅིག་རེད་གཉིས་རེད་ཟེར་ཡ་དང་། ཨ་ནི་རྗེས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཀྱི་གནས་བབ་རང་གི་ཐོག་ནས་གསུངས་བཞག་པ་ཅིག་རེད་མ་གཏོགས་གཅིག་གིས་དགུང་ལོ་113་ནས་108་བབས་ཡ་འདི། རེད་བ། གནད་དོན་འདི་དང་འབྲེལ་བ་ཡོད་མ་རེད་ཟེར་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཕྱོགས་གཅིག་གིས་གང་ལྟར་རྒྱལ་བ་རིན་པོ་ཆེའི་དགོངས་པ་མི་གསུམ་འདི་ལ་དགོངས་པ་མཚུངས་ཡོད་མ་རེད་ལབ་ཀྱི་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་གནས་བབ་རང་གི་ཐོག་ནས་113་ནས་108་མ་གཏོགས་ཞུ་གི་མེད་ཟེར་ཡ་དེ་འདི་གཉིས་གཉིས་ཀ་མཉམ་དུ་འབྲེལ་ནས་ལྟ་དགོས་ཀྱི་རེད། ལས་བྱེད་ཚོ་ལ་བཀའ་སློབ་གནང་པའི་སྐབས་ལ་བོད་གཞུང་མེད་པ་བཟོས་སོང་ཟེར་ཡ་དེ་ང་དངོས་གནས་བློ་ཕམ་བྱུང་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་རེད། འདས་པའི་ལོ་60་རིང་ག་ལ་ཡ་ངས་གཡས་སྐྱོར་གཡོན་སྐྱོར་བྱས་བྱས་ད་གང་ལྟར་གང་གུ་མེད་པ་ནས་ཡ་ད་བཟོས་པ་ཡིན། ད་འདི་འདྲས་བྱེད་མཁན་ཅིག་ང་འདི་འདྲས་བྱེད་ཀྱི་རེད་པས། ངས་དཀའ་ལས་འདི་ག་ཙམ་བརྒྱབ་བྱས་ངས་མེད་པ་བཟོ་གི་རེད་པས། དེ་གསུངས་པ་རེད། ཡིན་ནའི་རྗེས་སུ་ང་ཚོ་བཅར་བའི་སྐབས་ལ་ཡ་ད་ངས་གཙོ་བོ་སྐད་ཆ་བཤད་ཡ་དེ་ལས་བྱེད་ཚོ་གི་ལས་དོན་བྱེད་སྟངས་སྒང་ཡིན་པ། ད་དེ་ནས་མར་འཕྲོས་བྱས་ངས་འདི་བཤད་པ་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ནའི་ང་ད་ལོ་རིང་པོ་ཞེ་པོ་ཞིག་བསྡད་པ་ཡིན་ནའི་ཆོག་ས་གང་ཡང་མི་འདུག་བ། སྔོན་མ་འཁྲུལ་ཞིག་རིན་པོ་ཆེ་ང་125་བསྡད་ན་ཟེར་ནས་གསུང་གི་ཡོད་རེད། རེད་པ། དེ་དུས་ག་རེ། ང་ཚོ་ཟློས་གར་གྱི་དབུ་བརྙེས་ག་རེ་ཟ་མི་གི་ལ། མེད་མེད། ཟློས་གར་གྱི་སྤྱི་བཏང་གི་ལྷ་མོ་དང་དེ་ཚོ་ཐང་སྟོང་། ཐང་སྟོང་རྒྱལ་པོ་ལོ་125་བཞུགས་རོགས། ཁོ་རང་གྲུབ་ཐོབ་རེད། མི་མང་མངོན་སུམ་ཡོད་ཚང་མ་ཡོད་རེད། ད་ང་ལ་དེ་འདྲ་ཡོད་མ་རེད། དེ་ནས་ལོ་25་ད་ཡོང་གི་མ་རེད། དེ་ནས་ལོ་113་ཞིག་བསྡད་དགོས་བསམ་པ་རེད། ཡིན་ནའི་ད་གཟུགས་པོའི་བབ་ནས་ཐོག་ནས་ད་ངའི་ལོ་མཉམ་དང་སྔོན་མ་རྒན་འཁོགས་ཚོ་ད་དཔེ་ལོ་100་དེ་དེ་བ་སླེབས་དུས་ཙམ་པ་ལ་ཨ་ནི་འགུལ་སྐྱོད་རྒྱབ་ཐུབ་ལ་མ་ཐུབ་ལ་ཅིག་ཨིན་ཇིའི་ནང་ལ་ཡ་ག་རེ་ཟ་ཀེ་བེཇ་ཟེར་གི་འདུག་བ། ང་ཡང་ལོ་རིང་པོ་བཞུགས་ཏེ་ང་ཀེ་བེཇ་ནང་བཞིན་བསྡད་ན་ཆོག་ས་གང་ཡང་མི་འདུག་བ་ཟེར་ནས་འདི་གསུངས་རེད། དེ་ང་ཚོ་གྲོས་ཚོགས་ལ་མར་ལབ་པ་རེད། དེ་འདི་ལབ་པའི་རྒྱུ་མཚན་ལ་བརྟེན་ནས་དེའི་སྔོན་ལ་བཀའ་སློབ་གནང་བཞག་པ་དེ་མེད་པ་ཆགས་པ་མ་རེད་བ། ནུས་མེད་ཆགས་པ་མ་རེད། དེ་ཡིན་ཙམ་པ་སོ་སོའི་གི་འདོད་ཕྱོགས་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡང་གཞན་པ་དེ་འདྲ་བཤད་ཡོང་གི་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ད་རིང་འདི་ཁྱེད་རང་ཚོ་བརྒྱུད་ནས་གསལ་པོ་ཞིག་བཟོས་བཞག་ན་དྲི་བ་སླེབས་པ་སོང་ཙང་། ཨ་ནི། ད་ལྟ་ངག་དབང་གིས་ད་ལྟ་འདི་ཟེར་ཡ་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་ད་ལྟ་ཨེམ་ཆི་ལགས་ཀྱིས་གྲངས་མང་དང་གྲངས་ཉུང་དང་རང་སྐྱོང་མ་འོངས་པ་མི་མང་གནས་སྟངས་ག་འདྲ་ཆགས་ཀྱི་རེད་ཟེར་ཡ་དེ། ད་ང་ཚོ་སེམས་འཚབ་ཆེ་ཤོས་འདི་རེད། ད་ལྟ་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཡ་དེ་བོད་ནང་ལོགས་ལ་ཡ་མི་འབོར་སྤེལ་ཡུལ་གྱི་སྲིད་བྱུས་འདི་ང་ཚོ་ཉེན་ཁ་ཆེ་ཤོས་རེད་ཤག་བོད་དེ་རྒྱ་ཡུལ་ལ་བསྒྱུར་ཡ། བོད་མི་རིགས་ཀྱི་རྩ་མེད་བཏང་ཡ། འདི་གལ་ཆེ་ཤོས་རེད་ཤག་ཟེར་ནས་ད་དབུ་མའི་ལམ་ལ་འགྲོ་ན་ཅིག་མགྱོགས་པ་དང་མྱུར་བ་འདྲ་ཞིག་ཡོང་མི་ཡོང་བསམ་ནས་འདི་ཆགས་ཀྱི་ཡོད། ད་མ་འོངས་པ་ག་ཚོད་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ཡ་དེ་ང་ཚོ་ཚོད་དཔག་ཐེབས་ཐུབ་ཡ་ཡོད་མ་རེད། ཡིན་ནའི་ད་གིན་ངས་སྔོན་ལ་བཤད་པ་ནང་བཞིན་བྱས་ནས་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་འགྱུར་འགྲོས་ག་རེ་ཟེར་དགོས་རེད། འཛུགས་སྐྲུན་གྱི་ལས་གཞི་མྱུར་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཅིག་འགྱུར་བ་འགྲོ་བསྡད་ཡ་འདི་གིས་ཨ་ནི་མི་འབོར་སྤོ་ཤུགས་དེ་ཞེ་པོ་ཅིག་གི་ཤུགས་རྐྱེན་ཆེ་རུ་འགྲོ་གི་རེད། རྒྱ་ནག་མི་འབོར་མཐོ་རུ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་དུས་ཚོད་མི་འདུག་རང་བཙན་ཕར་བཞག་འབྱུང་འགྱུར་གྱི་ལོ་20་30་ནང་ལ་ང་ཚོ་ཕར་ལོག་མ་ཐུབ་པ་ཡིན་ན་བོད་པའི་མི་རིགས་ངོ་བོ་ལྷག་ཡ་ཁག་པོ་བྱེད་ས་རེད་ཟེར་ནས་ཞུ་བསྡད་དེ། གནས་སྟངས་འདི་འདྲ་འདྲ་བོ་ཞིག་ད་གྲངས་ཀ་ག་ཚོད་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཟེར་ཡ་དེ་ཁོ་དུས་ཚོད་དུས་ཚོད་ནས་ལྟ་ཡ་ཅིག་རེད་མ་གཏོགས། ང་ལ་མངོན་ཤེས་འདྲ་བོ་ཅིག་ཡོད་པ་ཡིན་ན་ངས་རང་བཙན་བོད་ལ་ག་དུས་ལོག་ཡ་རག་ཡ་མེད་དེ་ངས་བཤད་ཐུབ་ཀྱི་རེད། འདི་བྱས་ཨ་ནི་སྤྱི་འཐུས་ཚོ་སྐད་ཆ་བཤད་ཡ་ཚོ་ཡར་ཕྱིན་ཤག་ད་ཁ་ཤས་ཡང་ཅིག་ཁ་དེ་འདྲ་ཡག་པོ་འདུག་ཨ་རག་ལྐོག་འདུག་ཟེར། ད་མི་གཟབ་ར་འདྲ་བོ་དེ་འདྲ་རང་སྲིད་ཀྱི་རེད་བ། ད་ཕུར་གོ་བྱེད་ཀྱི་རེད་བ། རེད་བ། དེ་འདྲ་ཡོང་སྲིད་ཀྱི་རེད། ད་འདི་ཁོ་སྤྱོད་ངན་གང་ཡང་མ་རེད། ད་ལུས་ཀྱི་རྣམ་དཔྱོད་ཀྱི་ཐོག་ནས་ད་འདོད་ཁ་ཤས་ད་རྐང་པ་དེ་ཚོ་རྐུབ་བཀྱག་ག་བཞག་འདི་ཚོ་ང་ཚོ་བྱེད་ཆོག་གི་ཡོད་མ་རེད་ལ། དེ་འདྲ་བྱེད་མཁན་ཡོད་མ་རེད། ད་སྔོན་མ་ནས་བརྩིས་ན་ད་ལྟའི་གི་ཀུན་སྤྱོད་ཀྱི་ཐོག་ནས་ཡར་བཞག་ཀུན་སྤྱོད་ད་འདྲ་བོ་འདྲ་བོ་ཡིན། སྔོན་མ་ཡག་པོ་བྱུང་། ད་ཡིན་ནའི་དེང་སང་བགྲོ་གླེང་གི་ཐོག་ནས། ས་གནས་ཀྱི་གནས་བབ་ཡིན་ནའི་ཁྱེད་གསུངས་པ་ནང་བཞིན་བྱས་ནས་སྤྱི་འཐུས་ཚོ་ས་བགོས་བྱས་ཡོང་དུས་སོ་སོ་ས་གནས་ཀྱི་གནས་བབ་དེ་ཡག་པོ་མགོ་ཚོས་བསྡད་ཡོད་རེད། ད་ཡར་ཞུ་དུས་ཙམ་པ་ལ་བཀའ་ཤག་གིས་ཚུར་ཅིག་གསུངས་པ་ཡིན་ནའི་ཕར་ཅིག་ཞུ་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ད་རིང་ང་ཚོ་ལས་རིམ་འདི་འགྱུར་བ་བཏང་པའི་ཐོག་ནས་ཨ་ནི་ཅིག་ལན་མ་རག་པ་དཀའ་ངལ་ཡོད་མ་རེད། ད་བཀའ་ཤག་ལ་ཁ་ཐུག་ཁ་ཐུག་གི་དྲི་བ་བཏང་ཡག་གི་ང་ཚོ་འགྱུར་བ་ཞིག་བཏང་པ་རེད། ད་རིང་འདི་ཕན་ཐོགས་ཆེན་པོ་བྱུང་བསྡད་ཡོད་རེད། སྔོན་མ་ཡིན་ན་ང་ཚོ་ལས་བསྡོམས་ཉི་མ་གང་ཚང་སྐྱོར། ཉི་མ་གསུམ་བཞི་བགྲོ་གླེང་བྱས། ཐོ་བརྒྱབ། དེ་ནས་མཐའ་མ་བཀའ་ཤག་གིས་ལན་ཞིག་གནང་དུས་ལན་ཡར་རག་ཡོད་དང་མེད་དང་སུས་སྐད་ཆ་དྲིས་ཡོད་མེད་མགོ་ཚོས་ཡ་མེད་སྐད་ཆ་རེད། ད་ད་རིང་འདི་འགྱུར་བ་བཏང་ནས་འདི་ཡག་པོ་ཞིག་ཆགས་བསྡད་ཡོད་རེད། མང་ཚོགས་ལ་ཡིན་པ་ཡིན་ནའི་ཨ་ནི་ཤེས་ཐུབ་ཡ་འདི་ཡག་པོ་བྱུང་ཡོད་རེད་ཟེར་ནས། འདི་ཡིན། ཨ་ནི་ལྷག་པར་དུ་ངས་ཞུ་འདོད་ཡོད། ད་དེ་ཡང་ཁོ་གཉིས་ངས་དཔེ་ལ་ཤོད་ལ་ཡང་ཉན་ག་རུམ་ལས་ན་ཡང་ང་གཉིས་ཅིག་དང་ཁོ་གཉིས་གཉིས་པ་གཅིག་པ་འདྲ་བོ་ར། བོད་ནས་1991་ནས་སླེབས་པ་ར། དཔེར་ན་ཁོང་ཚོ་འདྲ་བོ་ཕྱིན་པ་ཡིན་ན་བོད་ནས་སླེབས་རྒྱུ་ཡིན་པའི་ཆ་ནས་ཉམས་མྱོང་གཅིག་ཡང་ང་ཚོ་ཡིན་ན་རྒྱ་གར་སྐྱེ་རྒྱུ་ཡིན་པའི་ཉམས་མྱོང་གཅིག་འདུག་བྱས་ནས་གཅིག་བསྡུར་ཡོང་དུས་ཙམ་པ་ལ་ཆབ་སྲིད་སྐོར་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་གནས་ཚད་མཐོ་རུ་ཞེ་དྲག་ཕྱིན་ཤག་ ཨ་ནི་ཅིག་སློབ་སྦྱོང་གི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་ཏོག་ཙམ་གུ་ཡངས་རུ་དང་སྐད་ཆ་བཤད་ཡག་གི་ཐོག་ནས་ཅིག་དེ་ཚོ་གྲས་ཀ་ཡར་རྒྱས་ཕྱིན་ཤག་མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་ནང་ལོགས་ད་ལྟ་ཆོལ་ཁ་ཆོས་ལུགས་དང་ཟེར་ཡག་དེ་ཚོ་འཁོན་འཛིན་ཞེ་དྲག་མེད་པ་བྱས་བྱས་གང་ལྟར་སྤྱི་པའི་ནུས་པ་ག་ཚོད་སྤུངས་ཐུབ་ས་རེད། དེ་ཚོ་སྒང་ལ་ཤུགས་རྒྱག་ཡ་འདི་ལ་ད་སོ་སོ་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟ་ཚོགས་གཙོ་ཡིན་པའི་སྐབས་ལ་ཅིག་འདིའི་སྒང་ལ་ཡ་ཅིག་ཁྲིད་ཡག་གི་ཐབས་ཤེས་འདྲ་བོ་ཅིག་གང་ཐུབ་ཐུབ་ཞུ་གི་ཡོད་ལ། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་དངོས་གནས་བཟང་ཕྱོགས་ཀྱི་འགྱུར་བ་མང་པོ་ཅིག་ཕྱིན་ཤག་ཡང་སྔས་མ་ཚོས་ཀྱི་བྱེད་མི་འདུག་འཇོན་མི་འདུག་ཟེར་ཞུ་གི་མེད། དེ་སྔས་མ་གི་དཀའ་ལས་བརྒྱབ་ནི་ད་ལྟ་ང་ཚོ་དེ་འདྲ་ཅིག་སླེབས་རེད་མ་གཏོགས་ཅིག་གི་དེ་འདྲའི་གི་རྡོབ་རྒྱག་ཅིག་མེད་པ་ལ་ཡ་གནམ་ལ་མཆོངས་ནས་འཕུར་འགྲོ་ཡ་དེ་གལ་ཡོད་མ་རེད་བ། དེ་ག་ཚང་མ་ད་ང་ཚོའི་མ་འོངས་པ་མི་ཕྱི་མ་འོངས་པ་འབྱུང་འགྱུར་གྱི་མི་ཚོས་ལྟ་ཡོང་དུས་ང་ཚོའི་ཡང་རྡོབ་རྒྱག་ཆགས་བསྡད་པ་སི་ཊེ་པིང་སི་ཊོན་ཅིག་རེད་བ། འོ་འདུག་སེ་རེད། ཨ་ནི་ཚེ་སྟོབས་རྒྱལ་ལགས་ཀྱིས་གསུང་ཡ་འདི་ག་ད་ང་དམིགས་བསལ་ཞིག་ད་ག་ད་ཞུ་གི་མེད། ཁ་སང་ཁོང་ཉམས་ཞིབ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ལྟ་ཕྱོགས་ང་ཚོ་མི་འདྲ་ཡོང་གི་རེད། ཁ་སང་ང་ཚོ་བརྗོད་གཞི་གཅིག་ཐོག་ལ་ཡིན་པ་ཡིན་ནའི་མི་ལྔ་གིས་བཤད་ཡོང་དུས་ཙམ་པ་མི་ལྔ་སོ་སོ་སོ་གི་ལྟ་ཕྱོགས་མི་འདྲ་མི་འདྲ་གསུང་ཡོང་དུས་ཁོ་རང་སོ་སོ་ལ་ཡ་རྒྱུ་མཚན་ཅིག་ཡོད་རེད། ད་ཡིན་ནའི་སྔས་མ་ཆོལ་ཁ་གསུམ་རྩོད་ཀྱི་ཡོད་པ་དང་ད་ལྟ་ང་ཚོ་མི་རིགས་ཡོངས་ཟེར་ཡ་རྩོད་ཀྱི་ཡོད་པ་འདི་ལ་ང་ཚོའི་གི་ལྟ་སྟངས་ཀྱི་ཐོག་ནས་འདི་ལ་བར་ཁྱད་ལྟ་གི་ཡོད་མ་རེད། ཆོལ་ཁ་གསུམ་ལབ་པ་ཡིན་ནའི་ད་ལྟ་ང་ཚོ་བོད་མི་རིགས་ཡོངས་རྫོགས་ཡོད་ས་ལ་བརྩི་གི་ཡོད་རེད། བོད་མི་རིགས་ཡོངས་རྫོགས་ཡོད་ས་ལ་ནི་ད་དུང་དེ་བས་ཀྱང་རྒྱ་ཆེ་ཡ་ཆགས་ཡ་གི་ཉེན་ཁ་ཡོད་རེད་མ་གཏོགས་ཅིག་མར་བབས་པའི་གནས་སྟངས་དེ་ཡོད་མ་རེད། ད་འགྱུར་བ་ཅིག་ངས་ད་གིན་ཞུས་པ་ནང་བཞིན་ཅིག་གི་ཚད་མ་རིག་པ་ནང་བཞིན་བྱས་ནས་དོན་དག་ཅིག་བཤད་དགོས་པ་གང་ཞིག་ལ་ཡང་ཅིག་སྒྲུབ་བྱེད་མི་འདྲ་བའི་ཐོག་ནས་ཅིག་གསུངས་ཡོང་དུས་ཙམ་པ་ལ་དེ་ལ་ཡང་ཅིག་ཁྱད་པར་འགྲོ་ཤག་བསམ་པ་དེ་འདྲ་ཏན་ཏན་ཡོང་སྲིད་པ་རེད་ལ། ཨ་ནི་ཡང་ལྷག་པར་དུ་ད་ལྟའི་ཅིག་གི་ཆེད་ལས་པ་དང་ཉམས་ཞིབ་པ་དེ་ཚོས་ལྟ་ཡོང་དུས་ཙམ་པ་ལ་ཡང་འབུར་དུ་བཏོན་ནས་འདི་ཕྱིན་ཤག་འདི་ཕྱིན་ཤག་ཟེར་ཡ་དེ་འདྲ་ཏན་ཏན་མང་པོ་ཡོང་སྲིད་ཀྱི་རེད། ད་གཞན་པ་མང་པོ་ཞུ་མི་དགོས་པ་བྱེད་ཟེར་ནས་འདི་ཞུ་གི་ཡིན། ཨ་ནི་བསོད་ནམས་ཧྥ་སི་ལགས་ཀྱིས་གསུང་ཡས་ནང་ལོགས་ལ་ཡ། ཨ་ནི་ད་ལོ་རྒྱུས་ཀྱི་གནས་སྟངས་དང་དེ་ཚོ་ང་ཚོ་ཁ་ཁ་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་ཅིག་གི་ག་རེ་ཟེར་རེད། ད་ལྟའི་གི་ང་ཚོ་རྒྱ་ནག་ལ་སྤྲད་བཞག་པའི་ཡིག་ཆ་འདི་སྒང་འདི་རང་གཞི་བཞག་ནས་བྱེད་དགོས་ཡོད་ཟེར་ན་རྒྱ་ནག་ཡ་ལན་བྱེད་ཀྱི་མ་རེད། ཨ་ནི་ད་དེ་མིན་པའི་གི་གྲ་སྒྲིག་འདྲ་པོ་ཅིག་ག་འདྲས་ཡོད་རེད་བསམ་གྱི་འདུག་ག་འདྲས་ཞིག་དགོས་ཀྱི་རེད་བསམ་གྱི་འདུག་ཟེར་ཡ་གི་མཐོང་སྣང་ཟེར་ཡ་འདི་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་རང་ལ་དམིགས་སུ་བཀར་ནས་འདི་གྲོས་བསྡུར་བྱས་ཡོད་མ་རེད། བྱེད་མི་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་འདི་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ལས་རིམ་ཁོ་རང་འགོ་ཚུགས་མེད་དུས་ཙམ་པ། དེའི་ལ་ཡ་ཅིག་ཁྲ་ཁ་ཁྲུ་གུ་འདྲ་བོ་ཞིག་མང་པོ་བཟོས། འཛིན་སྐྱོང་བཀའ་ཤག་ལ་མང་པོ་ཞིག་བཀར་ཅིག་བྱས་བསྡད་པ་ཡིན་ན། ཡང་ནང་དོན་བཤད་མི་དགོས་ཡ་དེ་འདྲ་ཁ་ཤས་བཤད། འདིའི་འགོག་རྐྱེན་འདྲ་བོ་ཆགས་བྱས་པ་ཡིན་ན། ཨ་ནི་གྱོང་གུན་ལ་འགྲོ་གི་རེད་བསམ་པ་མ་གཏོགས་ཅིག་གིས། དེའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་དེ་འདྲས་བྱེད་དགོས་ཀྱི་འདུག་དེ་འདྲས་མིན་དེ་འདྲས་ཡོང་དགོས་ཀྱི་འདུག་ཟེར་ཡ་གི་འདི་ད་མི་མང་གིས་འོས་འདེམས་བྱས་པའི་གི་སྲིད་སྐྱོང་རེད། ཨ་ནི་དེ་ཡང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དགོངས་གོ་བསྡུར་ཞུ་དགོས་ཡ་དེ་ག་དེ་ནི་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོས་འདིའི་ཐོག་ལ་དམིགས་སུ་བཀར་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཆན་སི་དེ་ག་རེ་བྱེད་ཀྱི་ཡོད། གྲ་སྒྲིག་ག་རེ་ཡོད། སྐུ་ཚབ་བསྐོས་འདུག་བསྐོས་མི་འདུག་བསྐོ་མི་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ཡ་དེ་ཚོ་དྲི་བ་དེ་འདྲ་ཕྲན་བུ་ཕྲན་བུ་ད་སླེབས་པ་རེད། ཡིན་ནའི་དམིགས་སུ་བཀར་ནས་གྲོས་ཚོགས་རང་གི་ངོ་བོ་ཐོག་ནས་ཕ་གིའི་སྲིད་སྐྱོང་བློ་བཟང་སེང་གེ་དང་བོད་རྒྱ་འབྲེལ་མོལ་གྱི་ཚོགས་ཆུང་ཕ་གིར་བཞག་བྱས་ང་ཚོ་ཉན་ཞིབ་བྱེད་ཡ་གི་ལས་རིམ་དེ་ཚོ་ད་ལྟ་བསམ་བློ་བཏང་གི་མེད་ལ། གྲོས་ཚོགས་ནང་ལོགས་ལ་དམིགས་སུ་བཀར་ནས་ད་གང་ལྟར་ང་ཚོའི་རེ་བ་དེ་ཨ་ནི་སྲིད་སྐྱོང་གིས་དབུས་པའི་གི་བཀའ་ཤག་འགན་འཁྱེར་ནས་བོད་རྒྱ་འབྲེལ་མོལ་གང་ཉུང་ཉུང་ཅིག་བསྐྱར་གསོ་བྱེད་ཐུབ་ཡ་གི་རེ་བ་དེ་རྒྱབ་ཀྱི་ཡོད་ཅེས་ལ་འབད་བརྩོན་ཞུ་གི་ཡོད་ལ། ད་ལྟ་ངས་དེ་བ་ཕྱིའི་མི་རིགས་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་སྲིད་སྐྱོང་གིས་དམིགས་བསལ་སྐུ་ཚབ་རྒྱལ་བ་རིན་པོ་ཆེ་ག་ས་རྒྱ་རི་སྤྲུལ་སྐུ་རྒྱ་རི་རིན་པོ་ཆེ་མཚམས་བཞག་པའི་རྗེས་ལ་ཡང་དམིགས་བསལ་སྐུ་ཚབ་བསྐོ་མི་དགོས་ཡ་དེ་ཡང་དགོས་པ་རྒྱུ་མཚན་གཅིག་གི་ཐོག་ནས་མ་བསྐོ་བྱས་བཞག་བཞག་པ་དང་། རྒྱ་ནག་གི་ངོས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་སྐད་ཆ་བཤད་ཀྱི་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ངོ་སྐུ་ཚབ་ལ་སྐད་ཆ་བཤད་ཀྱི་ཡིན་ཟེར་ཡ་དེ་ཐག་མ་ཆོད་བར་དུ་གཅིག་གིས་འདི་འདུག་བཞག་ན་མ་གཏོགས་གཅིག་གིས་ཡང་ལག་པ་ཕྱིས་ས་བཟོ་འདྲ་གཅིག་ཆགས་ཡ་གི་རྒྱུ་མཚན་གཅིག་གི་དབང་ནས་མ་བསྐོས་པ་རེད་ཟེར་ངའི་ལྟ་སྟངས་ཀྱི་ཐོག་ནས། ཡང་ངས་སྲིད་སྐྱོང་ལ་ཁྱེད་རང་དེ་རེད་པས་ཟེར་ངས་སྐད་ཆ་དྲིས་ཡ་མ་བྱུང་། ངའི་ལྟ་སྟངས་ཀྱི་ཐོག་ནས་འདི་འདྲ་གཅིག་གི་ཐབས་ཇུས་ཅིག་ཟིན་ནས་བྱས་པ་རེད་ཟེར་ནས་བསམ་ཡ་འདྲ་བོ་ཞིག་འདི་རེད། ད་གཞན་པ་ངས་ད་གིན་ཏོག་ཙམ་ད་དྲི་བ་ཐ་མ་ཡིན་དུས་ཙམ་པ་ལ་ཡང་ངས་མཇུག་སྡོམ་ཚུལ་དུ་ཨ་ནི་ད་གིན་ཅིག་ཞུས་པ་ཡིན། ད་ང་ཚོ་གང་ལྟར་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་པ་སོང་ཙང་། བོད་མིའི་སྒྲིག་འཛུགས་དང་ང་ཚོ་ཁ་ཐོར་གྱི་བོད་མི་དེ་གའི་དེའི་བར་ལ་འབྲེལ་བ་དམ་ཟབ་ཡོང་དགོས་ཡ་དེ་ག་འདྲས་བྱེད་དགོས་ཀྱི་རེད། དེ་ཚོའི་ཐོག་ལ་ཡང་རྣམ་པ་ཚོ་གོ་བསྡུར་ད་དེ་ས་ནས་དོན་གཅོད་ཡོད་རེད་ལ། དེ་གཉིས་གཉིས་ཁུ་དེ་མེད། དོན་གཅོད་ཡོད་རེད་ལ། ཨ་ནི་བོད་རིགས་ཚོགས་པ་ཡོད་རེད། ཨ་ནི་ཆན་སི་དེ་བོད་རིགས་ཚོགས་པའི་ད་ག་འདྲ་མེད་སྤྱི་ཟུར་གྱི་ཡོད་རེད། ཤེས་ཡོན་ཅན་ཡོད་རེད། ད་ལྟ་ངས་ཡང་ལུང་པ་གཞན་པ་དང་མ་འདྲ་བའི་ཐོག་ནས་དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡ་ཏོག་ཙམ་ཅིག་ཤེས་ཡོན་ཅན་བོད་པའི་ནང་ལོགས་ཤེས་ཡོན་ཅན་ཏོག་ཙམ་མང་ང་མཐོང་བསྡད་མཁན་ཚོ་རེད་ཤག་དེའི་ཡང་གནས་ཚུལ་ལ་རྟོག་ཞིབ་བྱེད་ཡ་དང་གང་ཅིའི་ཐོག་ནས་གཞན་དང་མ་འདྲ་ཅིག་ ཡོང་གི་ཡོད་པའི་གནས་སྟངས་འདྲ་བོ་ཅིག་འདུག་སེ་མཐོང་བསྡད་ཀྱི་འདུག་ཡང་ཤེས་ཡོན་ཅན་མང་ནས་མང་དྲགས་ཅིག་རང་དབང་ཆེ་དྲགས་ཅིག་ཡང་སྐྱོན་བཙུགས་མཁན་དེ་འདྲ་ཡོང་སྲིད་པ་རེད། དེ་ང་ཚོར་ཁྱད་པར་ཅི་ཡང་མེད། ཁོ་ལྟ་ཚུལ་མི་འདྲ་ག་ཚོད་མང་ང་ཡོད་ན་དེ་ཡག་གི་རེད་བ། ཡིན་ནའི་དེ་ཁོ་བཟང་ཕྱོགས་ལ་ཡ་བེད་སྤྱོད་བཏང་ཡ་ཅིག་དང་། གནོད་ཡ་གི་རྒྱུ་ཅིག་མ་ཆགས་ཡ་དེ་བསམ་བཏང་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཅིག་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱེད་ཡ་དེ་ཁ་ཁ་བྱེད་དུས་ཙམ་པ་ང་ཚོ་དཀའ་ངལ་ག་རེ་འཕྲད་དགོས་ཟེར་ན། སྤྱི་ཚོགས་ཁོ་རང་དམ་ཉམས་ཆགས་ཡ་གི་སྤྱི་ཚོགས་ཅིག་བླ་མ་དང་སློབ་མའི་གི་དམ་ཚིག་ལ་གནོད་ན། ཨ་ནི་བླ་མའི་སྐུ་ཚེ་ལ་གནོད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པར་ཤོག་ཟེར་ནས་སྨོན་ལམ་འདྲ་བོ་བརྒྱབ། གཅིག་བྱས་གཉིས་བྱས། ཆོས་ཕྱོགས་ཀྱི་ཐོག་ནས་བཤད་ཀྱི་ཡོད། ད་ངས་ཆབ་སྲིད་ཐོག་ནས་བཤད་ཀྱི་མེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཡང་ཅིག་ཆོས་ཀྱི་འགྲིག་གི་མི་འདུག་ཟེར་ཡ་རྩོམ་འདྲ་བོ་དང་དེ་འདྲའི་འདྲ་མི་འདྲ་དེ་འདྲ་བཤད་ཡོང་དུས་ཙམ་པ་ལ། ཨ་ནི་བླ་མ་དང་སློབ་མའི་གི་དམ་ཚིག་དེ་ཉམས་འགྲོ་དུས་ཙམ་པ་ལ་བླ་མའི་སྐུ་ཚེ་ལ་གནོད་འགྲོ་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པར་ཤོག་ཟེར་ནས་བཤད་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་ཡིན་ཙམ་པ་ལ་ཡ་འདི་དམ་ཚིག་སྲུང་དགོས་ཡ་དེ་དམ་ཉམས་མ་ཆགས་པའི་སྤྱི་ཚོགས་ཅིག་དང་དམ་ཚིག་སྲུང་མཁན་གྱི་སྤྱི་ཚོགས་ཅིག་ཆགས་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་གཅིག་གཉིས་པ་དེ་གོ་བརྡ་འཕྲོད་མཁན་གྱི་སྤྱི་ཚོགས་ཅིག་ཆགས་དགོས་ཀྱི་འདུག་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད་དེ། ཡིན་ནའི་འགྲེལ་བཤད་འདི་ལ་སོ་སོའི་གི་རྣམ་དཔྱོད་བེད་སྤྱོད་མ་བཏང་བ་བྱས་བྱས་བདེན་དང་མི་བདེན་ར་བཟང་དང་ངན་ཡིན་དང་མིན་ཟེར་ཡ་དེ་ཁྱོན་ནས་བསམ་བློ་མ་བཏང་བ་བྱས་གཡས་གཡོན་གྱི་དཀྲོག་གཏམ་འདྲ་རྒྱག་ཡོང་དུས་ཙམ་པ་ག་བ་ཡིན་ནའི་ཅིག་རླུང་འཁྱེར་ཆོག་ཆོག་བཟོ་འདྲ་བྱས་བསྡད་པ་ཡིན་ན་འདི་རྩ་བ་ཉིད་འགྲིག་གི་མི་འདུག་དེ་ཡིན་ཙམ་པ་འགྲེལ་བཤད་རྒྱག་པའི་སྐབས་ལ་ཡིན་པ་ཡིན་ན་ཚང་མ་ཡང་དག་པ་ཆགས་ཡ་གང་ཡང་ཡོད་མ་རེད་དེ། ཡིན་ནའི་འདིའི་སྒང་སོ་སོའི་གི་རྣམ་དཔྱོད་ཡག་པོ་བེད་སྤྱོད་བཏང་ནས་སོ་སོའི་གི་ལྟ་བ་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་འདི་བྱས། ད་གལ་ཆེ་ཤོས་འདི་འདས་པའི་ལོ་50་ལྷག་ཙམ་རིང་ག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རིང་ང་ཚོ་འདུག་འཛོམས་ཡག་གི་གོ་སྐབས་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་འདས་པའི་ལོ་50་60་རིང་ལ་སྐུ་ངལ་སྐུ་ལས་བསྐྱོན་ནས་ད་ང་ཚོ་སྤྱི་ཚོགས་དེ་ཙོག་ཙོག་དེ་འདྲ་ཅིག་བཟོས་གནང་རྒྱུ་འདི་གཏོར་ཡག་གི་ལས་ཀ་འདི་ད་རིང་ང་ཚོ་འགོ་བཙུགས་པ་ཡིན་ན་ལོ་རྒྱུས་ཀྱི་ནང་ལ། ང་ཚོ་ལས་ཚབས་ཆེ་བའི་མི་རབས་གཅིག་ཡོང་གི་མ་རེད། ཡོང་སྲིད་ཀྱི་མ་རེད། དེ་ཡིན་པའི་སོང་ཙང་འདི་འདྲས་ཀྱི་རྒྱུ་ལ་མ་འགྲོ་བ་ཅིག་དགོངས་པ་བཞེས་རོགས་གནང་། རྣམ་པ་ཚོ་སླར་ཡང་མཇལ་བ་དགའ་བོ་བྱུང་། མ་འོངས་པའི་ང་ཚོ་ཅིག་ཞིག་ལ་མཇལ་གོ་སྐབས་ཡོང་གི་རེད། ཨ་ནི་ལྷག་དོན་གཙོ་བོ་དེ་ད་ང་ཚོ་དེ་མིང་ཅིག་འཁྱེར་བྱས་ད་འདི་བ་ཡོང་བསྡད་ཀྱི་ཡོད་རེད། ལས་ཀ་དེ་ཁ་དར་ཡ་རེད། ཁ་དར་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའི་བོད་མི་རིགས་ཅིག་ཡིན་པའི་ཆ་ནས་གང་ལྟར་མི་ཚེ་འདིའི་རིང་ལ་འདོད་ན་འདྲ་མ་འདོད་ན་འདྲ་ཤ་ཁྲག་རུས་གསུམ་བོད་པ་རེད། དེ་ཡིན་ཙམ་པ་ལ་ཡང་བོད་མིའི་གི་ལས་འགན་འདི་མ་འཆུག་པ་བྱས་ནས་བཞེས་གནང་བ་ཡིན་ན་ང་ཚང་མ་ལོ་ཧ་རུ་བུ་རུ་བྱས་བྱས་ནུས་པ་གཅིག་སྒྲིལ་ཐུབ་ཡ་གི་ཡོད་པའི་སོང་ཙང་དེ་གནང་རོགས་གནང་ཟེར་ནས་ད་འབོད་སྐུལ་ཞུ་བ་ཆབས་ཅིག་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ། ཞལ་ལག་མཉེས་པོ་བྱུང་། གཉིད་སྐྱིད་པོ་ཁུག་ས་རེད།